From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་དེ་རིང་བོད་རྒྱལ་ལོ་2144་ལོ་གི་ཟླ་བ་12་པ་གི་ཚེས་23། ཕྱི་ལོ་2018་ལོ་གི་ཟླ་བ་2་པ་གི་ཚེས་8། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་5་བར་གྱི་རིང་དུ་འགོ་འཛུགས་དགོས་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་དེ་རིང་བོད་རྒྱལ་ལོ་2144་ལོ་གི་ཟླ་བ་12་པ་གི་ཚེས་23། ཕྱི་ལོ་2018་ལོ་གི་ཟླ་བ་2་པ་གི་ཚེས་8། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་5་བར་གྱི་རིང་དུ་འགོ་འཛུགས་དགོས་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་གི་ལས་རིམ་ནང་། ལས་འགུལ་བ་ཚོས་སུད་སི་ཕྱི་སྲིད་ལས་ཁུངས་མདུན་དུ་འཛོམས་ཏེ། རྒྱ་ནག་གིས་སུད་སི་ཡུལ་མི་དགུ་འཛིན་བཟུང་བྱས་པར་བརྡ་ལན་སྐྱོ་པོ་སྤྲད་པ་རེད་ཅེས་ངོ་རྒོལ་བྱས་པ་ཡིན་པ། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་མིག་དམར་ཉིན་ཐའེ་ཝན་ནང་ས་འགུལ་རྒྱུ་རྐྱེན་གོད་ཆག་ཕོག་པའི་མི་མང་ཚོ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་སྨོན་གནང་བ་དང་ཕྱོགས་མཚུངས་གོད་ཆག་འོག་སྲོག་སྐྱོན་ཕོག་པ་ཚོ་གི་ནང་མི་ཚོ་གིས་གཙོས་ཐའེ་ཝན་གྱི་མི་མང་དང་གཞུང་ལ་ཐུགས་གསོ་གནང་ཡོད་སྐོར། ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་སྐུ་གཟུགས་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཐུབ་ཡོད་རྒྱུ་ཡིན། ཉེ་སྔོན་ཟླ་བ་འདིའི་ཚེས་6་རེས་གཟའ་མིག་དམར་གྱི་ཐའེ་ཝན་གྱི་དགོང་དྲོའི་ས་གནས་ཀྱི་ཆུ་ཚོད་9་དང་སྐར་མ་20་ཙམ་ལ། ཐའེ་ཝན་གྱི་ཤར་ཕྱོགས་མཚོ་ཁའི་ས་ཁུལ་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་རྐྱེན་གྱིས་ཉུང་མཐར་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་ཕོག་སྟེ་རྐྱེན་འདས་སུ་གྱུར་མཁན་རྣམས་ལ་བསྔོ་སྨོན་སྩལ་གནང་མཛད་པ་དང་འབྲེལ། རྗེས་ཤུལ་ནང་མི་གཙོ་བོར་གྱུར་བའི་ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ས་གནས་དེའི་ཉེན་སྐྱོབ་རུ་ཁག་ཚོས་གང་ཡོང་ཅི་ཡོང་གི་ཐོག་ནས་ཉེན་སྐྱོབ་ཀྱི་ལས་འགུལ་སྤེལ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། དེ་ཡང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ལ་གསུང་འཕྲིན་ཞིག་སྩལ་གནང་བའི་ནང་། རེས་གཟའ་མིག་དམར་གྱི་དགོང་དྲོ་ཐའེ་ཝན་གྱི་ཤར་ཕྱོགས་ཧུའེ་ལན་གྲོང་ཁྱེར་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པ་ལ་བརྟེན་ནས་ཉུང་མཐར་མི་འགའ་ཤས་ལ་སྲོག་སྐྱོན་བྱུང་བ་མ་ཟད། རྒྱུ་དངོས་རྒྱ་ཆེ་ཞིག་ལ་གནོད་སྐྱོན་བྱུང་བ་སོགས་ལ་ཧ་ཅང་ཐུགས་ཕམ་བྱུང་ཞེས་བཀའ་གནང་བ་དང་འབྲེལ། ད་ཆ་རྨས་སྐྱོན་ཕོག་པ་རྣམས་སྲུང་སྐྱོབ་བྱ་རྒྱུ་དང་། སྡོད་གནས་དང་རྒྱུ་དངོས་ལ་གནོད་འཚེ་ཕོག་པ་རྣམས་ལ་དགོས་མཁོའི་ངལ་སེལ་གྱི་རོགས་རམ་མཁོ་སྤྲོད་བྱ་རྒྱུ་བཅས་ལ་འབད་བརྩོན་བྱེད་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་དང་། ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་གྱུར་བ་རྣམས་ཀྱི་རྗེས་ཤུལ་ནང་མི་དང་། སྲིད་འཛིན་ཚའེ་ཨིང་ཝིན་གྱིས་སྣེ་ཁྲིད་པའི་སྲིད་གཞུང་ལ་གདུང་སེམས་མཉམ་སྐྱེད་གནང་གི་ཡོད་ཞེས་གསུང་འཕྲིན་དེའི་ནང་འཁོད་ཡོད་པ་རེད། ཉེ་སྔོན་ཐའེ་ཝན་དུ་ས་ཡོམ་བརྒྱབ་པ་དེའི་ནང་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པ་ངེས་གཏན་བྱུང་ཡོད་པ་དང་། གཞན་ཡང་མི་གྲངས་173་ཙམ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། མི་གྲངས་219་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། ཉེ་སྔོན་རེས་གཟའ་མིག་དམར་གྱི་དགོང་དྲོ་ཐའེ་ཝན་གྱི་ཤར་ཕྱོགས་མཚོ་ཁའི་གྲོང་ཁྱེར་དུ་ས་ཡོམ་འགུལ་ཤུགས་རིམ་པ་6.4་བྱས་པ་དེ་བརྒྱབ་པའི་སྐབས། ཧུའུ་ལན་རྫོང་དེའི་ཐོག་བརྩེགས་ཅན་གྱི་ཁང་ཆེན་བཞི་དང་། གཞུང་ལམ་ཟམ་པ་བཅས་ལ་གནོད་རྐྱེན་ཚབས་ཆེ་ཕོག་ཡོད་ལུགས་ཐའེ་ཝན་གྱི་རྒྱལ་ཡོངས་མེ་གསོད་ལས་དོན་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། དེང་སྐབས་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་གཉིས་ཀྱི་འབྲེལ་ལམ་དེ་དངངས་འཚབ་ཅན་གྱི་གནས་སྟངས་ཤིག་ཆགས་པའི་སྐབས་འདིར། རྒྱ་ནག་གིས་ཐའེ་ཝན་ལ་ས་ཡོམ་གྱི་ནང་མི་གར་སོང་ཆ་མེད་དུ་གྱུར་བ་རྣམས་འཚོལ་ཞིབ་བྱ་རྒྱུའི་ཉེན་སྐྱོབ་རུ་ཁག་ཆེད་གཏོང་བྱ་རྒྱུས་མཚོན་པའི་མི་དང་རྒྱུ་དངོས་ཀྱི་རོགས་རམ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་ཀྱང་། དེར་ཐའེ་ཝན་གྱིས་ཁས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག་དེ་ཡང་ཐའེ་ཝན་དང་རྒྱ་ནག་སྐམ་སའི་མཛའ་འབྲེལ་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཆུའེ་ཆན་གྱིས། ཧོང་ཀོང་ནང་རྟེན་གཞི་བྱས་པའི་རྒྱ་ནག་ལྷོ་ཕྱོགས་ཞོགས་པའི་དབྱིན་སྐད་ཚགས་པར་ལ། རྒྱ་ནག་སྐམ་ས་ཆེན་མོས་ཐའེ་ཝན་གྱི་ནང་ས་ཡོམ་གྱི་གནོད་འཚེ་ཕོག་མི་འཚོལ་ཞིབ་དང་དེ་མིན་རྒྱུ་དངོས་ཀྱི་རོགས་རམ་བྱ་རྒྱུ་ཡིན་ལུགས་བརྗོད་པ་ལ་ང་ཚོས་བསྔགས་བརྗོད་བྱེད་ཀྱི་ཡོད། འོན་ཀྱང་ད་ལྟའི་ཆར་ང་ཚོར་མི་དང་རྒྱུ་དངོས་ཀྱི་ནུས་པ་འདང་ངེས་བཞིན་པ་ཡོད་པར་བརྟེན། ང་ཚོར་རོགས་རམ་དགོས་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། དེ་བཞིན་གོང་ཞུས་གསར་ཤོག་གིས་ཐའེ་ཝན་དང་རྒྱ་ནག་སྐམ་སའི་མཛའ་འབྲེལ་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཅུའེ་ཆེང་ལ། ད་ལྟའི་སྐབས་རྒྱ་ནག་སྐམ་ས་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་དེ་ཡག་པོ་མེད་པའི་སྐབས་འདིར། རྒྱ་ནག་སྐམ་ས་ཆེན་པོས་ཐའེ་ཝན་ལ་རོགས་པ་བྱེད་ཀྱི་ཡིན་ཞེས་བརྗོད་དུས། ཐའེ་ཝན་གྱིས་རོགས་རམ་དགོས་ཀྱི་མི་འདུག་ཅེས་བརྗོད་པ་ཡིན་ན། མཚོ་འགྲམ་ཕྱོགས་གཉིས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་མེད་པར་ཆགས་པ་མ་རེད་དམ་ཞེས་གནས་འདྲི་བྱས་པའི་སྐབས། ཁོང་གིས། གཞི་རྐང་ད་རེས་ཐའེ་ཝན་གྱི་ནང་རང་བྱུང་ཁམས་ཀྱི་གནོད་འཚེ་ཕོག་པ་ཞིག་ཡིན་པ་དང་། དེ་ལ་འགྲོ་བ་མིའི་འབད་བརྩོན་བྱས་ཏེ་ཉེན་སྐྱོབ་བྱ་རྒྱུའི་ལས་དོན་ཞིག་ཡིན་ཞིང་། དོན་རྐྱེན་དེ་དང་ཆབ་སྲིད་གཉིས་འབྲེལ་བ་བཟོ་རྒྱུ་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་ཀྱིས་ཀྱང་ཐའེ་ཝན་གྱི་ནང་ས་ཡོམ་བརྒྱབ་སྟེ་གོད་ཆག་ཕོག་མི་ཚོར་བསྔོ་སྨོན་དང་། ངལ་སེལ་ལས་མི་ཚོར་ངལ་སེལ་གྱི་ལས་འགུལ་གང་ཡོང་ཅི་ཡོང་སྤེལ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་ནང་གི་བོད་དང་ཐའེ་ཝན་གྱི་འགྲོ་བ་གཉིས་ཀྱི་ཐོབ་ཐང་འབྲེལ་མཐུད་ཁང་གིས་ལོ་རེ་ངོ་རེ་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པ་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་བོད་ཀྱི་གནས་སྟངས་ངོ་སྤྲོད་བཟོ་རྒྱུ་གི་དྲིལ་བསྒྲགས་ལས་འགུལ་ཅིག་སྤེལ་བཞིན་ཡོད་རེད། རྐང་འཁོར་བསྐྱར་ཞིབ་བོད་དོན་ངོ་སྤྲོད་ཀྱི་ད་ལོ་གི་ལས་འགུལ་དེ་ཁ་སང་ལྷག་དཀར་ཉིན་མོ་འགོ་ཚུགས་པ་30་ཚེས་ཉིན་མོ་བར་རྒྱུན་མཐུད་རྒྱུ་ཡིན་སྐོར་ལས་འགུལ་འགོ་ཚུགས་གནང་མཁན་བོད་དང་ཐའེ་ཝན་གྱི་འགྲོ་བ་གཉིས་ཀྱི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་པ་སངས་དབྱངས་སྐྱིད་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དེ་ཡོད་འོས་ཀྱི་ཡིན། ཐའེ་ཝན་གྱི་ནང་ཡོད་པའི་བཀྲ་ཤིས་ཚེ་རིང་ལགས་ནས་བཙུགས་གནང་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་2011་ལོ་ནས་བཟུང་ས་གནས་ཐའེ་ཝན་གྱི་མི་མང་དང་རྒྱ་ནག་སྐམ་ས་ནས་ཡུལ་སྐོར་དུ་ཡོང་མཁན་སོགས་ལ་བོད་དང་བོད་མིའི་གནས་སྟངས་དྲིལ་བསྒྲགས་ཀྱི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་བཞིན། ད་ལོའི་ལས་འགུལ་དེ་དེ་རིང་སྤྱི་ཟླ་2་པའི་ཚེས་7་གཟའ་ལྷག་པའི་ཉིན་མོ་ལྷག་དཀར་དང་སྐབས་བསྟུན་ཏེ་དབུ་འཛུགས་གནང་བཞག། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་ཡ། ད་རིང་ང་ཚོ་སྤྱི་བཏང་ད་སྤྱི་ཟླ་2་པའི་ཏ་རིག་7་ནས་ནི་ང་ཚོ་རྐང་འཁོར་གྱི་ལས་འགུལ་དེ་ད་རིང་འགོ་བཙུགས་ཡོད་རེད། ཨ་ནི་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་ད་ལྟ་228་ལབ་ན་228་ཀྱི་ཐའེ་ཝན་གྱི་ཁོ་རང་ཚོ་ད་ལྟ་ཅིག་སྔོན་མ་ཆབ་སྲིད་དང་འབྲེལ་བའི་གི་ད་ལྟ་ཅིག་Memorial Park་ཅིག་ཡོད་རེད་ལ། དེ་ནས་ང་ཚོ་འགོ་བཙུགས་བྱས། ཨ་ནི་འདི་གི་གསར་འགོད་གསལ་བསྒྲགས་ཀྱི་སྐབས་དུ་ཆ་བཞག་ན་ང་ཚོ་སྐུ་མགྲོན་གཙོ་བོ་ཨ་ནི་ཐའེ་ཝན་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གི་སྐུ་ཚབ་འདི་འདྲ་ཞིག་ཕེབས་སོང་། གསུང་བཤད་གནང་སྐབས་ལ། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ཐའེ་ཝན་གྱི་གཞུང་འབྲེལ་མིན་པའི་ཚོགས་པའི་རྣམ་པ་བཞི་ལྔ་ཅིག་སྐུ་ཚབ་བྱས་འདི་འདྲ་གསུང་བཤད་བཀའ་སློབ་གནང་ག་ཕེབས་སོང་། དེ་ནས་ཨ་ནི་ང་ཚོ་འགོ་ཚུགས་བྱས། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་གི་གྲོས་ཚོགས་ཀྱི་ལྷན་ཁང་རེད། ད་ག་ནང་བཞིན་གྱི་ད་ལྟ་ཐའེ་ཝན་གྱི་ནང་ལ་ཨ་ནི་དམིགས་བསལ་གྱི་ད་རྒྱ་ནག་སྐམ་ས་ཆེན་པོ་གི་ག་འདྲ་ཡུལ་སྐོར་སྤྲོ་འཆམ་ཡོང་ས་ཀྱི་ས་ཆ་ཨ་ནི་གལ་ཆེ་གནད་འགག་ཆེ་ཤུགས་ཆེ་ལ་ཕྱིན་བྱས། ཨ་ནི་མཐའ་མ་དེ་ད་ལྟ་101་ལ་ད་ག་འདྲ་ཅིག་དུས་ཚོད་གཅིག་གི་ནང་ལ་ཨ་ནི་ཅིག་འཛམ་བུ་གླིང་གི་ད་ཁང་པ་མཐོ་ཤོས་ཆགས་བསྡད་ཡོད་རེད། དེ་ལ་ཡིན་ན་ཡང་ཨ་ནི་ད་ལྟ་དམིགས་བསལ་དེ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་མཐའ་མ་དེ་ཕ་གིར་སླེབས་བྱས། ཨ་ནི་ཕ་གིར་ལ་ཨ་ནི་ང་ཚོ་ད་ལན་གྱི་ལས་འགུལ་འདི་ཕ་གིར་གྲོལ་རེད། ལས་འགུལ་འདི་ཐོག་མར་ཡང་2011་ལོར་ཡ་ད་ཁྱེད་རང་མི་སྒེར་གཅིག་གི་ངོས་ནས་དབུ་འཛུགས་གནང་བ་རེད། ད་དེ་ནས་རིམ་པས་བྱས་བྱས་མཉམ་ཞུགས་གནང་མཁན་ག་ཚོད་ཙམ་ཡོད་མེད་དང་ཨ་ནི་སུ་སུ་ར་ཆགས་འགྲོ་གི། ལགས་སོ། སྤྱིར་བཏང་ད་ལོ་ཅིག་ཐའེ་ཝན་གྱི་ནང་ང་ཚོ་ལོ་2011་ནས་ང་འདི་ཨ་ནི་ཅིག་ལས་འགུལ་འདི་སྤེལ་དགོས་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཨ་ནི་དངོས་གནས་ད་ལོ་ཅིག་ད་ཐའེ་ཝན་ལ་ཨ་ནི་འདི་སྐབས་དེ་ཨ་ནི་དངོས་གནས་འདི་སྐབས་དེ་གཞུང་གོ་མིན་ཏང་ཆགས་བསྡད་ཡོད། དེ་ཅིག་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་སྐོར་ཞིག་མང་པོ་ཞིག་དེ་ཕེབས་བསྡད་ཡོད་རེད། ཨ་ནི་འདི་ལ་དམིགས་སུ་ཟིན་བྱས་ཨ་ནི་འདི་འདྲ་ཞིག་ད་ག་ད་གནད་འགག་ཁོ་རང་ཚོའི་གནད་འགག་ཆེ་ཆེ་དེ་ཚོ་ཕྱིན་བྱས་བོད་པའི་དྲིལ་བསྒྲགས་བྱེད་ཀྱི་ཨོ་ད་འདི་གི་དམིགས་ཡུལ་འདི་ཟིན་བྱས་ཕྱིན་རེད། ཨ་ནི་མཇུག་གུ་དེ་ཡང་ཨ་ནི་ཐའེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་རེད། ཡང་ཐའེ་ཝན་རང་ཉིད་སོ་སོ་གིས་དེ་འདྲའི་སྒང་དོ་སྣང་ཡོད་དེ་ངས་འདི་གའི་མཉམ་ཞུགས་གནང་སོང་། ད་ག་ནང་བཞིན་གྱི་དུས་ཚོད་གཅིག་ནང་ཆ་བཞག་ཡོད་ན་ཨ་ནི་ཉི་ཧོང་ནས་ཀྱང་ག་ནང་ཅི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་ཕེབས་བྱས་མི་12་13་ཞིག་ཕེབས་བྱས་ཡང་དེ་འདྲ་ཟིན་ཡང་རྐང་འཁོར་གྱི་ཐའེ་ཝན་གྱི་ནང་དེ་འདྲ་ཟིག་གི་མཉམ་ཞུགས་གནང་སོང་། ད་ཆ་ཆ་བཞག་པ་ཡིན་ན་ཨ་ནི་རྐང་འཁོར་གྱི་ལས་འགུལ་འདི་གི་ནང་ལ་གཞུང་འབྲེལ་མིན་པ་ཐའེ་ཝན་གཞུང་འབྲེལ་མིན་པ་ཚོགས་པ་མང་པོ་དེ་འདི་ནང་མཉམ་ཞུགས་གནང་སོང་། འདི་གལ་ཆེ་གཅིག་ལ་ཨ་ནི་སྒེར་སོ་སོའི་གི་ཨ་ནི་ཅིག་བོད་དོན་གྱི་སྒང་དོ་སྣང་ཡོད་དེ་ད་ག་ནང་བཞིན་གྱི་ཐའེ་ཝན་གྱི་མི་སྒེར་ཁ་ཤས་རྡ་རམ་ས་ལ་ལ་ཕར་བཅར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་ད་ག་ནང་བཞིན་ཡང་བོད་པའི་ནང་ཆོས་ལ་དོ་སྣང་ཡོད་དེ་ངེས་རེད། འདི་འདྲ་མང་པོ་ཅིག་སྒེར་སོ་སོ་གིས་མཉམ་ཞུགས་གནང་གི་འདུག་འདི་མ་ཚད་ཨ་ནི་ཁ་ཤས་ཨ་ནི་ང་ཚོ་ད་ས་ཆ་སླེབས་ས་སླེབས་ས་ལ་ཆ་བཞག་ན་ལམ་ཁ་དཀྱིལ་དེ་ལ་ཡང་ཆུ་གྲང་མོ་ཁྱེར་ནས་སྒུག་བསྡད་མཁན་འདྲ་མང་པོ་མཐོང་གི་འདུག་ལགས། ལགས་སོ། བཀྲ་ཤིས་ལགས། རྣམ་པ་ཚོས་ལས་འགུལ་སྤེལ་གནང་པའི་སྐབས་སུ་ད་པར་དེ་ཚོའི་ནང་ལ་ཡང་མཇལ་ཡག་ལ་ང་ཚོས་བོད་ཀྱི་རྒྱལ་དར་ཚུར་གྱོན་གནང་བྱས་འདི་ཐད་ཀྱི་འདུག་ཨང་། དེ་མིན་པའི་ད་རྐང་འཁོར་སྐོར་སྐྱོད་གཅིག་པོ་མིན་པའི་ཡང་ཡིག་ཆ་བཀྲམ་གནང་ཡག་དང་བརྙན་པར་བསྟན་གནང་ཡག་ལ་སོགས་པའི་ལས་འགུལ་མི་འདྲ་དང་ཨ་ནི་སྐད་འབོད་ཀྱི་དོན་ཚན་ཡང་མི་འདྲ་བ་ཁ་ཤས་གནང་གི་ཡོད་ཟེར་བ་ག་རེ་ག་རེ་ཡོད་རེད། ད་འདི་ང་ཚོ་གི་སྤྱི་བཏང་ད་ལྟ་རྐང་འཁོར་འདི་གི་བོད་པ་ཙམ་མ་ཡིན་པ་བོད་པའི་གི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པ་ད་ལོ་དམིགས་བསལ་གྱི་ད་ལྟ་ང་ཚོ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་རྒྱུན་ལས་རྣམ་པ་ཨ་ནི་བཞུགས་སྒར་རྡ་རམ་ས་ལར་བཅར་བའི་སྐབས་སུ་གོང་ས་མཆོག་ནས་བཀའ་སློབ་ཕེབས་ཡོད་རེད། བོད་པ་ཙམ་མ་ཡིན་པ་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་རེད། ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་འདི་འདྲ་འཕྲད་པའི་སྐབས་དུ་ལ་མུ་མཐུད་ནས་འདི་འདྲ་ཟིན་གྱི་རྒྱབ་སྐྱོར་དང་འདི་འདྲ་གནང་དགོས་ཡོད་རེད་ཟེར་ནས་གོང་ས་མཆོག་གིས་བཀའ་སློབ་ཕེབས་སོང་། དེ་བཞིན་དུ་ཨ་ནི་ང་ཚོ་དུས་ཚོད་གཅིག་གི་ནང་ལ་ཡང་བོད་ཀྱི་ནང་ལ་ཛ་དྲག་གནས་ཚུལ་འདི་ཆགས་པའི་སྐབས་དུ་འདི་གི་དོན་ཚན་གཙོ་བོ་ཟེར་ནས་བཤད་ལས་འགུལ་སྤེལ་དྲིལ་བསྒྲགས་སྤེལ་ཡ་ལ་སོགས་པ་དང་། ད་ནང་བཞིན་ད་ལྟ་ཐེ་ཝན་གྱི་ད་ལི་མིང་ཙོའི་ཆ་བཞག་པ་ཡིན་ན་ཁོ་རང་སྔོན་མ་དམངས་གཙོའི་ཡར་ཐོན་ཚོགས་པ་ནང་གི་མི་ཞིག་རེད། ད་ནང་བཞིན་གྱི་ཐེ་ཝན་གྱི་ད་ལས་འགུལ་བ་འཐབ་རྩོད་པ་ཞིག་ཆགས་བསྡད་ཡོད་རེད། བོད་དོན་གྱི་ཆེད་དུ་ལ་བོད་པའི་སྲིད་པ་ཏ་རིག་ཁྱུང་དེ་མ་ཡིན་པའི་ལས་འགུལ་མང་པོ་ལ་མཉམ་ཞུགས་གནང་ཆགས་རྒྱུ། ད་ལྟ་ཁོ་ཡང་རྒྱ་ནག་གི་བཙོན་ནང་བཙོན་འཇུག་གནང་བཞག་བཙོན་ལ་བཅུག་བཞག་ཡོད། དེ་ཚོ་དེ་འདྲས་ཀྱི་ཆེད་དུ་ལ་ཡང་ང་ཚོ་ལས་འགུལ་སྤེལ་ཡོད་སོགས་པ་དང་། ད་ལན་ལོ་2018་འདི་གི་ནང་ལ་ནི་ང་ཚོ་དམིགས་བསལ་གྱི་ད་ད་རིང་གི་ལས་འགུལ་དེ་ལ་གཞི་བཞག་པ་ཡིན་ན་ད་ལན་གསུང་བཤད་གནང་མཁན་ཚོ་ཡིན་ན་ནི་དངོས་གནས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གྱི་ཆེད་དུ་ང་ཚོ་ཐེ་ཝན་གྱི་གྲོས་ཚོགས་རེད། ད་ནི་ཐེ་ཝན་སྲིད་འཛིན་རེད། དེ་འདྲའི་བརྒྱུད་ནས་ཨ་ནི་རྒྱལ་སྤྱི་ལ་གནོན་ཤུགས་སྤྲད་དགོས་ཀྱི་ཡོད། དེ་ནས་རྒྱ་ནག་གཞུང་ལ་ཡི་གེ་བཏང་དགོས་ཀྱི་ཡོད། འོ་དེ་འདྲ་གི་གནས་ཚུལ་མང་པོ་བྱུང་སོང་། ད་རིང་གི་ལས་འགུལ་འདི་གསར་འགོད་གསལ་བསྒྲགས་འདིའི་ནང་ལ་ཡ་ད་གཏམ་བཤད་གནང་མཁན་ཁོང་ཚོས་ད་ག་རེ་ག་རེ་གསུངས་གནང་ཡོད་རེད། གཙོ་བོ། ཚང་མས་ཀྱི་ཤུགས་ཆེ་ག་འདྲ་ཅིག་རྡོག་རྡོག་ཅིག་ལ་ཅིག་བསྡུས་པ་ཡིན་ན་ཨ་ནི་བོད་དོན་གྱི་དཀའ་ངལ་འདི་ཨ་ནི་བོད་པ་གཅིག་པོ་མ་རེད། ང་ཚོ་ཚང་མའི་དཀའ་ངལ་རེད། འདི་ཚང་མས་མཉམ་རུབ་ཐོག་ནས་མི་མང་དང་གྲོས་ཚོགས་བཅས་ད་ག་ནང་བཞིན་གཞུང་གི་ངོས་ནས་ཨ་ནི་བོད་པའི་གི་དཀའ་ངལ་ཡིན་ག་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱས་ནས་མཉམ་རུབ་བྱེད་དགོས་ཀྱི་ཡོད། འདི་ག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། རྒྱབ་སྐྱོར་ཅིག་དེ་འདྲ་མ་ཟད་པ་དང་མུ་མཐུད་དུ་གནང་དགོས་ཤུགས་ཆེ་ནི་ད་དེ་མདོར་བསྡུས་ན་འོ་དེ་ཞུ་འདུག་ལ། ལགས་སོ། བཀྲ་ཤིས་ལགས། ཨ་ནི་རྣམ་པ་ཚོའི་ལས་འགུལ་སྐབས་སུ་དམིགས་ཡུལ་གཅིག་དེ་ད་རྒྱ་ནག་སྐམ་ས་ནས་ཐའེ་ཝན་ནང་ལ་ཡ་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་ཡོང་གི་ཡོད་ཙང་ཁོ་ཚོ་ལ་བོད་དོན་འགྲེལ་བཤད་གནང་ཡ་དེ་ཡིན་ཙང་ཁོ་ཚོ་རྒྱུན་དུ་ད་བོད་ཀྱི་གནས་ཚུལ་དངོས་གནས་དེ་ཤེས་ཀྱི་ཡོད་མ་རེད། ནམ་རྒྱུན་ནས་གོ་གི་ཡོད་མ་རེད། ཁོ་ཚོས་རྣམ་པ་ཚོའི་གི་འགྲེལ་བཤད་དེ་ཚོ་རྒྱུན་དུ་རྣམ་འགྱུར་ར་ཅིག་ག་རེ་བསྟན་གྱི་འདུག་ལགས། ད་ནས་དཔེ་ཅན་ད་ལོ་ལྔ་དྲུག་གི་བར་ལ་ཅིག་འགྱུར་བ་འགྲོ་སྟངས་ལ་གཞི་བཞག་པ་ཡིན་ན་ལོ་ལྔ་དྲུག་གི་སྔོན་ནས་དེ་ནས་རྒྱ་ནག་སྐམ་ས་ཆེན་པོ་ནས་དེ་འདྲའི་ཕེབས་བསྡད་མཁན་དེ་ཚོ་ང་ཚོ་ཨ་ནི་ཅིག་དྲིལ་བསྒྲགས་དེ་འདྲ་ཞིག་བྱས་པའི་སྐབས་དེ་ཁོང་ཚོ་ང་ཚོ་འཁྲིས་ལྟེ་བ་ལ་ཡོང་ཐུབ་ཀྱི་མི་འདུག་ང་ཚོ་ལ་ཡ་རང་བྱེད་ཀྱི་མི་འདུག་ང་ཚོ་ག་ཚོད་ཀྱི་ཅིག་ག་འདྲ་ཅིག་ཅིག་ཤོར་ནས་ཅིག་ང་ཚོ་ཅིག་ཅིག་ཟེར་ཐབས་ཤེས་བྱས་པ་ཡིན་ན་ད་ལྟའི་ཆ་བཞག་ཡིན་ན་རྒྱ་ནག་སྐམ་ས་ཆེན་པོ་ནས་ཡུལ་སྐོར་སྤྲོ་འཆམ་ཕེབས་བསྡད་མཁན་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་རང་ཚུར་སླེབས་བྱས་ང་ཚོ་མཉམ་དུ་སྐད་ཆ་བཤད། ད་ནང་བཞིན་གྱི་ང་ཚོའི་གི་ད་ཅིག་དྲིལ་བསྒྲགས་ཀྱི་འདུ་ཚོགས་ཁོ་རང་ཚོ་ཅིག་ཁྱེད་ཀྱིས་ཀློག་དེ་ནས་ཁོ་རང་ཚོ་བཟའ་ཚང་དང་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་བྱས་ང་ཚོ་འདི་ཀློག་བྱས་ད་ག་རང་བཞག་ཡ་རེད་མ་གཏོགས་ང་ཚོ་ཕར་སྐད་བྱུང་བ་རེད། ཁྱེད་པ་ཡིན་ན་ང་ཚོ་ལུང་པ་ལ་དཀའ་ངལ་འཕྲད་ཀྱི་རེད་ཅེས་ཁོ་རང་ཚོ་ལ་དེ་འདྲའི་ཞུ་བསྡད་ཀྱི་འདུག་དེ་ཅི་ད་ལྟ་ཅིག་རྒྱ་ནག་ཁོ་རང་ནང་ལ་དེ་འདྲའི་གི་སྒང་མཐོང་རྒྱ་ཆེ་རུ་དང་མི་མང་གི་ནང་ལ་ཏོག་ཙམ་དེའི་སྒང་དོ་སྣང་ཆེན་པོ་སླེབས་ཏེ་ཅིག་ཆགས་ཡོད་དེ་ང་ཚོ་ད་ལྟ་དེ་ཅིག་ཡུལ་སྐོར་སྤྲོ་འཆམ་ལས་དེ་ངས་དེ་ཚོ་ང་ཚོ་མཉམ་དུ་ལ་ཅིག་སྐད་ཆ་བཤད་ཕྱོགས་དང་དེ་འདྲ་བལྟས་པ་ཡིན་ན་ད་དེ་རིང་ཁ་སང་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོད་འདུག་ལ། ཐུགས་རྗེ་ཆེ། དེ་རིང་གི་ལས་འགུལ་དེའི་སྐོར་གྱི་གསར་འགོད་གསལ་བསྒྲགས་ཀྱི་ནང་། ཐའེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་རྒྱུན་ལས་ཀྱི་གྲས་སུ་ཡོད་པའི་ཐའེ་ཝན་གྱི་དགེ་རྒན་ཆེན་པོ་བ་ཧུའང་སུང་ལི་ཞུ་བས། ཆོས་དད་རང་དབང་དང་རང་ལུས་རང་དབང་། གཏམ་བརྗོད་རང་དབང་སོགས་ནི་མི་མི་རེ་ངོ་རེར་དགོས་ངེས་ཀྱི་ཐོབ་ཐང་ཞིག་ཡིན་པ་དང་། བུད་མེད་ལ་ཆ་མཚོན་ན་མི་རིགས་དེ་ལ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས། རིག་གཞུང་སོགས་གང་འདྲ་ཞིག་དགོས་མིན་དེ་ནི་མི་རིགས་དེས་ཐག་གཅོད་དགོས་པའི་ཐོབ་ཐང་ཞིག་ཡིན་པ་དང་། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་མིན་པ་དང་། ད་ཆ་རྒྱ་ནག་དེ་བཞིན་ཤར་ཨེ་ཤ་ཡ་གི་ནང་དམག་དོན་དང་དཔལ་འབྱོར་སོགས་གང་ཐད་ནས་སྟོབས་ཆེན་ཞིག་ཡིན་པས། རྒྱལ་ཁབ་དེའི་ནང་དང་ཕྱི་གཉིས་ཀར་མི་རིགས་སོ་སོར་རང་དབང་གི་ཐོབ་ཐང་གོང་འཕེལ་བཏང་ཐུབ་པ་ཞིག་དགོས་ཀྱི་རེད་ཅེས་སོགས་གསུངས་ཡོད་པའི་སྐོར་ཡང་འཁོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སིང་ག་པུར་ནང་ད་ཉིན་ཨེ་ཤ་ཡའི་ནང་བཟོ་མ་མྱོང་ཟིག་རྒྱུ་ཆེ་ཤོས་དེ་བཟོ་བཞིན་ཡོད་ས་ལ་ཨ་མི་རི་ཀས་ཨེ་ཤ་ཡ་གི་རྒྱལ་ཁབ་ཚོ་ལ་དེ་འདྲའི་གི་གོ་ལག་བཙོང་རྒྱུ་འབད་བརྩོན་བཟོ་བཞིན་ཡོད་པའི་དམིགས་ཡུལ། རྒྱ་ནག་གིས་དྲག་ཤུགས་ཕུལ་བཞིན་ཡོད་པ་དེ་ལ་གདོང་ལེན་བཟོ་རྒྱུ་དེ་ཡིན་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་འོད་ཟེར་དུ་ཡོད་འོས་ཀྱི་ཡིན། ལྕམ་ཊི་ན་གྷ་ཏ་ནོབ་ཞུ་བ་ནི་ཨ་མི་རི་ཀས་ཕྱི་ཕྱོགས་སུ་གོ་ལག་ཕྱིར་ཚོང་བྱེད་མཁན་སྡེ་ཚན་ཚོགས་ཆུང་གི་འགོ་ཁྲིད་དང་། ད་རེས་ཁོང་གིས་ཨ་མི་རི་ཀའི་གོ་ལག་ཕྱིར་ཚོང་བྱེད་མཁན་བཟོ་ཚོང་ཁང་ལས་གྲུབ་པའི་ཚོགས་ཆུང་ཞིག་སྣེ་ཁྲིད་ཀྱིས། ཁོང་ཚོ་འདས་པའི་ཉིན་འགའ་ཤས་རིང་སིང་ག་པོར་ནང་ཨ་མི་རི་ཀའི་གོ་ལག་ཕྱིར་ཚོང་ཆེད་དུ་འབྱོར་ཡོད་པ་རེད། དེ་ཡང་དེང་སྐབས་སིང་ག་པོར་ནང་དེ་སྔོན་ཨེ་ཤ་ཡ་ནང་བྱུང་མྱོང་མེད་པའི་མཁའ་དམག་གནམ་གྲུའི་སྦྱོང་བརྡར་ཆེ་ཤོས་དང་འགྲེམས་སྟོན་ཆེ་ཤོས་དེ་བྱེད་ཀྱི་ཡོད་པ་དེའི་སར་འཛམ་གླིང་གི་གོ་ལག་ཕྱིར་ཚོང་བྱེད་མཁན་བཟོ་ཚོང་ཁང་བརྒྱ་ཕྲག་མང་པོ་མཉམ་ཞུགས་ཀྱིས་དེང་དུས་ཀྱི་གོ་ལག་ག་རེ་ཉོ་སྒྲུབ་བྱེད་མིན་ཐད་འགྲེམས་སྟོན་ཆེན་མོ་ཞིག་སྟོན་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཨ་མི་རི་ཀས་དེང་དུས་ཀྱི་གོ་ལག་ཕྱིར་ཚོང་བྱ་རྒྱུའི་ཁོངས་ནས་ཆེས་དེང་དུས་ཀྱི་དམག་གི་གནམ་གྲུ་F-35རྟགས་ཅན་དང་F-35B རྟགས་ཅན་ཕྱིར་ཚོང་བྱ་རྒྱུ་ཡིན་པ་དང་། མཁའ་དམག་གནམ་གྲུ་དེ་དག་ཨ་མི་རི་ཀའི་ལོག་ཀིད་མར་ཊིན་གྱིས་ཨ་མི་རི་ཀའི་མཚོ་དམག་ལས་ཁུངས་ལ་བོགས་མ་ལེན་ཏེ་བཟོ་སྐྲུན་བྱེད་ཀྱི་ཡོད་པ་རེད། དེ་ཡང་ལྕམ་ཊི་ན་གྷ་ཏ་ནོབ་ཡིས་ཨ་མི་རི་ཀའི་བཟོ་ཚོང་ཁང་འདྲ་མིན་མང་པོ་ཞིག་ཁག་ཅིག་ཆེན་པོ་དང་ཁག་ཅིག་དེ་ཙམ་ཆེན་པོ་མེད་པ་མང་པོ་ཞིག་གིས་གོ་ལག་ཕྱིར་ཚོང་བྱ་རྒྱུར་དབྱིངས་ཆེན་པོ་འདུག་ཁོང་ཚོས་དེ་ལྟར་བྱེད་ཀྱི་ཡོད་པ་དེ་ནི་ཨ་མི་རི་ཀའི་ནང་ལས་ཀ་གསར་སྐྲུན་ལ་ཕན་ཐོགས་ཐོན་རྒྱུ་ཡིན་པ་གཅིག་པུ་མིན་པར། ཨེ་ཤ་ཡ་ཁྱོན་ཡོངས་ཀྱི་བདེ་འཇགས་སྲུང་སྐྱོབ་ཐད་ཕན་ནུས་ཐོན་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག་ཨ་མི་རི་ཀས་ཨེ་ཤ་ཡ་ནང་དེང་དུས་ཀྱི་གོ་ལག་ཕྱིར་ཚོང་ལ་ཤུགས་སྣོན་རྒྱག་གི་ཡོད་པ་དེ་ནི། ཉེ་བའི་རིང་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་གཙོ་བོ་བྱས་པའི་དེ་མིན་མངའ་ཁུལ་མང་པོ་ཞིག་ནང་དྲག་པོའི་སྟོབས་ཤུགས་རྒྱ་སྐྱེད་ཤུགས་སྐྱེད་གཏོང་གི་ཡོད་པ་དེར་གདོང་ལེན་དང་ཁ་གཏད་གཅོག་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ཡང་ན་ནིང་སྤྱི་ཟླ་12པའི་ཟླ་མཇུག་ཙམ་ལ། ཁྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་བདེ་འཇགས་སྲུང་སྐྱོབ་ཀྱི་འཐབ་ཇུས་གསར་པའི་ཐབས་ལམ་ཞེས་པ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ནང་། རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དམིགས་བསལ་གྱི་རྒྱ་སྐྱེད་ཤུགས་ཆེ་གཏོང་གི་ཡོད་པ་དེར་གདོང་ལེན་གྱིས་འབད་བརྩོན་བྱེད་དགོས་པ་བཀོད་ཡོད་སྟབས། ད་རེས་སིང་ག་པོར་ནང་ཨ་མི་རི་ཀའི་བཟོ་ཚོང་ཁང་1000་ལྷག་ཙམ་དང་། ཕྱི་རྒྱལ་གྱི་ཡུལ་གྲུ་40་ཙམ་གྱི་ཚོང་འབྲེལ་མི་སྣ་མཉམ་ཞུགས་བྱས་ཡོད་པ་རེད། དེ་ཡང་སྐུ་ཞབས་སི་ཊིབ་ཨོ་ཝེན་ཞུ་བ་ནི་ཨ་མི་རི་ཀའི་གོ་ལག་བཟོ་ཚོང་ཁང་ལོག་ཀིད་མར་ཊིན་གྱི་རྒྱལ་སྤྱིའི་ནང་གོ་ལག་ཕྱིར་ཚོང་བྱེད་མཁན་སྡེ་ཚན་གྱི་སྐུ་ཚབ་ཡིན་པ་དང་། ཁོང་གིས་ཨ་མི་རི་ཀ་དང་ཉི་ཧོང་། ཨི་ཛི་རལ། ལྷོ་ཀོ་རི་ཡ་བཅས་རྒྱལ་ཁབ་དེ་དག་གིས། དེང་དུས་ཀྱི་ཆེས་མཐོའི་མཁའ་དམག་གནམ་གྲུ་F-35S་རྟགས་ཅན་ཨ་སྒོར་ཐེར་འབུམ་60་ལྷག་ཉོ་སྒྲུབ་བྱ་རྒྱུར་མ་རྩ་བཙུགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག་ཉེ་བའི་རིང་ཨ་མི་རི་ཀས་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེང་དུས་ཀྱི་གོ་ལག་མང་པོ་ཞིག་ཕྱིར་ཚོང་བྱེད་ཀྱི་ཡོད་པ་ནས་གཅིག་ནི། དེ་སྔོན་ཨ་མི་རི་ཀ་དང་དགྲ་ཁ་གཏད་ཡིན་པ་ཝེ་ནམ་ལ་དེང་དུས་ཀྱི་གོ་ལག་མང་པོ་ཞིག་ཕྱིར་ཚོང་བྱ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དང་། གོ་ལག་མང་པོ་ཞིག་མངའ་ཁུལ་དེའི་ནང་ད་ལྟ་ནས་དབོར་འདྲེན་བྱས་ཡོད་པ་དེ་ནི། རྒྱ་ནག་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་དྲག་ཤུགས་ཆེ་རུ་གཏོང་མུས་ཡིན་པ་དེར། ཝེ་ནམ་དང་དེ་མིན་རྒྱལ་ཁབ་གཞན་ཁག་ཅིག་གིས་ཁོ་ཚོར་བདག་དབང་ཡོད་པ་ཚོའི་ས་ཁུལ་ནང་རྒྱ་ནག་ནས་རྒྱ་སྐྱེད་གཏོང་གི་འདུག་ཅེས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཁོ་ཚོར་རྒྱབ་སྐྱོར་དང་ཁོ་ཚོར་གཞོགས་འདེགས་ཆེད་དུ་ཡིན་པ་ཡང་འགྲེལ་བརྗོད་བྱེད་མཁན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་གཉེན་རྒྱུད་མང་པོ་ཡོད་ས་གི་མཚོ་གླིང་རྒྱལ་ཁབ་མལ་དིབ་ཀྱི་སྲིད་འཛིན་གྱིས་སྲིད་དབང་སྒེར་གཅོད་ཀྱི་བྱ་སྤྱོད་སྤེལ་བཞིན་པ་གི་ཤུགས་རྐྱེན་རྒྱ་དཀར་ནག་གཉིས་མ་ཟད་ཨ་མི་རི་ཀ་ལ་ཡང་ཕོག་བཞིན་ཡོད་སྐོར་ཌེ་བིད་བྷེ་སར་གྱི་ཞིབ་འཇུག་གི་སྙན་སྒྲོན་གཞིར་བཟུང་གནས་ཚུལ་སྤེལ་བ་དེ་རྡོ་རྗེ་ཐོགས་མེད་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཡོད་རྒྱུ་ཡིན། མལ་དིབ་ཀྱི་སྲིད་འཛིན་ཨབ་དུ་ལ་ཡེ་མིན་གྱིས་མཚོ་གླིང་གི་རྒྱལ་ཁབ་དེ་གི་མང་གཙོ་ལམ་ལུགས་གཞིར་བཟུང་བཙུགས་ཡོད་པའི་རྒྱལ་ཁབ་ཀྱི་རྒྱལ་ཡོངས་གྲོས་ཚོགས་སྒོ་བརྒྱབ་པ་སྲིད་དབང་ཆ་ཚང་བཟུང་ཐབས་བཟོ་བཞིན་ཡོད་པའི་བློ་ཕམ་གྱི་གནས་ཚུལ་དེ་གི་ཤུགས་རྐྱེན་འབྲེལ་ཡོད་མང་པོ་ལ་ཕོག་བཞིན་ཡོད་རེད། ཡུལ་དེ་གི་བདེ་འཇགས་དཔུང་དམག་གི་རྒྱབ་སྐྱོར་འོག་སྲིད་འཛིན་ཡེ་མིན་གྱིས་ཆེས་མཐོ་གི་ཁྲིམས་ཁང་གི་བཀའ་རྒྱ་ལ་བརྩི་མེད་བཟོས་ཡོད་པ་མ་ཟད། ཁྲིམས་དོན་སྤྱི་ཁྱབ་ཀྱི་ཚོས་རང་གི་སྲིད་གཞུང་མགོ་མཇུག་སློག་རྒྱུ་གི་སྲིད་འཛིན་གྱི་བྱ་སྤྱོད་ལ་ངོ་རྒོལ་བཟོ་མཁན་ཚོས་མ་འཇིགས་མི་འཇིགས་བཟོ་བཞིན་ཡོད་རེད། སྲིད་འཛིན་ཡེ་མིན་གྱིས་ཁ་གཏད་ཚོས་མགོ་ཡར་ལ་བཀྱག་མི་བྱེད་པ་ལོ་མང་པོ་རེད། སྲིད་འཛིན་གྱི་དམིགས་ཡུལ་དེ་འགྲུབ་ཐུབ་རྒྱུ་ཡིན་མིན་ལྟ་རྒྱུ་རེད། མ་ལི་སི་ནང་གི་གནད་དོན་ནང་ཕྱི་རྒྱལ་གྱི་ཐེ་གཏོགས་བཟོ་བཞིན་ཡོད་མེད་མི་ཤེས། ཡིན་ནའི་ཁུལ་དེ་ནང་གི་འཐབ་ཇུས་དང་འབྲེལ་བའི་ཁ་གཏད་རེ་ཡོད་པ་ཚོ་ལ་ཤུགས་རྐྱེན་ཕོག་རྒྱུ་ཡིན་པ་རེད། རྒྱལ་ཁབ་དེ་དང་རྒྱ་དཀར་ནག་གཉིས་དང་ཨ་མི་རི་ཀ་དང་འབྲེལ་བ་ཆེན་པོ་ཡོད་བཞིན་ཡོད་རེད། རྒྱ་གར་ཁུལ་དེ་ནང་གི་རྒྱལ་ཁབ་སྟོབས་ཆེ་ཤོས་དེ་རེད། ཁུལ་དེ་གི་བདེ་འཇགས་འགན་སྲུང་གི་འགན་རྒྱ་གར་གྱིས་འཁུར་བཞིན་ཡོད་རེད། རྒྱ་གར་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་དེ་གི་ནང་དོན་ནང་ཐེ་གཏོགས་བཟོ་མྱོང་ཡོད་རེད། དཔེར་ན། 1988ལོ་ལ་གླ་སྤྲད་པ། སྲིད་དབང་བཙན་འཕྲོག་བཟོ་མཁན་རུ་ཁག་ཚོས་ཡུལ་དེ་གི་རྒྱལ་ས་ནང་ཁྲིད་འོང་དུས། རྒྱ་གར་གྱིས་གནམ་དམག་དམག་རོགས་ལ་གཏོང་བ་གཞུང་བསྐྱལ་བའི་རེད་ལ། ཡུལ་ཁྲིམས་དུས་ཚོད་ཐུང་ཐུང་ཚོའི་ནང་སླར་གསོ་བཟོ་རོགས་ཟེར་ཟིག་རེད། མ་ལི་སི་གི་ཁ་གཏད་ཚོགས་པ་གི་འགོ་ཁྲིད་སྲིད་འཛིན་ཟུར་པ་མ་མུད་ན་ཤེད་ཚོ་གིས་རྒྱ་གར་ལ་རེ་བ་བྱ་བཞིན་ཡོད་རེད། ཡིན་ནའི་རྒྱ་གར་ལ་ད་སོང་ཆ་ལ་ཡུལ་དེ་གི་མང་གཙོ་ལམ་ལུགས་ཡིས་རྒྱ་ནག་གི་ཤུགས་རྐྱེན་དེ་ཉེན་ཁ་ཆེ་བ་རེད་ཡོད་རེད། དམིགས་བསལ་གྱི་ཡུལ་དེ་ན་རྒྱ་ནག་གི་མཚོ་དམག་དང་གནམ་དམག་གི་དམག་སྒར་རྒྱག་རྒྱུའི་འཆར་གཞི་ཡོད་པ་ལ་བློ་འཚབ་ཆེན་པོ་བཟོ་བཞིན་ཡོད་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ནང་དངོས་ཤུགས་དང་བརྒྱུད་ཤུགས་བསྟན་པ་གླིང་ཕྲན་བརྒྱབ་ཡོད་པ་འདྲ། མ་ལི་སི་ནས་ཐག་ཉེ་ས་ལ་དངོས་ཤུགས་དང་བརྒྱུད་ཤུགས་ངོ་མ་གླིང་ཕྲན་རྒྱག་རྒྱུ་གི་འཆར་གཞི་ཡོད་པའི་གནས་ཚུལ་གོ་རྒྱུ་ཡོད་རེད། རྒྱ་ནག་གིས་དེ་ན་དམག་སྒར་བརྒྱབ་པ་ཡིན་ན་ཁུལ་དེ་གི་དམག་དོན་སྟོབས་ཤུགས་ཁེ་ཉེན་མེད་པ་བཟོ་རྒྱུ་ཡིན་པ་མ་ཟད། རྒྱ་གར་ལ་ཉེན་ཁ་དང་ཌི་ཡེ་གོ་གྷར་ཤི་ཡ་ནང་གི་ཨ་མི་རི་ཀ་གི་དམག་སྒར་ལ་ཡང་ཉེན་ཁ་བཟོ་རྒྱུ་ཡིན་པ་རེད། རྒྱ་གར་ལ་དགོས་རྒྱུ་དེ་སྲིད་འཛིན་ཡ་མིན་མེད་པ་བཟོ་རྒྱུ་དེ་ཡིན་པ་ཐེ་ཚོམ་ཡོད་མ་རེད་དེ། དེ་ཙམ་མོ་ཅིག་རེད་ཡོད་མ་རེད། རྒྱ་གར་གྱི་ཕྱི་རྒྱལ་གྱི་སྲིད་དོན་ནང་ཐེ་གཏོགས་མི་བཟོ་རྒྱུ་གི་སྲོལ་རྒྱུན་དང་རྒྱབ་འགལ་རེ་ཞིག་ཡོད་རེད། རྒྱ་གར་ལ་ཐབས་ཤེས་གཉིས་པ་ཚོ་ཡོད་པ་དེ་དཔལ་འབྱོར་ཆད་པ་བཅད་རྒྱུ་དེ་རེད་དེ། ཕྱི་ལོ་1988ལོ་ལ་མེན་མར་ནང་དམག་གི་སྲིད་དབང་བཙན་འཕྲོག་བཟོ་བ་ལ་རྒྱ་གར་གྱི་དྲག་པོ་གཞུང་དེ་ལ་དཔལ་འབྱོར་ཆད་པ་བཅད་རྐྱེན་རྒྱུ་རྐྱེན་འབྲས་བུ་མི་སྨིན་པ་མི་དགོས་པར་དྲག་པོ་གཞུང་དེ་དང་རྒྱ་ནག་གི་འབྲེལ་བ་ཇེ་ཆེར་སོང་ཡོད་རེད། ཕྱི་ལོ་2015ལོ་ལ་བལ་ཡུལ་གྱི་རྩ་ཁྲིམས་དང་འབྲེལ་བའི་རྒྱ་གར་གྱི་དངོས་ཟོག་དབོར་མི་བྱེད་པར་ཉེས་པ་བཅད་པ་དེ་གིས་བལ་ཡུལ་དང་རྒྱ་ནག་གི་འབྲེལ་བ་ཇེ་བཟང་སོང་ཟིག་རེད། དེ་འདྲ་ཡིན་དུས་དཔལ་འབྱོར་ཆད་པ་བཅད་རྒྱུ་དེ་ཡང་ཙམ་མོ་ཅིག་རེད་ཡོད་མ་རེད། མདོར་བསྡུས་ན་སྲིད་འཛིན་ཡ་མིན་གྱི་ངོས་ནས་རྒྱ་དཀར་ནག་གཉིས་ནང་རྒྱ་ནག་མ་ལྡན་པ་ཁྱད་པར་བཟོ་ཤེས་ན་རྒྱ་གར་ལ་ཡུལ་དེ་ནང་ཐེ་གཏོགས་བཟོ་བ་ལ་དཀའ་ངལ་ཡོད་རེད། རྒྱ་ལྡན་པ་ཡིན་ན་རྒྱ་གར་གྱི་སེམས་ཐག་མ་བཅད་ཀ་མེད་རེད། རྒྱ་ནག་ལ་ཡང་སེམས་འཚབ་ཆེན་པོ་ཡོད་རེད། དེ་ཉིན་སྲིད་འཛིན་ཡ་མིན་གྱིས་མེལ་གནམ་ཐང་གསར་རྒྱག་ཐད་རྒྱ་ནག་གི་བཟོ་ཚོང་ཁང་ཚོ་ལ་ཚོང་གི་གོ་སྐབས་ཡག་མོ་སྤྲད་ཡོད་རེད། ཡ་མིན་གྱི་དབང་ཆ་ཤོར་བ་ཡིན་ན་རྒྱ་ནག་ལ་ལྟ་ས་མེད་པ་རེ་བཞིན་ཡོད་རེད། མེན་མར་ནང་དྲག་པོ་གཞུང་ལ་ཕྱི་ལོ་2015ལོ་ལ་འགྱུར་བ་སོང་བ་ནས་རྒྱ་ནག་གི་ལས་འཆར་མང་པོ་འགོ་འཛུགས་བགྱིད་ཐུབ་ཡོད་རེད། སྲིད་འཛིན་ཨབ་དུ་ལ་ཡ་མིན་གྱིས་རྒྱ་དཀར་ནག་གཉིས་ལ་སྲིད་གཞུང་ཁྱད་པར་ཅན་འཛིན་ཚུལ་རིགས་ལ་རྒྱ་དཀར་ནག་གཉིས་ཀྱི་ཕྱི་ལོགས་སྐྱོན་མི་དགོས་པའི་ཐབས་ཤེས་འཛིན་རྒྱུའི་རེ་བ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སུའེ་ཏེ་གི་ཕྱི་སྲིད་ལས་ཁུངས་ཀྱིས་སྡེར་བཙོང་མཁན་གུའེ་མིང་ཧའེ། རྒྱ་ནག་གི་བཀག་ཉར་དོ་དམ་བཟོས་པ་ལ་ངོ་རྒོལ་ནུས་པ་ཐོན་པ་ཚོས་བཟོས་མ་འཐུས་ཟེར། མང་གཙོ་དོན་གཉེར་བ་ཚོས་ཀྱིས་ངོ་རྒོལ་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། གུའུ་མིང་ཧའེ་ཕྱི་ལོ་2015ལོར་ཧོང་ཀོང་གི་དེབ་ཚོང་བ་ལྔ་ས་གནས་མི་འདྲ་བ་ནང་གར་སོང་མེད་པར་གྱུར་བའི་གྲས་དང་། དེབ་ཚོང་ཁང་ནས་རྒྱ་ནག་སྐམ་སར་འཚོང་མི་ཆོག་པའི་སྲིད་དོན་གཏམ་འཆལ་གྱི་དེབ་འཚོང་བ་ཡིན་ཞིང་། ཐའེ་ལན་གྱི་པ་ཏ་ཡ་ནང་ནས་གུའུ་གར་སོང་མེད་པར་གྱུར་བ་ཕྱིར་ཐོན་པའི་སྙན་ཐོ་སོགས་མེད་པ་དང་། ཟླ་བ་ཁ་ཤས་ཀྱི་རྗེས་རྒྱ་ནག་གཞུང་འཛིན་བརྙན་འཕྲིན་ནང་ལོ་10སོང་བའི་ར་བཟི་སྟེ་མོ་ཊ་བཏང་བའི་ནག་ཉེས་ངོས་ལེན་པ་ཞིག་མཐོང་བ་ཡིན་པ་རེད། ལོ་2རིང་རྒྱ་ནག་གིས་དོ་དམ་རྗེས་ཁྲིམས་འགལ་འོག་མོ་ཊ་བཏང་བའི་ཉེས་པ་བཀལ་ཏེ། ཁྲིམས་མཐུན་འོག་ཕྱི་ཟླ་10པའི་ནང་གློད་ཀྱང་། ཁོང་གི་བུ་མོས་བརྗོད་གསལ། ཤར་ཕྱོགས་ནིང་པའོ་གྲོང་ཁྱེར་གྱི་གཏན་འཇགས་སྐོར་སྲུང་བའི་ལྟ་རྟོག་དང་འཛིན་སྐྱོང་བྱེད་པའི་ཁང་པའི་ནང་སྡོད་པ་ཡིན་འདུག་ཨེ་ཤི་ཡ་ཁུལ་གྱི་གཞུང་འབྲེལ་མིན་པའི་མཐའ་མཚམས་མེད་པའི་གསར་འགོད་ཚོགས་པའི་འགོ་འཛིན་ཟུར་པ་བེན་ཇི་མིན་ཨི་སི་མཱ་ཨེལ་གྱིས། འཛམ་གླིང་ཡོངས་སུ་གཏམ་བརྗོད་རང་དབང་སྲུང་མཁན་གྱི་ Watchdog ལྟ་རྟོག་ཚོགས་པའི་ལས་ཀ་བྱེད་པ་དང་། ཁོང་གིས་གཟའ་མིག་དམར་ཉིན་སི་ཊོག་ཧོམ་གྲོང་ཁྱེར་གྱི་སུའི་ཌིཤ་ཕྱི་སྲིད་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་གོ་བསྒྲིགས་ཏེ། དར་རས་ནག་པོ་ཆེན་པོ་ཞིག་གི་སྒང་ཕྱི་སྲིད་བློན་ཆེན་ཨེམ་ཝོལ་སི་ཊོམ་རང་གིས་བཤད་པ་ལག་ལེན་བསྟར་དགོས་བྲིས་ཡོད་པ་རེད། ཕྱི་སྲིད་བློན་ཆེན་མཱ་ཀོ་ཝོལ་སི་ཊོམ་གྱིས་ཕྱི་ལོ་2016ལོའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཉིན་མོའི་གོང་དུ། འགྲོ་བ་མིའི་ཐོབ་ཐང་དང་སུའེ་ཏེན་ལ་འགན་འཁྲི་བར་བསམ་ཕོད་གླེང་སློང་གནང་བ་དང་། ལས་འགུལ་བས་Watchdog དྲ་གནས་བརྒྱུད་སུད་སི་གཞུང་གིས་རང་གི་ཡུལ་མི་ཞིག་གི་རང་དབང་ཐོབ་ཐང་སྐོར་གླེང་སློང་བྱེད་སྟངས་གཞི་རྩའི་ཐོབ་ཐང་ལས་འགལ་བ་མ་ཟད། བརྡ་ལན་སྤྲོད་སྟངས་སྐྱོ་བ་བྲིས་པ་དང་། ཨི་སི་མལ་གྱིས་བརྗོད་གསལ། ཝོལ་སི་ཊོམ་གྱིས་མགོའི་འཕྲལ་དུ་གློད་དགོས་པ་འདེད་སྐུལ་དང་། རྒྱ་མིའི་གཞུང་ཚབ་པ་ཐེངས་གཉིས་ཕྱིར་འགུག་བྱས་ཀྱང་། རང་སྣང་གང་ཤར་བར་འཛིན་བཟུང་བྱས་པར་དེ་མིན་པའི་ལས་ཀ་བྱེད་རིན་མེད་པ་རེད། གཟའ་ཟླ་བ་ཉིན་ཝོལ་སི་ཊོམ་གྱིས་གདུག་རྩུབ་ཆེ་བ། གཞི་རྩའི་རྒྱལ་སྤྱིའི་ཁྲིམས་ལས་འགལ་བ་གསུངས་པ་དང་། ཡང་ཨི་སི་མལ་གྱིས་ཕྱི་འབྲེལ་མི་སྣ་ཕྱིར་འཐེན་པའམ་བི་ས་དམ་དྲག་བྱས་ཏེ། རང་ཡུལ་གྱི་མི་ལ་རྒྱ་ནག་གི་སྲིད་དབང་གཅིག་འཛིན་པའི་ལག་ལེན་བསྟར་སྟངས་ངོས་ལེན་རྒྱུ་མེད་པ་གསལ་པོ་བཟོ་དགོས་པ་འདེད་སྐུལ་དང་སྦྲགས། གཞུང་ནས་རང་གི་མི་ལ་བདག་པོ་མ་བརྒྱབ་པར་བཟོད་བསྲན་ཐུབ་ཐབས་མེད་པའི་ཁར། ལོ་གཉིས་ཀྱི་གོང་དུ་མགོའི་ལ་དགོས་ངེས་ཀྱི་རོགས་རམ་མ་བྱས་པ་ཞེས་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གི་ཞིབ་འཇུག་པ་ཝུ་ལེམ་ནི་གིས། རྒྱ་ནག་གི་འགན་འཛིན་པའི་ལྟོས་མེད་དང་ཁྲེལ་གཞུང་མེད་པའི་བྱ་སྤྱོད་རེད་ཅེས་སྐྱོན་བརྗོད་བྱས་ཏེ། རྒྱ་ནག་གི་འགན་འཛིན་པས་མགོའི་འཛིན་བཟུང་དགོས་པའི་རྒྱུ་མཚན་ལྡང་ངེས་མ་སྤྲད་པ་དང་། འཕྲལ་དུ་གློད་གྲོལ་གཏོང་དགོས་པ་བཤད་པ་དང་སྦྲགས། ནང་མིར་དཀའ་ངལ་ཆེ་བ། རྒྱ་ནག་གིས་གཞན་ལ་འགོ་འཛུགས་དགོས་པ་གཏམ་བཤད་བྱས་ཀྱང་། རང་གི་དྲང་པོའི་ཁྲིམས་གཞི་མ་དྲང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་མི་བྱེད་པ་བཤད་པ་རེད། ཡང་ནི་གིས་མགོའི་ལ་དགོས་ངེས་ཀྱི་འཕྲོད་བསྟེན་ཐོབ་ཐང་དང་། དོ་དམ་འོག་ཡོད་པའི་རིང་གཞུང་ཚབ་ཁག་གི་ལས་མི་ཐུག་འཇུག་པ། ཁོང་གི་འདོད་པ་བཞིན་ཁྲིམས་རྩོད་པའི་ཐོབ་ཐང་སྤྲོད་དགོས་པ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྣང་མེད་དང་གལ་ཆེ་མདོག་མི་བྱེད་པ་བཤད་པ་རེད། རྒྱ་ནག་གི་འགན་འཛིན་པས་ཕྱི་ཟླ་10པའི་ནང་གློད་གྲོལ་བཏང་བ་བཤད་ཡོད་ཀྱང་། བུ་མོ་ལོ་23ཡིན་པ་ཨེན་ཇེ་ལ་གོའི་གིས་AFPགསར་འགོད་པར་བརྗོད་གསལ། ཤར་ཕྱོགས་ནིང་པོ་གྲོང་ཁྱེར་གྱི་བདེ་འཇགས་སྐོར་སྲུང་བས་ལྟ་རྟོག་བྱེད་པའི་ཁང་པའི་ནང་དོ་དམ་བྱེད་བཞིན་པ་དང་། ད་ཆ་ཁྲིམས་ཞིབ་བྱས་ཏེ་བཙོན་འཇུག་ཉེས་ཆད་དུས་རིང་དུ་གཏོང་སྲིད་པ་དངངས་སྐྲག་ཆེ་བའི་ཁར། དབང་རྩའི་ནད་ཡོད་པ་དེ་བས་བློ་འཚབ་ཆེ་བ་བཤད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧྥ་རན་སི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡུལ་མི་ཚོ་གིས་བོད་ཀྱི་ཡིག་ཟམ་ཟེར་བའི་བལ་ཡུལ་དང་ཧྥ་རན་སི་ནང་ཟླ་རེ་གི་གསར་ཤོག་ཅིག་འགོ་བཙུགས་ཡོད་སྐོར་བོད་ཡིག་ཡིག་ཟམ་རྩོམ་སྒྲིག་པ་བསྟན་འཛིན་རབ་རྒྱས་ལགས་ཀྱིས་ཚེ་རིང་སྐྱིད་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དེ་ཡོད་འོས་ཀྱི་ཡིན། ཁ་སང་དྲ་ལམ་ཁག་ཏུ་གནས་ཚུལ་འགྲེམས་སྤེལ་བྱེད་བཞིན་པ་གི་ནང་དུ་ཡུ་རོབ་ཧྥ་རན་སི་རུ་ཡོད་པའི་བོད་ཀྱི་ཡིག་ཟམ་ཞེས་པ་གི་བོད་ཡིག་གསར་ཤོག་ཅིག་རྒྱལ་ས་ཕེ་རི་སི་ཡི་ལམ་འགྲམ་གསར་ཤོག་འགྲེམས་སྤེལ་བྱེད་ས་དང་ཚོང་ཁང་སོགས་སུ་བཞག་ཡོད་པ་མཐོང་རྒྱུ་འདུག་རྩད་གཅོད་བྱེད་པ་གི་སྐབས་སུ་བོད་ཀྱི་ཡིག་ཟམ་ཞེས་པ་ནི་ཧྥ་རན་སིར་ཡོད་པའི་བོད་མི་སྐྱབས་བཅོལ་བ་ཁག་ཅིག་མཉམ་ལས་ཀྱི་ཐོག་ནས་བོད་ཡིག་དང་ཧྥ་ཡིག་གཉིས་ཀྱི་ནང་དུ་གསར་དུ་འདོན་སྤེལ་བྱས་པ་གི་གསར་ཤོག་ཅིག་རེད་འདུག་འདིའི་སྐོར་བོད་ཀྱི་ཡིག་ཟམ་རྩོམ་སྒྲིག་པ་བོན་རྒྱ་བསྟན་འཛིན་རབ་རྒྱས་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། གོ་གི་འདུག་གོ་གི་འདུག་གོ་གི་འདུག་ལགས་སོ། བསྟན་འཛིན་རབ་རྒྱས་ལགས། བོད་ཀྱི་ཡིག་ཟམ་ཞེས་པ་གི་གསར་ཤོག་དེ་ད་ཅིག་ཟླ་རེའི་གསར་ཤོག་དེ་འདྲ་རེད། ཡང་ན་བདུན་ཕྲག་རེ་རེ་གི་གསར་ཤོག་དེ་འདྲ་རེད། རེད་རེད། ང་ཚོ་ད་འདི་བོད་ཀྱི་ཡིག་ཟམ་ཟེར་ཡ་འདི་ཟླ་བ་རེ་རེ་གི་གསར་ཤོག་འདྲ་བོ་རེད་ལ། ཟླ་བ་རེ་རེ་གི་ནང་ལ་འདོན་ཐེངས་རེ་བྱེད་དགོས་རེད། རེད་རེད། ཟླ་བ་རེ་རེ་གི་ནང་འདོན་ཐེངས། རེད། ད་ད་ཐེངས་ཐེངས་དང་པོ་རེད་བ། རེད་ལགས། རེད། ཨ་ནི་རྩོམ་སྒྲིག་པ་ཁྱོད་ལས་གཞན་པ་སུ་ཡོད་རེད། ད་ང་ཚོ་འདི་གཙོ་བོ་གི་ཚགས་པར་འདི་འགོ་འཛུགས་མཁན་གི་མི་བཞི་ཡོད་རེད། དེ་ད་གི་ཟླ་བ་ཚེ་རིང་རེད། ཨ་ནི་བློ་ཕུར་རེད། བཀྲ་ཤིས་སྐྱིད་རེད། ད་ང་ཚོ་བཞི་དེ་རེད། དེའི་ནང་གི་ད་བཀྲ་ཤིས་སྐྱིད་དང་ངེད་གཉིས་ཀ་རྩོམ་སྒྲིག་པ་རེད། དེ་ནས་ཟླ་བ་ཚེ་རིང་དང་བློ་ཕུར་གཉིས་ཁོ་གཉིས་ཀ་ད་གི་འགན་འཛིན་རེད། ད་གི་ ལགས་སོ། དེ་ནས་གསར་འགོད་པ་གི་མི་བཞི་ཡོད་རེད། དེ་ནས་ཧྥ་རན་སི་གི་མི་གཅིག་ཡོད་རེད། དེ་མྱིང་བསྟན་འཛིན་དཔའ་རྡོ་ཟེར་ནི་རེད། དེ་ནས་བསྟན་རྣམ་ཡོད་རེད། དེ་ནས་འཇམ་དབྱངས་དཀར་པོ་ཡོད་རེད། དེ་ནས་བསོད་ནམས་མེ་འབར་ཟེར་ནི་འདི་མོ་གསར་འགོད་པ་བཞི་ཡོད་རེད། ད་བསྡོམས་པས་ང་ཚོ་མི་བརྒྱད་གི་ནི་ ཚགས་པར་འདི་ད་ཟེར་དགོས་ད་ལས་ཀ་འདྲ་བོ་བྱེད་སྟངས་དེ་འདྲ་ཅིག་རེད་ཤག་ལགས་སོ། ཨ་ནི་གསར་འགོད་པ་དེ་ཚོ་ཡིན་ན་ཧྥ་ཡིག་དང་དབྱིན་ཇིའི་ཡི་གེ་ཡིན་ན་ད་གང་ལྟར་ས་གནས་དེ་ག་གི་ཅིག་ཁྲིམས་ལུགས་ཡིན་ན་འདྲ་སྐད་ཡིག་ཡིན་ན་འདྲ་ཚང་མ་འགྲོ་སྟངས་འདུག་སྟངས་ཤེས་མཁན་རྐྱང་རྐྱང་རེད་བ། རེད་རེད། ད་ང་ཚོ་ད་གི་རྩོམ་སྒྲིག་པ་གཉིས་ཀྱི་ནང་གི་ཡང་གཅིག་དེ་ད་གི་ཧྥ་ཡིག་གི་རྩོམ་སྒྲིག་པ་རེད། ད་ག་ནང་བཞིན་འགན་འཛིན་གཉིས་ཀྱི་ནང་གི་གཅིག་དེ་ཡང་ད་གི་ཧྥ་ཡིག་གི་ཕྱོགས་འདི་ལ་འགན་འཛིན་བྱ་གི་ཡོད་རེད། ད་ག་ནང་བཞིན་གསར་འགོད་པ་བཞི་གི་ནང་གི་ཡང་གསར་འགོད་པ་གཉིས་དེ་ཧྥ་ཡིག་གི་སྒང་གི་གསར་འགོད་པ་བྱ་དགོས་རེད། ད་གཉིས་དེ་བོད་ཡིག་གི་སྒང་ནས་གསར་འགོད་པ་བྱ་དགོས་དེ་འདྲ་རེད་ཤག་རེད། ཨ་ནི་ཁྱེད་རྣམ་པ་གི་ད་ལྟ་འདི་གསར་ཤོག་དེ་གི་མྱིང་ཨ་ནི་བོད་ཀྱི་ཡིག་ཟམ་ཞེས་འདོགས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། རེད། ད་འདི་བོད་ཀྱི་ཡིག་ཟམ་ཟེར་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ད་སྤྱིར་བཏང་གི་ད་ང་ཚོ་འདི་ཅིག་ཧྥ་ཡིག་དང་བོད་ཡིག་འདི་གཉིས་ཆ་གི་ནང་གི་ཧྥ་རན་སི་ན་ཡོད་ནོ་གི་བོད་ཀྱི་ཡིག་གི་ཟམ་པ་འདྲ་བ་འདི་མོ་ཟིག་ཆགས་རྒྱུ་གི་ལྟ་བ་འདྲ་བོ་དེ་བཟུང་ན་རེད། དེ་ནས་གཅིག་ནས་ཆི་ཟེར་ན། ད་ང་ཚོ་འདི་ཁ་ཕྱོགས་འདྲ་བོ་དེ་རིག་གནས་དང་གནས་ཚུལ་འདི་གཉིས་དེ་དམིགས་ཡུལ་ད་རེད། ད་སྤྱིར་བཏང་ད་ང་ཚོ་ད་རྒྱལ་ཁབ་གང་དང་གང་ན་སོ་སོ་ལ་ཡིག་ཟམ་དང་ད་དེ་འདྲའི་མང་པོ་ཅིག་ཡོད། ཁོ་ཚོ་གི་ཅིག་ལྟ་བ་འདྲ་བོ་ལངས་ཕྱོགས་འདྲ་བོ་དེ་ག་རེ་རེད་ཟེར་ན། ད་ཅིག་ཤེས་རྟོགས་གསར་བ་དང་དེ་ནས་ཅིག་འདི་མོ་ཁ་ཕྱོགས་འཛིན་དགོས་འདི་མོ་ཟེར། ང་ཚོ་ཡིན་ན་འདི་ད་རིག་གནས་དང་གནས་ཚུལ་གཉིས་དེ་ཁ་ཕྱོགས་བཟུང་ཡིན། འདི་ཧྥ་རན་སི་སྒང་དེ་ལ་ང་ཚོ་གི་གནས་ཚུལ་སྐོར་དེ་མང་སུ་ཅིག་འགྲོ་ཡ་དང་། ད་ག་ནང་བཞིན་བོད་ཡིག་གི་སྒང་དེ་ལ་ཡང་ང་ཚོ་རིག་གནས་ཀྱི་ཁ་ཕྱོགས་དང་། དེ་ནས་ཅིག་ད་ཅིག་ཞིབ་འཇུག་གི་རྣམ་པ་ཅན་པ་དང་། ད་ག་ནང་བཞིན་གྱི་ད་ཅིག་འདི་ད་ས་གནས་ཀྱི་ཡོ་རོབ་ཀྱི་ཁྲིམས་ཀྱི་འགྱུར་བ་དང་སྲིད་ཇུས་ཀྱི་འགྱུར་བ་འདི་ཚོ་དེ་ནས་དེ་ས་ནས་བོད་ཡིག་ལ་བསྒྱུར་ནས་ནི་བོད་མི་དེ་ཚོ་ལ་ཅིག་ངོ་སྤྲོད་འདྲ་བོ་བྱེད་ཡ། ད་འདི་འདྲའི་ཁ་ཕྱོགས་འདྲ་བོ་ཅིག་ཟེར་ནས་ནི་མིང་ལ་བོད་ཀྱི་ཡིག་ཟམ་ཟེར་དུས་ད་ག་རེད། ད་འདི་ཧྥ་རན་སི་གི་མིང་ལ་Le Courrier du Tibet ལབ་གི་རེད། དེ་ཧྥ་ཡིག་དང་བོད་ཡིག་གཉིས་ཆ་གི་ནང་ལ་འགྲེམས་སྤེལ་བྱས་ཡོང་དུས་སྐབས་ལ། ད་ཁ་སང་ཁྱོད་ཚོས་ཐེངས་དང་པོ་བྱས་རེད། ཨ་ནི་འགྲེམས་སྤེལ་བྱེད་ས་གི་གང་ཟག་ལབ་ན་འདྲ། ཚོགས་སྡེ་ཡིན་ན་འདྲ། སྤྱི་ཚོགས་ཡིན་ན་འདྲ། དེ་ག་བ་ལ་ཁ་ཕྱོགས་ཡོད། ད་ང་ཚོ་འདི་འགྲེམས་སྤེལ་བྱེད་ས་དེ་ད་འདི་ན་ཡོད་ནོ་གི་བོད་པའི་སྤྱི་ཚོགས། ད་ག་ནང་བཞིན་གི་ད་ཧྥ་རན་སི་ཁུལ་ཟུག་ཡུལ་མི་གི་སྤྱི་ཚོགས། ད་གཉིས་ཆ་ལ་ཁ་གཏད་ལོ་འདི་མོ་ཟིག་རེད། འགྲེམས་སྤེལ་བྱས་ནས་ཡིན་ན་ད་ཉི་མ་གཅིག་གཉིས་འདྲ་བོ་དེ་འདྲ་མ་གཏོགས་འགྲོ་ཡོད་ནི་མ་རེད། འདིའི་རང་གང་དེ་ལ་དོ་སྣང་བྱེད་མཁན་དང་མངགས་ཉོ་བྱེད་མཁན་དང་། དེ་ནས་ཅིག་ཡར་མར་ལ་ཁྱབ་བསྒྲགས་བྱེད་མཁན་དང་དེ་མང་སུ་མཐོང་བསྡད་ག་འདྲ་བོ་དེ་འདྲ་ཅིག་འདུག་ཧྥ་རན་སི་གི་ཁུལ་ཟུག་གི་ཡུལ་མི་ཡང་ན་ཧྥ་ཡིག་ཤེས་མཁན་གི་མི་དེ་ཚོ་དང་ཨ་ནི་བོད་པ་གཉིས་ཆ་ལ་དམིགས་བསྡད་ཡོད་རེད་བ། རེད་རེད། དེ་འདྲ་ཞིག་རེད་ཤག་ཨ་ནི་སྤྱིར་བཏང་འདི་ང་ཚོ་ཕྱིའི་རྒྱལ་ཁབ་ཁག་ལ་ད་བོད་ཡིག་གི་ཀློག་པ་པོའི་ཁྱབ་རྒྱ་ཧ་ལས་པ་གི་ཉུང་ཉུང་རེད་བ། ཨ་ནི་དེའི་ནང་ནས་ཡིན་ན་ད་ད་སྐབས་ད་འདས་པའི་ལོ་ཤས་རིང་ཡིན་ན་འདྲ། དྲ་ལམ་དེ་རྒྱུགས་ཆེ་སོང་དུས་སྐབས་ལ་གསར་ཤོག་དང་ཨ་ནི་དུས་དེབ་ལ་སོགས་པ་ཤོག་བུའི་སྒང་ལ་ཨ་ནི་པར་སྐྲུན་བྱེད་ཡ་དེ་ཇེ་ཉུང་འགྲོ་གི་ཡོད་རེད། ཁྱེད་རྣམ་པ་གི་ཨ་ནི་ད་ལྟ་བོད་ཀྱི་ཡིག་ཟམ་འདི་གསར་ཤོག་ལམ་ནས་པར་འགྲེམས་བྱ་ཡ་གི་དམིགས་ཡུལ་འདྲ་བོ་ལབ་ན་འདྲ། བསམ་བློ་འདི་ག་འདྲས་སེ་འཁོར་སོང་། རེད། ད་ང་ཚོ་གི་འདི་ད་སྤྱིར་བཏང་ད་ལྟའི་གི་དུས་རིམ་འདི་ལ་ད་དྲ་རྒྱ་གི་དེ་རྒྱུགས་ཧ་ཅང་གི་ཤུགས་ཆེན་པོ་འདྲ་བོ་དེ་འདྲ་ཞིག་རེད། ཡིན་པ་ཡིན་ནའང་ད་དྲ་རྒྱ་གི་ང་ཚོ་གི་བོད་གི་སྤྱི་ཚོགས་འདི་དྲ་རྒྱ་གི་རྗེས་སུ་ཅིག་ཟིན་གི་མེད་པའི་བཟོ་ལྟ་ན་འདུག་ད་དེ་འདྲའི་ཅིག་ཡང་ཁ་ཐུག་གི་ཁོར་ཡུག་འདི་དེ་འདྲའི་ཅིག་མཐོང་བསྡད་གི་འདུག་ད་ག་ནང་བཞིན་ཤོག་བུ་གི་སྒང་ནས་ཕྱིར་ར་བཏོན་ནས་ཅིག་བཀླགས་ཡིན་ན་དེ་ལ་དམིགས་བསལ་གི་ཡང་དོ་སྣང་བྱས་ན་འདྲ་བོ་དེ་འདྲའི་ཅིག་རེད་ཤག་ད་སྤྱིར་བཏང་ཁྱབ་རྒྱ་ཆུང་ཆུང་རེད། ད་ཡིན་ན་ཡང་ག་རེ་ཟེར་ན་ང་ཚོ་འདིའི་ནང་ལ་ཐོན་པ་དེ་དྲ་རྒྱ་གི་ངོས་དང་དེ་ནས་བོད་ཡིག་གི་བརྒྱུད་ལམ་གཞན་པ་དེ་ལ་མ་ཐོན་པ་ཟིག་ངས་འོ་དེ་ཅན་པ་དེ་གཙོ་འདོན་བྱ་གི་ཡོད། ད་ལྟའི་གི་ད་ཟླ་གི་ད་གི་ད་ཚགས་པར་འདོན་ཐེངས་དང་པོ་འདིའི་སྒང་ཐོན་རྒྱུ་གི་གནས་ཚུལ་ཡིན་ན་རེད། ད་ག་ནང་བཞིན་ངོ་སྤྲོད་ཡིན་ན་རེད། ཚང་མ་ལ་ནི་གཞན་པ་གི་སྒང་ལ་ད་ཕྱོགས་གསུམ་ཐོན་ཡོད་ན་ཡང་འདི་འདྲའི་ནང་བཞིན་གི་ཁ་གསལ་ཐོན་མེད་ལ། ད་ག་ནང་བཞིན་འདི་ན་ཡོད་ནོ་གི་ཧྥ་རན་སི་གི་ད་བོད་པ་དེ་ཚོ་ཡིན་ན་ངེས་པར་དུ་ཤེས་དགོས་ནོ་གི་ད་སོ་སོ་གི་འགྲོ་སྟངས་འདུག་སྟངས་དང་ཐོབ་ཐང་དང་ཚང་མ་ལ་འབྲེལ་སྡོད་རྒྱུ་མང་གི་ཚོ་ཁི་ཚི་མ་བལྟས་ཐབས་མེད་ལ་ཆགས་འདུག་དེ་འདྲའི་ཅིག་རེད། ལྷག་པར་དུ་ད་ང་ཚོ་འདི་ན་ཡོད་ནོ་གི་ད་ཅི་ཟེར་དགོས་ནི་རེད། ཕྲུ་གུ་དང་གཞོན་སྐྱེས་དེ་ཚོ་ལ་ནི་ཡང་བོད་པ་གི་ད་ཅིག་འདུ་ཤེས་འདྲ་བོ་ཆགས་ཡ་དེ་ཆེད་དུ་བོད་གི་བྱིས་སྒྲུང་ནང་གི་ད་བོད་ནང་ནས་རྩོམ་སྒྲིག་བྱས་ནོ་གི་བྱིས་སྒྲུང་གི་ལེ་ཚན་དེ་འདྲ་ཅིག་དེ་ཚོ་ཧྥ་ཡིག་དང་བོད་ཡིག་ཆ་མ་ཚད་འགྱུར་གྱིས་བཀོད་ནས། འོ་འདི་འདྲའི་བྱས་ནས་ད་ཅིག་ད་ཆི་ཟེར་དགོས་རེད། དགེ་ཕན་རང་བཞིན་ཅན་པ་དེ་བོད་ཀྱི་སྤྱི་ཚོགས་ལ་བལྟས་པ་དང་། དེ་ནས་གནས་ཚུལ་དེ་ང་ཚོ་ད་བོད་ནང་ན་ཡོད་ནི་གི་གནས་ཚུལ་མང་ང་རེད། ཧྥ་རན་སི་གི་བརྒྱུད་ལམ་གི་སྒང་ད་ག་རེ་ཟེར་དགོས་རེད། 2008་དང་2010་གི་ད་མེ་སྲེག་གི་ལས་འགུལ་འདིའི་ཁ་ཐུག་འདི་ན་བརྒྱུད་ལམ་ནང་ཤུགས་ཆེན་པོ་ཞིག་ཐོན་རེད་ཟེར་གི་འདུག་ཡིན་ན་ད་ད་ལྟའི་གནས་སྐབས་སུ་རྦད་དེ་ཧྥ་རན་སི་གི་བརྒྱུད་ལམ་ནས་བོད་དོན་དེ་བོར་སོང་བའི་རྣམ་པ་འདྲ་བོ་དེ་འདྲ་ཞིག་མཐོང་བསྡད་གི་འདུག་བར་བར་དུ་བ་ལ་ནི། ཅིག་ད་ཅི་ཟེར་དགོས་ན་དངོས་གཞི་གི་གློག་བརྙན་འདྲ་བོ་དང་དེ་བརྙན་འཕྲིན་གི་ནང་ནས་ནི་བོད་པ་གི་ཆོས་དང་རིག་གནས་སྐོར་དེ་དེ་ཡོང་བ་མ་གཏོགས་བོད་དོན་གི་སྐོར་འདི་རྦད་དེ་ད་བརྒྱུད་ལམ་ནས་བརླག་སོང་བའི་རྣམ་པ་འདྲ་བོ་དེ་འདྲ་ཅིག་འདུག་དེའི་ཆ་ནས་ད་ང་ཚོ་ག་རེ་ཅིག་ན་ད་བོད་དོན་དེ་དུས་ནས་དུས་སུ་ལངས་ཡག་གི་བརྒྱུད་ལམ་ཅིག་ངེས་པར་དུ་དགོས་གི་འདུག་ཟེར། ད་ང་ཚོ་གཙོ་བོ་ཤུགས་རྒྱག་ས་དེ་གཅིག་དེ་རེད། དེ་ནས་གཉིས་ནས་ཧྥ་ཡིག་གི་ནང་ལ་ཧྥ་རན་སི་གི་ཁོ་ཚོ་གི་མི་དེ་ཚོ་ལ་བོད་གི་གསར་འགྱུར་དེ་ཚོ་དུས་ཐོག་ལ་མཁོ་སྤྲོད་བྱ་ཐུབ་ཡ། ཨོ་དེ་རེད་ཤག་ཧྥ་རན་སི་གི་མི་དེ་ཚོ་ལ་ནི་བོད་གི་གནས་ཚུལ་དེ། ལགས་སོ། ཨ་ནི་ཁྱེད་ཚོས་འགྲེམས་སྤེལ་བྱེད་དུས་སྐབས་ལ་ཨ་ནི་ད་པར་སྐྲུན་ཁང་ནས་ པར་སྐྲུན་བྱས་ཚར་ནོ་རྗེས་ནས་འགྲེམས་སྤེལ་བྱེད་དུས་བརྒྱུད་ལམ་ལབ་ན་འདྲ། ས་གནས་ལབ་ན་འདྲ། ག་འདྲའི་འདྲ་བོ་བྱས་ནས་འགྲེམས་སྤེལ་བྱེད་ཀྱི་ཡོད། ད་ང་ཚོ་ད་ལྟའི་གནས་སྐབས་སུ་ནི་འདོན་ཐེངས་དང་པོ་རེད། ཡིན་ན་ད་འདི་ན་ད་ནུབ་ཕྱོགས་ཀྱི་ལུང་པ་འདི་ན་ཁོ་ཚོ་མེ་འཁོར་གྱི་འབབ་ཚིགས་ཀྱི་ཕྱི་ལོགས་སྟོན་ས་དང་ཁྲོམ་ར་ཆེ་ས་དང་འདི་ག་ས་གང་ན་ད་ཚགས་པར་བཙོང་ས་དང་དེ་ནས་དུས་དེབ་དང་འདི་བཙོང་ས་གི་ནི་དམིགས་བསལ་གྱི་ད་ཁང་པ་ཆུང་ཆུང་འདྲ་བོ་དེ་འདྲའི་མང་པོ་འདུག་ཡིན་ན་དེ་ཚོ་ཁ་ཤས་ཀྱི་ནང་ང་ཚོ་བཞག་ཡོད་རེད། ད་ག་ནང་བཞིན་ཧྥ་རན་སི་ན་ཡོད་ནོ་གི་ནི་དཔེ་མཛོད་ཁང་དེ་འདྲའི་མང་པོ་ཅིག་ཡོད་རེད། དེའི་ནང་གི་ཡང་ང་ཚོ་གི་ཉོ་ཚིག་གི་དཔེ་མཛོད་ཁང་ལ་ཞིག་བཞག་ཡོད་རེད། དེ་ནས་ཧྥ་རན་སི་ན་ཡོད་ནོ་གི་ད་བོད་པ་གི་ད་ཟ་ཁང་གཅིག་པོ་ཡིན་ན་ར་ད་ཉེ་ཁ་ཅིག་འདུག་དེ་ནི་དེ་ཚང་མ་གི་ནང་ལ་ཡང་ང་ཚོ་བཙོང་ས་འདྲ་བོ་བཞག་དེ་ནས་བོད་པ་གི་འདི་ནས་དུས་སྟོན་དང་དེ་ནས་ཅིག་རིག་རྩལ་སྤྲོ་ཚོགས་འདྲ་བོ་དང་དེ་འདྲའི་ད་དེའི་དུས་སུ་དེ་སྐད་ཚོགས་བསྡད་ཀྱི་འདུག་འདི་ཚོ་ཚང་མ་སྐབས་སུ་ལ་ཡང་ང་ཚོ་འདི་ད་རྩོམ་སྒྲིག་པ་ཡིན་ན་རེད། གསར་འགོད་པ་ཡིན་ན་རེད། ད་ང་ཚོ་འདི་ཚོ་ཚང་མ་ཉོ་ཐུབ་ས་དེ་ལ་ང་ཚོ་ཁྱེར་ནས་ཡང་བཙོང་དགོས་ས་དེ་བཙོང་། དེ་ནས་བརྒྱུད་ལམ་དེ་ཚོ་ལ་ནི་ཅིག་མངགས་ཉོ་བྱེད་ཡིན་དེ་ཚོ་མངགས་ཉོ་བྱེད་རོགས་བྱེད་བཞིན་འབོད་སྐུལ་འདྲ་བོ་ཞིག་དེ་འདྲ་ཞིག་དེ་འདུག་ད་ནི་མངགས་ཉོ་བྱེད་མཁན་ན་ར་ད་ཉི་མ་གཉིས་གསུམ་ལ་གཏོགས་པའི་སྒོ་ནས་ཅིག་མང་སུ་ཡོང་བའི་རྣམ་པ་འདྲ་བོ་དེ་འདྲ་ཞིག་མཐོང་བསྡད་སོང་། ད་ནི་བཙོང་ས་ཡིན་ན་དེ་སུ་ཅིག་ཧྥ་རན་སི་ནས་གཞི་རྒྱ་ཆེན་པོ་འདྲ་བོ་བྱེད་ཀྱི་ཡོད། ད་ག་ནང་བཞིན་སུད་སི་འདྲ་བོ་དང་སྦེལ་ཇམ་འདྲ་བོ་དང་འདི་ཡིན་ན་ཡང་ས་ཡིག་བེད་སྤྱོད་གཏོང་དགོས་ས་གི་ས་གནས་མང་པོ་ཅིག་འདུག་འདི་ཚོ་ཚང་མ་ཡང་ང་ཚོ་ཡང་བསྐུར་ནས་ནི་ཚགས་པར་40་50་འདྲ་བོ་དེ་འདྲ་བཏང་ནས་ནི་ཅིག་གང་ཐུབ་ཅི་ཐུབ་བཙོང་རོགས་བྱེད་བཞིན་ནས་ནི་དེ་འདྲའི་གི་ཡང་ལམ་ཁ་འདྲ་བོ་ཅིག་ལ་གཟིགས་ད་ཅིག་ད་དེ་རིང་ཡིན་ན་ད་སུད་སི་འདྲ་བོ་འདི་ལ་ཁ་ཤས་འདྲ་བོ་བཏང་བཏང་ན་འདྲ་བོ་ད་དེ་མོ་ཟིག་རེད་ཤག་རེད། ཨ་ནི་ཁྱེད་རྣམ་པ་གི་དང་ཐོག་ད་ད་ལྟ་མཉམ་ལས་བྱེད་མཁན་ཡིན་ན་འདྲ། རྩོམ་སྒྲིག་པ་ཡིན་ན་འདྲ། ཚང་མ་ཧྥ་ཡིག་དང་ཨ་ནི་ཧྥ་རན་སི་གི་ཁྲིམས་དང་དེ་འདྲའི་ཤེས་པ། ཨ་ནི་བོད་ཡིག་གི་ཐོག་ནས་ཡིན་ན་ཉམས་མྱོང་ར་ཞིག་རིགས་གང་ལ་གང་འཚམ་ཡོད་པ་གི་འདི་འདྲའི་གི་བོད་མི་ད་ན་གཞོན་ལབ་ན་འདྲ། ཡང་ན་སྐྱབས་བཅོལ་བ་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་ལས་ཀ་བྱེད་རྒྱུ་འདི་དང་པོ་སྐད་ཆ་ག་འདྲའི་འདྲ་བོ་བྱས་བྱུང་སོང་། ད་དང་པོ་ང་ཚོ་འདི་ན་ད་ང་ཚོ་ཧྥ་རན་སི་ན་ཡོད་ནི་གི་རྩོམ་པ་པོ་འདྲ་བོ་དང་འདི་ཚོ་ཡིན་ན་དེ་ནི་དེ་ཅིག་ད་ཅིག་བློ་ཁ་འཐེན་ཕྱོགས་ཟེར་ན་འགྲིག་གི་འདུག་ག་དེ་ཡིན་ན་འཛམ་ནས་ཨ་ནི་ཅིག་ད་བོད་ཀྱི་སྐྱིད་སྡུག་ཟེར་ན་འགྲིག་གི་འདུག་རིག་གནས་ཀྱི་གནས་ཚུལ་ཟེར་ན་འགྲིག་གི་འདུག་ཨ་ནི་འདི་ཚོ་གི་སྐོར་འདི་ལ་དེ་ནི་དེ་ཚོ་ཁ་བརྡ་འདྲ་བོ་ཅིག་ད་རེད། ལྷག་པར་དུ་2016་གི་སྤྱི་ཟླ་9་པ་གི་ཚེས་13་གི་ཉི་མ་དེ་སྐྱབས་མགོན་རིན་པོ་ཆེ་ཧྥ་རན་སི་ལ་ཕེབས། དེ་ནས་བོད་རིགས་མང་ཚོགས་ལ་ད་བཀའ་སློབ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་རེད། དུས་ཚོད་གཅིག་དེ་འདྲའི་ལྷག་པ་ན་ད་གཞི་རྒྱ་ཆེ་བ་གི་སྒོ་ནས་ད་ག་ས་གང་ནས་ལམ་སྟོན་གནང་ཡོད་རེད། ད་འདི་ཚོ་ཚང་མ་གི་སྒང་ད་ཧྥ་རན་སི་ན་ཡོད་ནོ་གི་ཚོགས་པ་མང་པོ་ཞིག་འདི་ཚོ་གི་ལས་ཀ་བྱེད་གི་ཡོད་གི་ན་མེད་གི་ཅིག་བོད་མི་སྒེར་རེ་རེ་གི་ནས་ད་དེའི་སྒང་འབད་བརྩོན་བྱེད་གི་ཡོད་གི་ན་མེད་གི་ཅིག་ད་མང་ཆེ་བ་བྱེད་གི་ཡོད་མ་རེད། དེ་དུས་སྒང་ང་ཚོ་ཡང་ཆི་ཟེར་དགོས། ད་ཅིག་སེམས་ཤུགས་ཅན་ཟེར་ན་འགྲིག་གི། ཚོར་བ་ཅན་མང་ཆེ་བ་ཟིག་གི་འདི་ཅིག་འགྲིག་གི་མི་འདུག་བ་ཟེར་ནོ་དེ་འདྲའི་ཚོར་ཤུགས་ཟིག་སྒང་ནས་ག་དུས་ཡིན་ན་དེ་གླེང་སློང་བྱས་ནས་ང་ཚོ་ད་ལྟ་ངེས་པར་དུ་དགོས་པ་དེ་ག་རེ་རེད། ད་འདི་འདྲའི་བརྒྱུད་ལམ་ཚོ་མ་མཐའ་ངེས་པར་དུ་དགོས་གི་འདུག་བ། དེ་འདྲའི་སྒང་ནས་ད་ང་ཚོ་ལས་ཀ་འདི་འདྲ་ཟིག་བྱེད་དགོས་ཟེར། ད་དེ་འདྲ་བྱས་ནས་ད་ང་ཚོ་ཚང་མ་ཅིག་ཆི་ཟེར་དགོས་ནི་ད་མ་བྲིས་རང་མཐུན་འདུག་ཟེར་དགོས་རེད། ད་གང་ལྟར་དེ་འདྲ་ཟིག་གི་སྒོ་ནས་ནི་ང་ཚོ་ཚང་མ་གི་མཉམ་རུབ་ཀྱི་བསམ་བློ་དང་དེ་འདྲ་ཅིག་ཅིག་ད་འདི་འདྲ་ཟིག་འགོ་འདྲ་བོ་བཙུགས། དེ་འདྲ་ཅིག་ད་ཁ་སང་གཞི་ནས་ད་ཚགས་པར་འདོན་ཐེངས་དང་པོ་དེ་ནི་ད་ཕེ་རི་སི་ར་ལོ་བཅུ་ཁ་ཟིག་ནང་ཁ་བ་བོ་གི་ན་མ་ར་ཁ་བ་དང་མཉམ་དུ་ད་ང་ཚོ་འགྲེམས་སྤེལ་བྱས་ཟིག་རེད། རེད། རྟེན་འབྲེལ་མཚོན་བྱེད་ལ་ཁྱོད་ཚོ། ཁྱེད་རྣམ་པ་གི་གསར་ཤོག་འདི་བརྒྱུད་དེ་ཨ་ནི་ས་གནས་གཞན་དུ་ཡོད་པའི་བོད་རིགས་དེ་ཚོ་ལ་རེ་སྐུལ་ལབ་ན་འདྲ། བརྡ་ལན་འདྲ་བོ་ག་འདྲ་ཅིག་སྤྲོད་ཐུབ་ཡ་གི་རེ་བ་འཛིན་གི་ཡོད། ཨ་ནི་དམིགས་ཡུལ་འདྲ་བོ་ག་འདྲ་ཡིན། མུ་མཐུད་ནས་ཨ་ནི་འདོན་སྤེལ་བྱེད་ཡ་དང་དེ་འདྲའི་སྐོར། ད་ང་ཚོ་གི་ད་ཅི་ཟེར་དགོས་རེད། གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ད་མུ་མཐུད་ཐུབ་ཚོད་ཟིག་བར་དུ་ང་ཚོ་མཐུད་ཡ་གི་རྩིས་རྒྱག་དགོས། ད་ཅིག་དེ་འདྲ་འདྲ་བོ་ཞིག་ད་ང་ཚོ་ཚང་མ་ད་ག་ཟེར་དགོས་རེད། ཡང་གཙོ་བོ་དཔལ་འབྱོར་གྱི་སྒང་ནས་དཀའ་ངལ་མ་འཕྲད་པ་ཡིན་ན་ད་ང་ཚོ་ད་འདི་ན་ཡོད་ནོ་གི་རོགས་པ་དེ་ཚོ་ཚང་མ་ཡིན་ན་ཁོ་ཚོ་སྐད་ཡིག་གཉིས་རེ་གསུམ་རེ་དེ་འདྲའི་ལ་ཁྱད་ཆོས་ཅན་པ་རྐྱང་རྐྱང་རེད། དེ་ནས་དེ་འདྲའི་བརྩམས་པ་ད་ཕལ་ཆེར་རྩོམ་སྒྲིག་དང་དེ་ནས་གནས་ཚུལ་བསྡུ་ལེན་དང་དེ་ནས་འདི་ཚོ་ཐོག་ནས་ཕལ་ཆེར་དཀའ་ངལ་འཕྲད་ས་མ་རེད་བསམ་སོང་འགྲོ། དེ་འདྲའི་ད་ཚགས་པར་འདོན་ཐེངས་དང་པོ་འདི་ན་ད་ཚང་མ་ཚ་གཅིག་ཏུ་འགྲོ། ད་ཧ་ལས་པ་ཅུང་འདུག་ཅེས་པ་ད་དེ་འདྲའི་བཤད་བསྡད་ཤག་ལགས་སོ། ཨ་ནི་བོད་པ་གཞན་པ་གི་སྤྱི་ཚོགས་དེ་ཚོ་ལ་ཡང་འདི་ལྟ་བུའི་ཚགས་པར་ལ་སོགས་པ་ཡོང་ཡ་གི་རེ་བ་འཛིན་གི་ཡོད་ན། ཨོ་ད་ལྟ་ཧ་ཅང་གལ་ཆེན་པོ་བསམ་གི་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་དེ་འདི་ཚོ་གསུང་གི་ཡོད་རེད། ད་ང་ཚོ་བོད་པ་ཚོ་ས་གནས་ག་བ་བསྡད་པ་ཡིན་ན་ཡང་དེ་སོ་སོ་གི་ད་འཚོ་ཚིས་དེ་སྒྲུབ་པའི་ཞོར་ལ་དེ་གི་བོད་ཀྱི་སྤྱི་དོན་དེ་སྒྲུབ་དགོས་རེད། དེ་ནས་བོད་ཀྱི་མི་གཤིས་ཡ་རབས་བཟང་སྤྱོད་ལྡན་པ་དེ་འདོར་ཉན་ནི་མ་རེད། དེ་ནས་བོད་ཀྱི་སྐད་ཡིག་དེ་སྦྱང་དགོས་རེད། ད་ཧྥ་རན་སི་ཡིན་ན་ད་དམིགས་བསལ་གྱི་ལམ་སྟོན་དེ་གནང་། ད་ག་ནང་བཞིན་ད་རྒྱལ་ཁབ་ག་ས་གང་ནས་ད་ལྟ་དུ་ཁུར་སང་གི་ལམ་སྟོན་གནང་གི་ཡོད། དེ་དུས་གང་ང་ཚོ་གི་བོད་པ་གི་ངོ་བོ་མི་འགྱུར་བ་དེ་བོད་པ་གི་རིག་གནས་སྒང་ནས་ངོ་བོ་མ་འགྱུར་བ་ཆགས་རྒྱུ་མ་གཏོགས་གཞན་པ་ཐབས་ལམ་མེད་ཡ་འདྲ་བོ་ཞིག་དེ་ནས་ལྷག་པར་དུ་ང་ཚོ་འཐབ་རྩོད་པ་དང་སྐྱབས་བཅོལ་བ་ཟིག་རེད། ད་ད་ལྟའི་གནས་སྐབས་སུ་ང་ཚོ་བརྡ་འཕྲིན་གྱི་དུས་རབས་སྒོ་ནས་འཐབ་རྩོད་འདི་བོར་སོང་ནས་རྩ་བ་ཉིད་ནས་བོར་སོང་བ་འདྲ་བོ་དེ་འདྲ་ཞིག་དེ་ས་ནས་ད་ཆི་ཟེར་དགོས། ད་བརྡ་འཕྲིན་གྱི་བརྒྱུད་ལམ་འདི་ནས་བོད་ཀྱི་འཐབ་རྩོད་དང་བོད་དོན་འདི་མི་འབོར་གྱི་ཆེད་དུ་ད་འདི་དང་འདི་ལྟ་བུའི་ད་གསར་འགོད་བརྒྱུད་ལམ་འདི་དག་འདི་གང་ལྟར་ཅིག་དྲང་བོ་དྲང་བཞག་དང་ཚད་ལྡན་ཅིག་གི་སྒོ་ནས་ང་ཚོ་སྤྱི་ཚོགས་ཀྱི་མ་ལག་གི་འཁོར་སྐྱོད་འདི་ཚང་མ་འདི་འདྲའི་གི་བརྡ་འཕྲིན་བརྒྱུད་ལམ་གྱི་སྒང་ནས་ནི་ ད་དམངས་གཙོ་ལུང་བ་དེ་ཚོ་ནང་བཞིན་ཅིག་འཁོར་ཐུབ་པ་ཡིན་ན་འདིའི་རེ་བ་དེ་ཤུགས་ཆེན་པོ་རེད། ས་གནས་གཞན་པ་ཡིན་ན་ད་ག་ནང་བཞིན་གལ་ཆེན་པོ་རེད། ང་ཚོ་འདི་ཡིན་ན་ཧ་ཅང་གི་གལ་ཆེ་མི་དགོས་པ་ཐུག་འདུག་གི་བསམ་བསམ་འདྲ་བོ་དེ་འདྲ་ཟིག་གི་ད་ཆི་ཟེར་དགོས་རེད། ཚོར་བ་འདྲ་བོ་དེ་ཤུགས་ཆེན་པོ་འདུག་ལགས་སོ། ད་བོད་མི་ཚོ་བོད་མི་བཙན་བྱོལ་བ་ཚོ་ཡིན་ན་རྒྱ་གར་མ་ཡིན་པ་གི་འཛམ་གླིང་གི་ཤར་ནུབ་གང་ས་ལ་ཁ་འཐོར་ནས་གནས་ཡོད་པ་དེ་ལྟར་དུ་བོད་མིའི་འདུས་སྡོད་ཀྱི་སྤྱི་ཚོགས་དང་མི་འབོར་ཉུང་ཉུང་ཡིན་པས་རྒྱལ་ཁབ་གང་གི་ས་གནས་གང་དུ་ཡིན་ན་ཡང་བོད་ཡིག་གསར་ཤོག་དང་དྲ་ཚིགས་བཟོ་མཁན་མང་པོ་མེད་ལ། དེ་ལས་ཀྱང་བོད་ཡིག་གསར་ཤོག་དང་བོད་ཡིག་དུས་དེབ་ནི་དཀོན་པོ་ཡིན་པ་མ་ཟད། ཁ་ཤས་འགོ་བརྩམས་ཀྱང་རྒྱུན་རིང་མ་སོང་བར་མཇུག་མཐུད་ཐུབ་མེད་པ་ལ་སོགས་པ་བྱུང་བཞིན་ཡོད། ཐེངས་འདིར་ཧྥ་རན་སིའི་བོད་མི་སྐྱབས་བཅོལ་བ་ཁག་ཅིག་གིས་རང་གི་སྐད་ཡིག་ལ་དུང་ཞེན་དང་ཨ་ནི་འགན་འཁྲི་འཁྱེར་ནས་བོད་ཀྱི་ཡིག་ཟམ་འགྲེམས་སྤེལ་བྱས་པ་དེ་དྲ་ལམ་དུ་ཡིན་ན་ཡང་མི་མང་པོ་ཅིག་གིས་དགའ་བསུ་ཞུ་གི་འདུག་ཨ་ནི་གོང་ནས་ང་ཚོ་གནས་ཚུལ་ཁ་ཚང་ཞིབ་ཕྲ་གི་ཐོག་ནས་འགྲེལ་བརྗོད་གནང་མཁན་དེ་ཡིན་ན་བོད་ཀྱི་ཡིག་ཟམ་གྱི་རྩོམ་སྒྲིག་པ། ད་རྩོམ་སྒྲིག་པ་གཉིས་ཀྱི་ཁོངས་ཀྱི་བསྟན་འཛིན་རབ་རྒྱས་ལགས་རེད། བསྟན་འཛིན་རབ་རྒྱས་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། པ་ཀི་སི་ཐན་གྱི་དྲག་ཤོས་ཤོག་ཁག་གི་འགོ་ཁྲིད་མ་སུད་ཨ་ཟར་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་མྱི་ངན་དྲག་སྤྱོད་པ་ཚོ་གི་ཐོ་གཞུང་ནང་བཅུག་པ་ལ་རྒྱ་ནག་གཞུང་གིས་རྒྱ་ནག་ལ་དམིགས་བསལ་གྱི་དབང་ཆ་ཡོད་པ་དེ་བེད་སྤྱོད་བཟོ་བར་མ་སུད་ཨ་ཟར་དྲག་སྤྱོད་པ་གི་ཐོ་གཞུང་ནང་སྐྱེལ་བྱེད་བཞིན་མེད་པ་ལ་རྒྱ་གར་གཞུང་གིས་རྒྱ་ནག་ལ་དབང་ཆ་བེད་སྤྱོད་ལོག་པ་བཟོ་བཞིན་ཡོད་པའི་སྐྱོན་བརྗོད་བཟོས་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། པ་ཀི་སི་ཐན་གྱི་དྲག་སྤྱོད་པའི་འགོ་ཁྲིད་མ་སུད་ཨ་ཛར་གྱི་མིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་མི་ངན་གྱི་ཐོ་གཞུང་གི་ནང་ལ་འཇུག་རྒྱུར། རྒྱ་ནག་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མིའི་དབང་ཆ་བེད་སྤྱོད་ལོག་པར་བཏང་སྟེ། ཨ་ཛར་གྱི་མིང་བདེ་འཇགས་ལྷན་ཁང་གི་དྲག་སྤྱོད་པའི་ཐོ་གཞུང་གི་ནང་ལ་འཇུག་རྒྱུར། དགག་བྱ་ལན་མང་བྱས་ཡོད་པར་རྒྱ་གར་གྱིས་ཁ་སང་གཟའ་ལྷག་པའི་ཉིན་བདེ་འཇགས་ལྷན་ཁང་གི་ཚོགས་འདུའི་སར་སྐྱོན་བརྗོད་གནང་བཞག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་གནང་མཁན་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་ས་ཡིད་ཨག་བར་ཨུ་དིན་གྱིས་ཁ་སང་གཟའ་ལྷག་པའི་ཉིན་བདེ་འཇགས་ལྷན་ཁང་གི་ནང་ལ་ལྷན་ཁང་དེའི་ལས་དོན་གནང་ཕྱོགས་དང་འབྲེལ་བའི་བགྲོ་གླེང་ཞིག་གི་ནང་ལ་མཉམ་ཞུགས་གནང་པའི་སྐབས་ལ། རྒྱལ་ཁབ་ཁ་ཤས་ཀྱིས་རྒྱལ་ཁབ་གང་དང་གང་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་དམིགས་བསལ་དགག་བྱའི་དབང་ཆ་བེད་སྤྱོད་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད་མ་རེད། དེང་སང་འཛམ་གླིང་གི་ནང་ལ་དྲག་སྤྱོད་པའི་ལས་འགུལ་བྱེད་མཁན་དྲག་སྤྱོད་པའི་མིང་། རྒྱལ་ཚོགས་ཀྱི་དྲག་སྤྱོད་པའི་ཐོ་གཞུང་གི་ནང་ལ་འཇུག་རྒྱུར་རྒྱལ་ཁབ་ཁ་ཤས་ཀྱིས་རྒྱུ་མཚན་གང་ཡང་གསལ་བཤད་མ་བྱས་པར་དགག་བྱ་བྱེད་རྐྱང་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག་གཞུང་ཚབ་ཨག་བར་ཨུ་དིན་གྱིས་རང་ཉིད་ཀྱི་གསུང་བཤད་ཀྱི་ནང་ལ་རྒྱ་ནག་གི་མིང་ཟུར་འདོན་གནང་མེད་རུང་ཡིན་ན་ཡང་། པ་ཀི་སི་ཐན་གྱི་གཞུང་དང་འབྲེལ་བ་ཡོད་པའི་ཁ་ཆེའི་དྲག་སྤྱོད་པའི་མིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ངན་གྱི་ཐོ་གཞུང་གི་ནང་ལ་འཇུག་རྒྱུར་རྒྱ་ནག་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་དམིགས་བསལ་དགག་བྱའི་དབང་ཆ་བེད་སྤྱོད་ལོག་པར་ལན་མང་བཏང་ཡོད་པ་ཡོངས་གྲགས་ཡིན་པ་དང་། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ལ་རྒྱལ་ཁབ་དང་ཚོགས་པ་གཞན་པའི་ཐོག་ལ་དམ་དྲག་བཙན་འགེལ་གནང་ཆོག་པའི་ཚོགས་ཆུང་14་ཡོད་པ་དང་། བདེ་འཇགས་ལྷན་ཁང་གིས་ད་ལྟ་བར་དུ་དྲག་སྤྱོད་པ་ལ་སོགས་པའི་མི་སྒེར་པ་ཁྱོན་བསྡོམས། 678་ལྷན་ཁང་དེའི་མི་ངན་གྱི་ཐོ་གཞུང་གི་ནང་ལ་བཅུག་གནང་ཡོད་རེད་གསུངས་བཞག་གཞུང་ཚབ་ཨག་བར་ཨུ་དིན་གྱིས་གསུངས་དོན་བཞིན་ཐོ་གཞུང་དེའི་ནང་ལ་མི་སྒེར་པ་དེ་འདྲ་མང་པོ་བཅུག་ཡོད་པ་མང་ཚོགས་ཀྱིས་ཤེས་རྟོགས་བྱེད་ཀྱི་མེད་པ་དང་། དམ་དྲག་བྱས་པའི་ཐག་གཅོད་དེ་ཚོ་ཚོགས་ཆུང་ངམ་ཡང་ན། བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མི་གང་རུང་གིས་དགག་བྱ་བྱས་པ་ཡིན་ན་གནས་སྐབས་རིང་ལ་ཕྱིར་འཐེན་བྱེད་ཆོག་གི་ཡོད་རེད་ཅེས་གསུངས་འདུག་གཞུང་ཚབ་ཨག་བར་ཨུ་དིན་གྱིས་གསུང་ཡ་བྱས་པ་ཡིན་ན་རྒྱ་གར་གྱིས་གོང་ཞུས་གནད་དོན་སོགས་གནད་དོན་གཞན་མང་པོའི་ཐོག་ལ་བདེ་འཇགས་ལྷན་ཁང་ལ་ཞུ་གཏུག་བྱས་ཡོད་རུང་ཡིན་ན་ཡང་བདེ་འཇགས་ལྷན་ཁང་གི་ཚོགས་མི་ཁག་ཅིག་གིས་སོ་སོའི་དགག་བྱའི་དབང་ཆ་བེད་སྤྱོད་ལོག་པར་གཏོང་གི་ཡོད་པའི་རྐྱེན་གྱིས་རྒྱ་གར་ཐེ་བའི་རྒྱལ་ཁབ་གཞན་པ་མང་པོ་ཞིག་གིས་བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མིའི་གནས་བབ་དང་ད་ག་ནང་བཞིན་ལྷན་ཁང་དེའི་ཚོགས་མིའི་གྲངས་འབོར་ལ་ལེགས་ཆའི་འགྱུར་བ་གཏང་དགོས་པའི་འབོད་སྐུལ་གནང་ཡོད་འདུག་གཞུང་ཚབ་ཨག་བར་ཨུ་དིན་གྱི་གསུང་མོལ་དེར་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་བོ་ལི་ཝི་ཡ་སོགས་རྒྱལ་ཁབ་གཞན་མང་པོའི་སྐུ་ཚབ་ཚོས་རྒྱབ་སྐྱོར་གནང་བཞག་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བ་རེས་གཟའ་ལྷག་པ་ཉིན་མོ་རྒྱང་སྲིང་བཟོ་རྩིས་ཀུན་གླེང་ལས་རིམ་གྱི་ཆ་ཤས་ཅིག་ཡོད་རྒྱུ་ཡིན། ཉེ་དུས་བོད་ནང་འདས་གྲོངས་སོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ཀྱིས་བཙོན་ཁང་སྡུག་སྦྱོང་མྱངས་པ་དང་བཙོན་གྲོལ་བྱུང་རྗེས་དཀའ་སྡུག་ཇི་ལྟར་མྱངས་པ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་གླེང་མོལ་ཞུ་ཡའི་ཆེད་དུ་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནས་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་གདན་འདྲེན་ཞུས་ཡོད། ངག་དབང་སངས་སྒྲོལ་ལགས། དང་པོ་དེ་ལ་ཡང་ད་ནི་ད་ལྟ་གོང་དུ་ང་ཚོ་གསར་འགྱུར་ལེ་ཚན་ནང་ལ་རོབ་ཅིག་གསུངས་སོང་། ངས་ངོ་སྤྲོད་ཞུས་པའི་ནང་བཞིན་བྱས་ནས་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་འདུག་བྱས་ཉེ་ཆར་འདས་གྲོངས་སོང་བའི་གནས་ཚུལ་ཐོན་ཤག་ཁོ་རང་འདས་གྲོངས་སོང་བའི་གི་རྐྱེན་གཙོ་བོ་ཅིག་ག་རེ་ཅིག་བྱུང་ཡོད་པ་ཡིན་ན། རེད། ད་ཁོ་རང་ད་ལྟ་འདས་གྲོངས་སོང་ཡག་ད་གནས་ཚུལ་ད་རབ་དང་རིམ་པ་རེད། གང་ཡིན་ཟེར་ན་ཁོ་རང་ད་དང་པོ་བར་སྐོར་དཔའ་བོ་ཁྲོམ་ལམ་ལ་ཡ་བོད་རང་བཙན་གྱི་ཞི་བའི་སྐད་འབོད་གནང་པའི་རྗེས་ལ་ཨ་ནི་གོ་མཛོད་བཙོན་ཁང་ལ་བཅུག་པའི་ཉིན་མོ་དེ་ནས་ཉེས་རྟགས་གཟིགས། དེ་ནས་ད་ཁོ་རང་ལོ་ཚད་ལོ་7་བཟོས་ནས་ཨ་ནི་ད་གྲྭ་བཞི་བཙོན་ཁང་ལ་བསྐྱལ་ནས་ཨ་ནི་དེ་ནས་ད་ང་གཉིས་གཉིས་ཕ་གིར་ཤི་བ་རེད། ད་ལོ་ཁ་ཤས་ཤིག་རིང་ག་དེ་དུས་ད་ང་ཚོ་གྲྭ་བཞི་བཙོན་ཁང་ནང་ལ་ཡ་ད་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། དེ་ནང་ལ་ག་དུས་ནས་ཁོ་རང་མཉམ་དུ་མཉམ་ཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ཁོ་རང་གི་སྐུ་གཟུགས་ཀྱི་གནས་སྟངས་ནས་སྐྱོ་པོ་ཆགས་བསྡད་པ་རེད། ལྷག་པར་དུ་ང་ཚོ་98་ལོ་གི་གནད་དོན་དེ་ད་གིན་གོང་ལ་གསར་འགྱུར་ནང་ལ་གསུངས་སོང་། འོ་དེའི་གནས་ཚུལ་དེ་སྐབས་ལ་ཡིན་ནའི་ཁོ་རང་གིས་ད་ང་ཚོ་མཉམ་དུ་ལ་ག་རེ་ཟེར་དགོས་རེད། ད་སྡུག་གཅོད་དེ་གི་ཚང་མ་མྱངས་པའི་རྗེས་ལ་ད་དུང་ཡང་ད་སྡུག་གཅོད་ཀྱི་ད་ག་རེ་ཟེར་དགོས་རེད། མནར་གཅོད་དེའི་འོག་ལ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ལས་འགུལ་གཅིག་གི་ད་གསལ་པོ་ད་ལྟ་ཞུ་ཐུབ་ཡ་མི་འདུག་འོ་དེ་ལས་འགུལ་དེའི་རྐྱེན་པས་ཨ་ནི་ཡང་ཁོ་རང་གར་སོང་ཆ་མེད་ལ་ཁྲིད་ཡ་ལ་སོགས་པ་འདྲ་བྱུང་བ་རེད། ད་དེ་དུས་ངའི་བསམ་པ་ཁོ་རང་བསད་ཚར་མེད་འགྲོ་བསམ་པ་རེ་དྲན་སོང་། ཡང་མེད་ན་དཔེ་ཐག་རིང་ཞེ་པོ་ཅིག་ལ་སྐྱེལ་བཞག་མེད་འགྲོ་བསམ་པ་དྲན་བྱུང་། ཡིན་ནའི་ད་དེའི་རྗེས་ལ་ཡང་ན་ཁོ་རང་གློད་གྲོལ་ད་ཁོ་རང་གི་ལོ་ཚད་དེ་གའི་གཙང་ནས་ནི་གློད་གྲོལ་ཐོབ་པ་དེ་འདྲ་ཅིག་ད་གོ་སོང་། ཡིན་པ་ཡིན་ནའི་ད་སྐུ་གཟུགས་གནས་སྟངས་ཧ་ཅང་གི་སྐྱོ་པོ་ཆགས་བསྡད་པ་རེད། ཡིན་ནའི་ད་ཁོ་རང་ད་ཡིན་ཆེ་བ་ཅིག་ཨ་ནེ་ད་སྐུ་ཞབས་དེ་འདྲ་རེད། ཡིན་དུས་ཙང་ང་ཚོ་ཨ་ནེ་དེ་གའི་མར་གློད་གྲོལ་བཏང་པའི་རྗེས་ལ་དགོན་པའི་ནང་ལོག་ཡག་ཐོབ་ཐང་ཡོད་མ་རེད་པ། ད་ཡིན་ནའི་ཚང་མ་དཔེ་དངོས་གནས་ལྷག་བསམ་རྣམ་དག་གི་ཆོས་བྱེད་འདོད་ཡོད་རྒྱུ་ཅིག་རྐྱང་རྐྱང་རེད་ཤག་ན་ཁོ་རང་ལ་ཆ་བཞག་ནས་ལས་དགོན་པ་ལོག་ས་མེད་པ་ཡིན་ནའི་ལས་ད་ཅིག་གང་ཐུབ་ཐུབ་ཀྱི་རི་ཁྲོད་འགྲིམ་ཡ་ད་དེ་འདྲས་གནང་། ཨ་ནི་ད་སྐུ་གཟུགས་སྐྱོ་པོ་དེའི་སྒང་ལས་ཨ་ནི་གསོལ་ཀྲུམ་མ་མཆོད་བྱས། འོ་དེ་འདྲས་ད་སྐུ་གཟུགས་སྐྱོ་པོའི་སྒང་ལས་འོ་དེ་འདྲས་བྱུང་བྱས། ཨ་ནི་ད་ད་རེས་ད་ཁོ་རང་དགུང་ལོ་51་ལས་མ་རེད། དེ་ལས་ཨ་ནི་ད་རེས་ཉེ་ཆར་འོ་འདུག་སེ་བྱས་ན་ཁོ་རང་སྐུ་གཟུགས་གནས་སྟངས་རྐྱེན་པས་ཨ་ནི་སྨན་ཁང་ལ་སྨན་བཅོས་བྱེད་ཡག་གི་ད་ག་རེ་ཟེར་དགོས་རེད། ད་གནས་སྟངས་སྨན་བཅོས་བྱེད་ཡག་གི་ད་དེ་བྱེད་མ་ཐུབ་ནས་ཨ་ནི་ཁོ་རང་སྨན་ཁང་ལ་སླེབས་ནས་ཨ་ནི་ལམ་སང་འདུག་སེ་འདས་གྲོངས་ཕེབས་ཤག་བྱས་ཙང་ང་ཚོ་ལ་གོང་དུ་དཔེར་ན་ད་ལྟ་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ད་ལྟ་རྣམ་པ་ཚོ་ད་བཙོན་གྲོགས་ཡིན་ཅེས་གསུངས་སོང་། སྤྱིར་བཏང་རྒྱུན་དུ་ཅིག་ངག་དབང་མཚོ་མོ་ལགས་ཀྱིས་ད་ཅིག་བསམ་བློ་བཏང་སྟངས་རེད། ཨ་ནི་བཙོན་གྲོགས་གཞན་དང་མཉམ་དུ་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་ཕྱོགས་ལ་ཡ་ད་ཅིག་རྒྱུས་སྟོན་གནང་ཡས་ལ་སོགས་ཅིག་དེ་ཚོ་ག་འདྲ་ཅིག་ཡོད་རེད། ལགས་འོང་། ད་ནམ་ཞག་རྒྱུན་དུ་ན་ང་ཚོ་བཙོན་ཁང་ནང་ལ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ད་ལས་འགུལ་རབ་དང་རིམ་པ་ཡོད་རེད། དེ་ནས་ལྷག་པར་དུ་ད་ད་ལྟ་ང་ཚོ་ལས་འགུལ་ཆེ་ཤོས་ཅིག་93་ལོ་ལ་བྱུང་ཡོད་རེད། 96་ལོ་ལ་བྱུང་ཡོད་རེད། 98་ལོ་ལ་བྱུང་ཡོད་རེད། ད་98་ལོ་དེ་བྱུང་པའི་སྐབས་ལ་ཡིན་ནའི་ད་དེ་དུས་སྐབས་ལ་ཡ་ག་རེ་ཟེར་དགོས་རེད། ད་ང་ཚོ་ལོ་ཚད་དཔང་སྐྱོར་ཕར་ཕུད་པའི་ཨ་ནི་ད་ལྟ་གདོང་དཔང་གྲུ་བཞི་ནང་ལ་བཅུག་རྒྱུ་བྱུང་ཡོད་རེད། དེ་དུས་དེ་གི་ལ་ད་ལྟ་ཁོ་རང་ད་ལྟ་ལས་འགུལ་དེ་ནང་ལ་ཞུགས་ནས་ཉེས་རྟགས་ཞེ་པོ་ཅིག་ཕོག་པ་རེད། ད་ང་ཚོ་དེ་དུས་ཙམ་པ་ཉེས་རྟགས་བཏང་རྗེས་ད་ལྟ་ཁོ་རང་གྲོགས་གཉེར་ད་ལྟ་གྲོགས་གཉེར་ཁོ་རང་ལོ་ཚོད་དང་མཉམ་པ་ཕུན་ཚོགས་དཔལ་དབྱངས་ལགས་དེ་དུས་ཁོ་རང་དང་ལོ་ཚད་གཅིག་པ་རེད། ད་དེའི་སྐབས་ལ་ཡ་མཉམ་དུ་ལ་ཡ་2008་ཀྱི་ནས་བརྒྱུད་རིམ་དེ་གའི་ཆ་ཚང་མཉམ་དུ་སྐྱིད་སྡུག་མཉམ་མྱོང་མྱངས་བཞུགས་མཁན་གྱི་ཁོ་རང་དེ་གི་ལ་ངག་དབང་མཚོ་མོ་ལགས་ཞུ་དགོས་རེད་པ། ཁོ་རང་དང་ཕུན་ཚོགས་དཔལ་དབྱངས་ལགས་ལ་ཆ་བཞག་པ་ནི་ལས་ད་ག་རེ་ཟེར་དགོས་རེད། ཁོ་རང་བཙོན་ཁང་ནང་ལོགས་བསྡད་ཤུལ་རིང་ག་ལ་ཁོ་རང་གཉིས་ཕལ་ཆེར་ཉལ་ཁང་གཅིག་པ་ཡིན་པ་ཡོད། ད་ངས་གསལ་པོ་ཞིག་ཤེས་ཡ་མི་འདུག་ཡིན་ནའི་ད་ང་ཚོ་ཡི་གེ་ནང་ལོགས་ལ་ཡ་མནར་གཅོད་དེའི་འོག་ལ་2008་ཀྱི་གནས་ཚུལ་དེའི་རྐྱེན་པས་ཨ་ནི་ཁོ་རང་ལ་ཉེས་རྟགས་ཕོག་ཡོད། ད་ག་ནང་བཞིན་ཨ་ད་ཤ་ཉེ་ཡང་ཕུན་ཚོགས་དཔལ་དབྱངས་ལགས་ལ་ཆ་བཞག་པ་ནི་ལས་སྡུག་གཅོད་ཞེ་དྲག་ཕོག་ཡོད་རེད། དེ་དུས་ད་དངོས་གནས་ཁོ་རང་ཚོའི་གནས་སྟངས་དེ་ཚོ་ག་རེ་ཟེར་དགོས་རེད། ད་ངའི་བཙོན་གྲོགས་དེ་ཚོ་ངས་དངོས་གནས་འགྲེལ་བཤད་ཞུ་ཡ་ལ་ང་ཧང་སང་གི་འདུག་གང་ཡིན་ཟེར་ན་དཔེ་ཚང་མ་ལོ་དཔེ་དེ་དཔེ་ག་རེ་ཟེར་དགོས་རེད། སྙིང་ཆུང་ཆུང་ཞུ་ཡ་རེད། ནམ་ཞག་རྒྱུན་དུ་དངོས་གནས་བཀའ་མོལ་གསལ་ཞེ་དྲག་གསུང་ཡ་མེད་རྒྱུ་འདྲ་པོ་ཡིན་པ་ཡིན་ནའི་ད་བོད་སྤྱི་པའི་རྩ་དོན་ལ་ཐུག་དུས་ཙམ་པ་གཅིག་ལས་གཅིག་ལྷག་བསམ་རྣམ་དག་ཚ། གཅིག་ལས་གཅིག་བློ་ཁོག་ཆེ་མདོག་ཁ་ཡོད་རེད་ཚང་མ་ལོ། དེ་ཡིན་དུས་ཙམ་པ་ཨ་ནི་2008་ལ་ད་ང་ཚོ་ཚང་མ་ལོ་ལ་ད་ག་ཚོད་གནས་ཚུལ་དེའི་རྐྱེན་པས་ཉེས་རྡུང་ད་ག་ཚོད་བཏང་དགོས་རེད། མཐིལ་ལ་ཁྲག་གིས་འཁྱིལ་ནས་དཔེ་དེ་ཉི་མ་གཅིག་གཉིས་འཁྲུ་དགོས་ཡ་དེ་འདྲ་ཆགས་པ་རེད། འོ་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་ཨ་ནི་ད་ང་ད་ལྟ་ལས་བྱེད་པའི་ཚུར་དཀྱིལ་ལ་བཏོན་ནས་ད་ཚང་མ་ཉེས་རྟགས་བཏང་དགོས་རེད། ཡིན་ནའི་དཀྱིལ་ལ་བཏོན་ནས་ནི་ཚང་མ་རུབ་རྒྱག་བརྒྱབ་ནས་མགོ་ལ་མར་ཉེས་རྡུང་བཏང་བསྡད་དུས་ཕུན་ཚོགས་དཔལ་དབྱངས་ལགས་ད་སོ་སོ་ཕ་གིའི་ཉེས་རྟགས་ཟད་བཞིན་དུ་ཨ་ནི་ད་ང་བསད་པ་བསམ་བྱས་ཚུར་ཕེབས་ནས་ཨ་ནི་དཔེ་ངའི་མགོ་ཁོ་རང་པང་པའི་འོག་ལ་བཅུག་ནས་སོ་བརྒྱབ་གནང་ཡ་དེ་འདྲས་ལ་སོགས་པ་ད་ངའི་བཙོན་གྲོགས་དེ་ཚོ་ད་ལྟ་ངག་དབང་མཚོ་མོ་ལགས་དང་ཕུན་ཚོགས་དཔལ་དབྱངས་ལགས་དབུས་པའི་བཙོན་གྲོགས་དེ་ཚོ་ཚང་མ་ལ་དཔེ་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་བཀའ་མོལ་གསུང་ཡ་མེད་པའི་སྙིང་ཆུང་ཆུང་དེ་དངོས་གནས་དོན་དམ་པ་ཅིག་སླེབས་དུས་ཙམ་པ་དཔེ་དེ་ལྷག་བསམ་རྣམ་དག་གིས་ད་དཔེ་ག་རེ་ཟེར་དགོས་རེད། སྙིང་སྟོབས་ཆེན་པོ་ཅིག་རེད་ཤག་ལགས་སོ། དེ་ནས་ངག་དབང་བསམ་གྲུབ་ལགས། ད་དཔེར་ན་སྤྱི་བཏང་མི་ཅིག་ངག་དབང་མཚོ་མོ་ལགས་ལས་འགུལ་རབ་རིམ་པ་སྤེལ་བྱས་དེའི་ནང་ནས་1998ལོ་ལ་བཙོན་ཁང་ནང་ལ་ཡ་ད་བཙོན་གྲོགས་ཚོ་མཉམ་དུ་ཅིག་ག་རེ་ཟེར་དགོས་རེད། མོས་མཐུན་གནང་ནས་ད་རྒྱ་ནག་གཞུང་གིས་ད་དཔེར་ན་རྒྱལ་དར་ཡ་རེད་དང་རྒྱལ་གླུ་བཏང་ཡ་ད་ཚོ་ལ་ཡ་མོས་མཐུན་མ་བྱས་པའི་ངོ་རྒོལ་ཤུགས་ཆེན་པོ་སྤེལ། དེ་ནས་ཡང་བསྐྱར་བཙོན་ཁང་ནང་ལ་ཚུད་ནས་ད་ཉེས་ཆད་ཞིག་ཕོག་འདུག་བ། དེ་ལས་འགུལ་འདི་ད་ད་ལྟ་ཅིག་ངག་དབང་བསམ་གྲུབ་ལགས་གཟིགས་པ་ཡིན་ན་དེ་འདྲའི་བཙོན་ཁང་ནང་ལ་ལས་འགུལ་སྤེལ་ཐུབ་ཡས་ཀྱི་སྙིང་སྟོབས་དེ་ག་འདྲས་སེ་བྱུང་བ་རེད། ད་དེ་ག་འདྲས་ཞུ་དགོས་རེད། ད་ང་ཚོས་ཕལ་ཆེར་ངས་ད་ལྟ་འདུག་ལྟ་དུས་ཙམ་པ་ང་ཚོ་གནད་དོན་གཉིས་ཐོག་ནས་ང་ཚོ་ལ་ཡ་སྙིང་སྟོབས་དེ་འདྲ་ཞིག་སླེབས་འདུག་བསམ་གྱི་འདུག་གང་ཡིན་ཞེ་ན་ད་ང་རང་ཉམས་མྱོང་ངོས་ནས་ཞུས་པ་ཡིན་ནའི་ལས་ད་དངོས་གནས་ད་ལྟ་ང་ཚོ་ད་དངོས་གནས་བྱས་ན་ད་དཀའ་ངལ་དར་མ་འོག་ལ་སྐྱེས་བསྡད་མཁན་མི་རབས་གསར་པ་ཞིག་རེད། ང་ཚོས་སྔོན་མ་བོད་ལྟ་བུ་ག་གེ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་ག་ཚོད་རེད། ང་ཚོའི་གོང་ལ་ད་བོད་དེ་རྒྱ་མིས་བཙན་འཛུལ་བྱས་པའི་རྗེས་ལ་ཨ་ནི་མི་མང་ཚོས་ད་ཅིག་ངོ་རྒོལ་གནང་པའི་སྙིང་སྟོབས་ད་ག་ནང་བཞིན་ལྷག་པར་དུ་87ད་མི་རབས་གསར་པའི་ནང་ནས་ཆ་བཞག་ན་8789ནས་མར་དབུ་བཙུགས་པའི་རྣམ་པ་ཚོས་སྐུ་ལས་སྐྱོན་སྟངས་དེ་ཚོ་ང་ཚོ་ལ་ཡང་སྙིང་སྟོབས་ཞེ་པོ་གནང་ཤག་ན་ད་ག་ནང་བཞིན་ད་ང་ཚོའི་སྐབས་ལ་ཡིན་ནའི་བཙོན་ཁང་ནང་ལ་བཙོན་པ་རྙིང་པ་ཚོའི་སྙིང་སྟོབས་དང་དེ་ཚོས་ང་ཚོ་ལ་ཡང་ཅིག་མིག་དཔེ་རེ་ཞེ་པོ་ཅིག་འདུག་སོ་སོ་ལ་ཡང་དངོས་གནས། ད་ག་ནང་བཞིན་ད་བཙོན་ཁང་ནང་ལ་མུ་མཐུད་ནས་ད་ཅིག་རིམ་པས་ང་ཚོ་ལས་འགུལ་མང་པོ་སྤེལ་བ་དང་ངའི་བཙོན་གྲོགས་ཚོས་ག་དུས་ཡིན་ནའི་ཅིག་ག་སོར་རྡོག་རྩ་གཅིག་སྒྲིལ་ངང་ནས་ཚུར་མཉམ་རུབ་བྱས། ག་རེ་ལས་འགུལ་སྤེལ་བ་ནས་ལས་མཉམ་ཞུགས་གནང་གི་འདུག་ཨ་ནི་ཅིག་ག་སོ་རེད། ཞུམ་པ་མེད་པའི་སྙིང་སྟོབས་འཁྱེར་ནས་མཉམ་ཞུགས་གནང་། ཨ་ནི་དཔེ་འདི་ད་ག་འདྲས་ཅིག་ང་རང་ངོས་ནས་སྙིང་སྟོབས་དེ་སྐྱེ་ཡག་གི་ག་རེ་མཐོང་གི་འདུག་ཟེར་ན། ང་ཚོས་ག་རེ་བྱས་པ་དེ་སོ་སོར་བདེན་པ་ཡོད་པ་དེ་ང་ཚོ་ལ་ཡ་ཅིག་ག་སོ་རེད། ཡིད་ཆེས་དེ་ཤུགས་ཆེན་པོ་འདུག་དེའི་སེམས་ལ་སྤོབས་པ་ཞེ་པོ་ཞིག་འདུག་ད་སྤྱིར་བཏང་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་སོའི་རྒྱལ་ཁབ་ལ་ཡ་ཆེ་མཐོང་དང་བརྩི་འཇོག་སོ་སོ་སོའི་རྒྱལ་ཁབ་ད་མི་གཞན་པ་གིས་བཙན་འཛུལ་བྱེད་ཙམ་པ་དེའི་ཆེད་དུ་དམག་རྒྱག་མཁན་གྱི་དཔའ་བོ་མང་པོ་བྱུང་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ང་སྤྱིར་བཏང་ནས་ང་རང་ཆུང་དུས་ནས་དམག་ལྟད་མོ་འདྲ་ལྟ་ཡ་ལ་དགའ་པོ་ཡོད། ཅིག་དེ་འདྲས་ཀྱི་ཐོག་ལ་ཅིག་རྒྱལ་ཁབ་དོན་དག་ལ་ཡ་ལས་འགུལ་སྤེལ་མཁན་དེ་འདྲ་མཐོང་དུས་དགའ་པོ་ཡོད། དཔའ་བོ་ཡིན་ནའི་ད་ངའི་སེམས་ནང་ལ་ག་རེ་བསམ་འདུག་ཟེར་ག་དུས་ཡིན་ནའི་ཁོ་ཚོའི་དཔའ་བོ་ཅིག་རེད་དེ། ཡིན་ནའི་ཁོ་ཚོ་ཤི་ནས་ཤི་ཕྱིན་རེད། ང་ཚོ་ཤི་ནས་ང་ཚོའི་ད་འཐབ་རྩོད་དེ་གཞན་དང་མ་འདྲ་བ་ཡིན། ང་ཚོ་ཤི་ནས་ལངས་རྒྱུ་ཡོད་བསམ་པའི་དེ་འདྲས་ཀྱི་ཚོར་སྣང་ཅིག་ག་ཚོད་སེམས་ཀྱི་སྤོབས་པ་ཞིག་འདུག་དེ་ཡིས་ང་ཚོར་ཞེ་པོ་ཅིག་ཕན་ཤག་བསམ་གྱི་འདུག་གཉིས་པ་དེ་ཡིན་ན་ད་ང་ཚོ་ལ་ཡང་དངོས་གནས་འཛམ་བུ་གླིང་འདི་ལས་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་རེད། ད་འདི་ང་ཚོ་ད་ཅིག་དངོས་གནས་ད་སྤྱན་རས་གཟིགས་ང་ཚོ་བོད་ཀྱི་ག་ཚོད་རེད། ད་དངོས་གནས་ལས་དང་སྨོན་ལམ་ཡོད་རྒྱུ་ཅིག་དངོས་གནས་རེད་ཤག་ང་ཚོར་ཆ་བཞག་ན་མཇལ་མྱོང་རྩ་བ་ཉིད་ནས་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་དཔེ་ལམ་སང་ངུ་ཤོར་ཤོར་ད་ཁྲུ་ཁྲུ་བྱས་པ་དེ་ང་རང་གཅིག་པོ་རེད་མི་འདུག་བཙོན་ཁང་ནང་ངའི་བཙོན་གྲོགས་ཚང་མ་ང་ཚོ་ཅིག་སྐབས་དང་དུས་ལ་ཡ་རྒྱལ་བ་རིན་པོ་ཆེ་སྐོར་ར་བཤད་ཡ་བྱུང་ན་ཨ་ནི་དཔེ་ལམ་སང་ཚང་མ་མིག་ཆུ་ཁྲོམ་ཁྲོམ་ར་བྱས་ནས་དེ་འདྲས་ཡོང་གི་འདུག་བྱས་ཙང་དེ་འདྲས་ཅིག་ད་ང་ཚོ་ལ་མགོན་སྐྱབས་ཡོད་བསམ་པ་དང་ང་ཚོའི་ད་ཅིག་སེམས་ནང་སོ་སོའི་ཡིད་ཆེས་དང་སྤོབས་པ་དེ་ཡིན་ན་ང་ཚོ་ལ་སྙིང་སྟོབས་ཞེ་པོ་ཞིག་སྤེལ་གྱི་འདུག་དེ་ནས་ངག་དབང་བསམ་གྲུབ་ད་དཔེར་ན་ཅིག་ད་ལྟ་གོ་མཚོན་ནས་བྱས་ནས་1980གྲངས་ནས་ད་ལྟ་བར་དུ་ད་བོད་ནང་ལས་འགུལ་རིམ་པ་སྤེལ་ནས་ཆབ་སྲིད་བཙོན་པ་དཔེ་ད་མང་པོ་ཡོད་རེད། ཡོད་པ་དེ་གས་ནས་ག་ལ་གང་འཚམ་ཅིག་བཙོན་ཁང་ནས་གློད་གྲོལ་ཟིན་ནས་ཕལ་ཆེར་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད། འདི་ན་ད་ག་ལ་གང་འཚམ་ཅིག་བཙན་བྱོལ་ལ་ཕེབས་ཡོད་རེད། དེ་ནས་དེ་ལས་མང་བ་ཅིག་ད་ལྟ་མུ་མཐུད་ནས་བོད་ནང་ལ་ཡ་ད་འཚོ་བཞུགས་གནང་བསྡད་ཀྱི་དེ་འདྲ་ཡོད་ཀྱི་རེད། སྤྱིར་བཏང་བོད་ནང་ལ་ད་ཆབ་སྲིད་བཙོན་པ་ཚོ་བཙོན་ཁང་ནས་མར་གློད་གྲོལ་ཐོབ་པའི་རྗེས་ཀྱི་གནས་སྟངས་དེ་ག་འདྲ་ཡོད་རེད། དེ་རིང་ཁ་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན་སྔ་མ་ནང་བཞིན་རང་འཇགས་རེད་བསྡད་བསྡད་ན། ད་གནས་སྟངས་སྐྱོ་པོ་ཞེ་པོ་ཅིག་རེད། ད་ངས་ད་ལྟ་མུ་མཐུད་ནས་མར་འགྲེལ་བཤད་རེ་ཞུས་པ་ཡིན་ན་འདུག་ཟེར། ད་བཙོན་ཁང་ནང་ལོགས་ཆ་བཞག་ན་ངས་ང་བཙོན་ཁང་ནང་བསྡད་ས་ད་ག་རང་ནང་ལ་ད་མར་བཙོན་ཁང་ནང་ལོགས་དང་བཙོན་ཁང་ནང་མར་གློད་གྲོལ་ཐོབ་པ་ད་ལོ་ཆུང་ཆུང་རྐྱང་རྐྱང་རེད། ད་ལྟ་གོང་ལ་བགྲེས་ཤོས་བདེ་སྐྱིད་ལགས་དང་དེ་ཕུན་ཚོགས་དཔལ་དབྱངས་ལགས་བྱས་ཨ་ནི་ཀུན་གྲོལ་ཡོན་ཏན་ལགས་ད་ཁོ་ན་གསུམ་ད་གོང་ལ་བགྲེས་ཤོས་རེད། ཡིན་ནའི་50ལྷག་ལས་ཕེབས་ཀྱི་ཡོད་མ་རེད། དེ་གའི་འོག་ལ་དེ་གའི་ཚང་མ་ལོ་20 30ནང་རྐྱང་རྐྱང་ད་ང་རའི་མིག་གིས་ད་མཉམ་དུ་བཙོན་ཁང་ནང་ཡོང་རྒྱུ་ཁོ་རང་མི་18ད་འདུག་འདས་གྲོངས་ཕྱིན་ཚར་སོང་། ད་བཙོན་ཁང་ནང་ལོགས་ནས་ད་ག་སོག་རེད། སྡུག་སྤྱོད་ག་འདྲས་ཅིག་འོག་ནས་མནར་གཅོད་འགྲོ་གི་འདུག་ཞུས་ན། དང་པོ་དེ་ད་ལྟ་ངས་གོང་ལ་འགྲེལ་བཤད་ཞུས་པ་ནང་བཞིན་རེད། ལས་འགུལ་ང་ཚོ་ལས་འགུལ་རབ་དང་རིམ་པའི་འོག་ལ་ཡང་མནར་གཅོད་ཕོག་བྱས་འགྲོ་གི་ཡོད་རེད། ད་དེ་གའི་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་98གནས་ཚུལ་འདི་ཆ་བཞག་ན་བློ་བཟང་དབང་མོ་ལགས་ཡོད་རེད། བདེ་སྐྱིད་དབྱངས་མཚོ་ལགས་ཡོད་རེད། ཆོས་སྐྱིད་ལགས་ཡོད་རེད། ཀུན་གྲོལ་ཡོན་ཏན་ལགས་ཁོ་ན་ཞིག་ན་ལས་འགུལ་ད་ག་རང་རྐྱེན་པས་98ལོར་ཡ་འདུག་བཙོན་ཁང་ནང་ལོགས་ལ་ཡ་གྲོངས་པ་རེད། ད་ག་ནང་བཞིན་ད་བཙོན་ཁང་ནང་ལོགས་ལ་ཡང་ཁོ་རང་ཚོས་ལས་འགུལ་དེ་འདྲའི་སྤེལ་བྱས་ང་ཚོ་ལ་དམག་སྦྱོང་བསླབ་ཡ་ད་དེ་འདྲའི་ཐོག་ནས་ཡང་ད་ལྟ་རྒྱལ་མཚན་སྐལ་བཟང་ལགས་ཆ་བཞག་པ་ཡིན་ན་དམག་སྦྱོང་བསླབ་ནས་ད་ཞེ་པོ་ཅིག་ཉེས་རྡུང་བཏང་ཆར་པའི་དཀྱིལ་ལ་ང་ཚོ་རྦད་དེ་སྡུག་པོ་ཞེ་པོ་ཅིག་བཏང་བ་རེད། དེ་དུས་ཁོ་རང་སྨྱུང་གནས་ལས་རྦད་དེ་ཐར་པ་མ་བཏང་བྱས་མནར་གཅོད་བཏང་བྱས་ཨ་ནི་རྗེས་ལ་ཁོ་རང་རྦད་དེ་སྨན་ཁང་ནས་མ་ཁྲིད་བྱས་ཨ་ནི་ད་ལུས་ཟུངས་ཚང་མ་ཤོར་ནས་གོམ་པ་རྒྱག་ཡ་མེད་མགྱོགས་བྱས་དུས་མར་གློད་གྲོལ་ཐོབ་ནས་ཟླ་བ་གཅིག་མ་བྱུང་གོང་ལ་ཁོ་རང་གཤེགས་སོང་། དེ་འདྲས་བྱུང་བ་རེད། ད་ངག་དབང་བློ་ཆོས་ལགས་དང་རྒྱལ་མཚན་དེ་འཇིགས་མེད་དབྱངས་ཅན་ལགས་ཆ་བཞག་པ་ཡིན་ན་ཁོ་རང་གཉིས་སྔོན་མ་93ལས་འགུལ་གྱི་གཞས་ཀྱི་ལས་འགུལ་སྐབས་ལ་ཡང་ཁོ་རང་གཉིས་ཡོད་རེད། ལོ་ཚད་སྤར་རེད། གཉིས་ཆ་ལོ་ལྔ་ལྔ་སྤར་ནས་ལོ་ ཁོ་རང་གཉིས་དང་པོ་འཇིགས་མེད་དབྱངས་ཅན་ལགས་ལོ་7་བཟོས། དེའི་སྒང་ལོ་5་བར་ལོ་12་བཙོན་ཁང་བཞུགས། ངག་དབང་བློ་ཆོས་ལགས་ལོ་དང་པོ་ལོ་5་བཟོས། དེའི་སྒང་ལོ་5་བར་ལོ་10་བཙོན་ཁང་ལ་འོ་དེ་འདྲས་ཀྱི་མནར་གཅོད་མྱངས། ད་92་ཆ་བཞག་ན་98་ཀྱི་མནར་གཅོད་དེ་ག་ཚང་མ་མྱངས་པ་རེད། ད་བློ་ཆོས་ལགས་ད་ག་ཚོད་སྨྱུང་གནས་སྨན་ཁང་ནང་ལོགས་ཡར་མ་ཆད། སྨན་ཁང་མར་མ་ཁྲིད་བྱས་ཉི་མ་བཞི་ཧ་ལས་པའི་ཟུག་བརྒྱབ་ནས་མར་མ་ཁྲིད་ནས་ཨ་ནི་ཉལ་ཁང་ནང་ཁོ་ན་ཚོས་ངོ་རྒོལ་ཟུར་བྱས་ནས་སྐད་བརྒྱབ་བྱས་ང་ཚོའི་མི་ཤི་བ་འདུག་ག་སྐད་བརྒྱབ་ནས་ཨ་ནི་སྨན་ཁང་ཁྲིད་པའི་ཁུལ་བྱས་པ་རེད་དེ་སྨན་ཁང་མ་སླེབས་གོང་ལམ་ཁ་ནས་ནི་འདུག་སེ་གྲོངས་པ་རེད། འཇིགས་མེད་དབྱངས་ཅན་ལགས་འདུག་སེ་གྲོངས་པ་རེད། འདུག་སེ་བྱས་ཨ་ནི་རིམ་པས་རིམ་པས་ཀྱིས་ད་མི་18་འདུག་སེ་བྱས་ཉེས་མེད་འོག་ལ་ཡ་འདུག་སེ་གྲོངས་སོང་། ད་མར་སླེབས་དུས་ཙམ་པ་བཙོན་ཁང་ནས་མར་གློད་གྲོལ་ཐོབ་ནས་ཁོ་རང་ཚོ་ལ་ག་རེ་ཡོད་རེད་ཟེར་ན། གྲྭ་པ་ཨ་ནི་ཡིན་ན་དགོན་པའི་ནང་ལ་ཕར་ལོག་ཆོག་གི་མི་འདུག་ཨ་ནི་སློབ་གྲྭ་དང་ལས་མི་ཡིན་ན་སློབ་གྲྭ་དང་ལས་སོ་སོའི་ལས་གནས་ལོག་ཆོག་གི་ཡོད་མ་རེད། ཡང་ཁོ་རང་ཚོའི་འཚོ་བའི་རྟེན་གཞི་གསར་པ་ཅིག་སྤྲད་ཀྱི་ཡོད་མ་རེད། ད་དེའི་དཀའ་ངལ་འོག་ལ་ཁོ་རང་ཚོ་ཞེ་པོ་ཅིག་ད་སོ་སོ་སོའི་ལུང་པ་ལ་སྐྱེལ་བྱེད་དུས་ཅིག་གྲོང་ཚོ་ཆུང་ཆུང་ནང་མངོན་གསལ་དོད་པོ་བྱེད་བྱེད་ནང་མི་ལ་མཉམ་དུ་དཀའ་ངལ་སྤྲད་ཀྱི་ཡོད་ཙང་ད་ཅིག་ནང་མིའི་དཀའ་ངལ་འཕྲད་མ་དགོས་ར་ཆེད་དུ་ཨ་ནི་ཁོ་རང་ཚོ་སོ་སོའི་ཅིག་ག་ས་དགོན་པའི་ནང་བསྡད་མེད་ཙང་སྐྲ་རེ་དེ་ས་ཅིག་མིང་རེ་དེ་ཚོ་བསྒྱུར་བྱས་སོ་སོའི་ལས་ཀ་འཚོལ་ཐབས་ཤེས་རེ་བཏང་། ད་ཡག་ག་བྱས་ན་རག་གི་མ་རེད་པ། དཀའ་ལས་ཁག་པོ་རེད་པ། རྩད་གཅོད་བྱེད་ཀྱི་རེད། རྩད་གཅོད་བྱས་ན་ནི་མིང་དུ་ཚེབ་སུ་སོན་པ་བྱས་དུས་དཔེ་འཚོ་བའི་དཀའ་ངལ་ཚོ་ཞུ་དཔེ་ལམ་ཁ་ག་ནས་ཤོག་སྒམ་དྲུག་ནས་མེ་ཕུད་ནས་ཁ་ལག་བཟོ་ཡ་དང་མིའི་སྦ་ཆུང་ནང་ལ་བསྡད་ནས་ཁ་ལག་སྤྲད་ཡ་མེད་ཙང་འོ་དེ་འདྲས་ཀྱི་ད་གནས་སྟངས་མང་པོ་ཞིག་ཅིག་ད་མར་གློད་གྲོལ་བཏང་ནས་རང་དབང་མེད་པ་བྱས་ཨ་ནི་འཚོ་བའི་དཀའ་ངལ་དཀའ་ལས་ཁག་པོ་བྱས། འོ་དེ་འདྲའི་ཐོག་ནས་ཨ་ནི་དཀའ་ངལ་ཞེ་པོ་ཅིག་མྱངས་ནས་སྐུ་གཟུགས་སྐྱོ་པོ་བྱས་སྐོར། ད་མི་མང་ལ་རོགས་པ་བྱས་ན་ནི་མི་མང་ལ་ཡ་ཆབ་སྲིད་ཁ་ད་ཆབ་སྲིད་གསུམ་ཟེར་ཁ་བྲལ་རིང་ལུགས་ཟེར་གོ་ར་ང་ཚོ་ལ་ཡ་ཁ་བྲལ་རིང་ལུགས་རྒྱལ་ཁབ་མགོ་རྟིང་སློག་མཁན་ལ་ཡ་ཨ་ནི་འབྲེལ་བ་བྱས་ནས་ཟེར་ཉེས་པ་སྤྲད་གི་ཡོད་ཙང་ད་ཁོ་ཚོ་ཆབ་སྲིད་བཙོན་པ་ཡིན་གསུང་མ་ཕོད་ནས་ཨ་ནི་དེ་འདྲའི་གི་དཀའ་ངལ་འོག་ལ་ཡ་ད་ད་དུང་ད་ལྟ་འདུག་སེ་བྱས་དཀའ་ངལ་མྱོང་དང་མྱོང་བཞིན་པ་རེད་ཤག་བྱས་ཙང་ད་དཔེར་ན་ད་ལྟ་གོང་ཚོང་བ་འདི་གའི་འདི་རྒྱ་ནག་གཞུང་གིས་དཔེར་ན་ད་བཙོན་པ་ཚོ་གློད་གྲོལ་བཏང་ཚར་བའི་རྗེས་ལ་ཡང་ཆབ་སྲིད་ཀྱི་ཅིག་དབང་ཆ་འཕྲོག་པ་དང་སོགས་པ་དེ་འདྲ་ཡང་ཉེས་པ་དེ་འདྲ་བཀལ་ནས་ཡོང་བསྡད་ཀྱི་འདུག་ཆབ་སྲིད་བཙོན་པ་གློད་གྲོལ་བྱུང་བ་ཚང་མ་ལོ་ལ་འདི་ཉེས་ཆད་གཅིག་གྱུར་གྱིས་བཀལ་བསྡད་ཀྱི་ཡོད་རེད་པས། ཡང་མིན་ན་ཅིག་ཆབ་སྲིད་བཙོན་པ་སོ་སོ་སོའི་གི་བཙོན་ཁང་ནང་བསྡད་པའི་རིང་གི་གནས་སྟངས་ལ་གཞི་བཞག་ནས་ཨ་ནི་ཡང་ཉེས་ཆད་ཅིག་བཀལ་བསྡད་ཀྱི་ཡོད་རེད་པས། དེ་ཚོ་རྒྱ་ནག་གཞུང་གི་ཁྲིམས་དང་འགྲོ་སྟངས་རུ་ག་འདྲའི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་བཙོན་པ་སྤྱིར་བཏང་ལོ་ཚད་ཆེ་ཆུང་དང་ཅིག་ཁོ་རང་ཚོ་ནག་ཆེ་ཆུང་ལྟ་བའི་ཁྱད་པར་ཏོག་ཙམ་ཡོད་རེད། ཡིན་པ་ཡིན་ནའི་ཆབ་སྲིད་བཙོན་པ་ཚོ་དེ་ཙམ་པ་བཙོན་པ་གཞན་དག་དང་མ་འདྲ་བ་ཚང་མ་ལོ་ལ་ཡ་དོ་དམ་པོ་དང་ཅིག་ཆབ་སྲིད་དབང་ཆ་འཕྲོག་ཡ་དང་གང་ཅིའི་ཐོག་ལ་ནས་དཀའ་ངལ་ཡོད་རེད། ད་ད་ལྟ་ངས་གོང་ལ་ཞུས་པ་དེ་གའི་ཚང་མ་ལོ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ལགས་སེ། དེ་ཙང་ངག་དབང་བསམ་གྲུབ་ལགས། ད་རིང་ཅིག་ཆབ་སྲིད་བཙོན་ཟུར་ཅིག་ངག་དབང་མཚོ་མོ་ལགས་ཀྱི་ལོ་རྒྱུས་བསྡུས་པའི་སྐོར་ལ་ཡ་ཞིབ་ཕྲ་འདུག་ཅེས་ང་ཚོ་ངོ་སྤྲོད་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་དེ་ཞུ་མཚམས་ཤིག་ཐུགས་རྗེ་ཆེ་གནང་ངག་དབང་བསམ་གྲུབ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འབྱོར་ཡུལ་ཞེས་པ་དེ་བདམས་ནས་དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ལ་ཚུགས་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་དེ་རིང་བོད་རྒྱལ་ལོ་2144ལོ་གི་ཟླ་བ་12པ་གི་ཚེས་23། ཕྱི་ལོ་2018ལོ་གི་ཟླ་བ་2པ་གི་ཚེས་8། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་དེ་རིང་བོད་རྒྱལ་ལོ་2144ལོ་གི་ཟླ་བ་12པ་གི་ཚེས་23། ཕྱི་ལོ་2018ལོ་གི་ཟླ་བ་2པ་གི་ཚེས་8། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་གི་ལས་རིམ་ནང་། ལས་འགུལ་བ་ཚོས་སུད་སི་ཕྱི་སྲིད་ལས་ཁུངས་མདུན་དུ་འཛོམས་ཏེ། རྒྱ་ནག་གིས་སུད་སི་ཡུལ་མི་དགུ་འཛིན་བཟུང་བྱས་པར་བརྡ་ལན་སྐྱོ་པོ་སྤྲད་པ་རེད་ཅེས་ངོ་རྒོལ་བྱས་པ་ཡིན་པ། ད་དེ་རིང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་མིག་དམར་ཉིན་ཐའེ་ཝན་ནང་སངས་རྒྱས་རྒྱུ་རྐྱེན་གོད་ཆག་ཕོག་པའི་མི་མང་ཚོ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་སྨོན་གནང་བ་དང་ཕྱོགས་མཚུངས་གོད་ཆག་འོག་སྲོག་སྐྱོན་ཕོག་པ་ཚོ་གི་ནང་མི་ཚོ་གི་གཙོས་ཐའེ་ཝན་གྱི་མི་མང་དང་གཞུང་ལ་ཐུགས་གསོ་གནང་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞི་བཟུང་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ཉེ་སྔོན་ཟླ་བ་འདིའི་ཚེས་6་རེས་གཟའ་མིག་དམར་གྱི་ཐའེ་ཝན་གྱི་དགོང་དྲོའི་ས་གནས་ཀྱི་ཆུ་ཚོད་9དང་སྐར་མ་20ཙམ་ལ། ཐའེ་ཝན་གྱི་ཤར་ཕྱོགས་མཚོ་ཁའི་ས་ཁུལ་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་རྐྱེན་གྱིས་ཉུང་མཐར་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་ཕོག་སྟེ་རྐྱེན་འདས་སུ་གྱུར་མཁན་རྣམས་ལ་བསྔོ་སྨོན་སྩལ་གནང་མཛད་པ་དང་འབྲེལ། རྗེས་ཤུལ་ནང་མི་གཙོ་བོར་གྱུར་བའི་ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ས་གནས་དེའི་ཉེན་སྐྱོབ་རུ་ཁག་ཚོས་གང་ཡོང་ཅི་ཡོང་གི་ཐོག་ནས་ཉེན་སྐྱོབ་ཀྱི་ལས་འགུལ་སྤེལ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། དེ་ཡང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ལ་གསུང་འཕྲིན་ཞིག་སྩལ་གནང་བའི་ནང་། རེས་གཟའ་མིག་དམར་གྱི་དགོང་དྲོ་ཐའེ་ཝན་གྱི་ཤར་ཕྱོགས་ཧུའེ་ལན་གྲོང་ཁྱེར་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པ་ལ་བརྟེན་ནས་ཉུང་མཐར་མི་འགའ་ཤས་ལ་སྲོག་སྐྱོན་བྱུང་བ་མ་ཟད། རྒྱུ་དངོས་རྒྱ་ཆེ་ཞིག་ལ་གནོད་སྐྱོན་བྱུང་བ་སོགས་ལ་ཧ་ཅང་ཐུགས་ཕམ་བྱུང་ཞེས་བཀའ་གནང་བ་དང་འབྲེལ། ད་ཆ་རྨས་སྐྱོན་ཕོག་པ་རྣམས་སྲུང་སྐྱོབ་བྱ་རྒྱུ་དང་། སྡོད་གནས་དང་རྒྱུ་དངོས་ལ་གནོད་འཚེ་ཕོག་པ་རྣམས་ལ་དགོས་མཁོའི་ངལ་སེལ་གྱི་རོགས་རམ་མཁོ་སྤྲོད་བྱ་རྒྱུ་བཅས་ལ་འབད་བརྩོན་བྱེད་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་དང་། ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་གྱུར་བ་རྣམས་ཀྱི་རྗེས་ཤུལ་ནང་མི་དང་། སྲིད་འཛིན་ཚའེ་ཨིང་ཝིན་གྱིས་སྣེ་ཁྲིད་པའི་སྲིད་གཞུང་ལ་གདུང་སེམས་མཉམ་སྐྱེད་གནང་གི་ཡོད་ཞེས་གསུང་འཕྲིན་དེའི་ནང་འཁོད་ཡོད་པ་རེད། ཉེ་སྔོན་ཐའེ་ཝན་དུ་ས་ཡོམ་བརྒྱབ་པ་དེའི་ནང་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པ་ངེས་གཏན་བྱུང་ཡོད་པ་དང་། གཞན་ཡང་མི་གྲངས་173ཙམ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། མི་གྲངས་219ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། ཉེ་སྔོན་རེས་གཟའ་མིག་དམར་གྱི་དགོང་དྲོ་ཐའེ་ཝན་གྱི་ཤར་ཕྱོགས་མཚོ་ཁའི་གྲོང་ཁྱེར་དུ་ས་ཡོམ་སྒུལ་ཤུགས་རིམ་པ་6.4བྱས་པ་དེ་བརྒྱབ་པའི་སྐབས། ཧུའུ་ལན་རྫོང་དེའི་ཐོག་བརྩེགས་ཅན་གྱི་ཁང་ཆེན་བཞི་དང་། གཞུང་ལམ་ཟམ་པ་བཅས་ལ་གནོད་རྐྱེན་ཚབས་ཆེ་ཕོག་ཡོད་ལུགས་ཐའེ་ཝན་གྱི་རྒྱལ་ཡོངས་མེ་གསོད་ལས་དོན་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། དེང་སྐབས་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་གཉིས་ཀྱི་འབྲེལ་ལམ་དེ་དངངས་འཚབ་ཅན་གྱི་གནས་སྟངས་ཤིག་ཆགས་པའི་སྐབས་འདིར། རྒྱ་ནག་གིས་ཐའེ་ཝན་ལ་ས་ཡོམ་གྱི་ནང་མི་གར་སོང་ཆ་མེད་དུ་གྱུར་བ་རྣམས་འཚོལ་ཞིབ་བྱ་རྒྱུའི་ཉེན་སྐྱོབ་རུ་ཁག་ཆེད་གཏོང་བྱ་རྒྱུས་མཚོན་པའི་ མི་དང་རྒྱུ་དངོས་ཀྱི་རོགས་རམ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་ཀྱང་། དེར་ཐའེ་ཝན་གྱིས་ཁས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག་དེ་ཡང་ཐའེ་ཝན་དང་རྒྱ་ནག་སྐམ་སའི་མཛའ་འབྲེལ་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཆུའེ་ཆན་གྱིས། ཧོང་ཀོང་ནང་རྟེན་གཞི་བྱས་པའི་རྒྱ་ནག་ལྷོ་ཕྱོགས་ཞོགས་པའི་དབྱིན་སྐད་ཚགས་པར་ལ། རྒྱ་ནག་སྐམ་ས་ཆེན་མོས་ཐའེ་ཝན་གྱི་ནང་ས་ཡོམ་གྱི་གནོད་འཚེ་ཕོག་མི་འཚོལ་ཞིབ་དང་དེ་མིན་རྒྱུ་དངོས་ཀྱི་རོགས་རམ་བྱ་རྒྱུ་ཡིན་ལུགས་བརྗོད་པ་ལ་ང་ཚོས་བསྔགས་བརྗོད་བྱེད་ཀྱི་ཡོད། འོན་ཀྱང་ད་ལྟའི་ཆར་ང་ཚོར་མི་དང་རྒྱུ་དངོས་ཀྱི་ནུས་པ་འདང་ངེས་བཞིན་པ་ཡོད་པར་བརྟེན། ང་ཚོར་རོགས་རམ་དགོས་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། དེ་བཞིན་གོང་ཞུས་གསར་ཤོག་གིས་ཐའེ་ཝན་དང་རྒྱ་ནག་སྐམ་སའི་མཛའ་འབྲེལ་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཅུའེ་ཆན་ལ། ད་ལྟའི་སྐབས་རྒྱ་ནག་སྐམ་ས་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་དེ་ཡག་པོ་མེད་པའི་སྐབས་འདིར། རྒྱ་ནག་སྐམ་ས་ཆེན་པོས་ཐའེ་ཝན་ལ་རོགས་པ་བྱེད་ཀྱི་ཡིན་ཞེས་བརྗོད་དུས། ཐའེ་ཝན་གྱིས་རོགས་རམ་དགོས་ཀྱི་མི་འདུག་ཅེས་བརྗོད་པ་ཡིན་ན། མཚོ་འགྲམ་ཕྱོགས་གཉིས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་མེད་པར་ཆགས་པ་མ་རེད་དམ་ཞེས་གནས་འདྲི་བྱས་པའི་སྐབས། ཁོང་གིས། གཞི་རྐང་ད་རེས་ཐའེ་ཝན་གྱི་ནང་རང་བྱུང་ཁམས་ཀྱི་གནོད་འཚེ་ཕོག་པ་ཞིག་ཡིན་པ་དང་། དེ་ལ་འགྲོ་བ་མིའི་འབད་བརྩོན་བྱས་ཏེ་ཉེན་སྐྱོབ་བྱ་རྒྱུའི་ལས་དོན་ཞིག་ཡིན་ཞིང་། དོན་རྐྱེན་དེ་དང་ཆབ་སྲིད་གཉིས་འབྲེལ་བ་བཟོ་རྒྱུ་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་ཀྱིས་ཀྱང་ཐའེ་ཝན་གྱི་ནང་ས་ཡོམ་བརྒྱབ་སྟེ་གོད་ཆག་ཕོག་མི་ཚོར་བསྔོ་སྨོན་དང་། ངལ་སེལ་ལས་མི་ཚོར་ངལ་སེལ་གྱི་ལས་འགུལ་གང་ཡོང་ཅི་ཡོང་སྤེལ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་ནང་གི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གིས་ལོ་རེ་ངོ་རེ་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པ་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་བོད་ཀྱི་གནས་སྟངས་ངོ་སྤྲོད་བཟོ་རྒྱུ་གི་དྲིལ་བསྒྲགས་ལས་འགུལ་ཅིག་སྤེལ་བཞིན་ཡོད་རེད། རྐང་འཁོར་བསྐྱར་ཞིབ་བོད་དོན་ངོ་སྤྲོད་ཀྱི་ད་ལོ་གི་ལས་འགུལ་དེ་ཁ་རྩང་ལྷག་དཀར་ཉིན་མོ་འགོ་ཚུགས་པ་30་ཚེས་ཉིན་མོ་བར་རྒྱུན་མཐུད་རྒྱུ་ཡིན་སྐོར་ལས་འགུལ་འགོ་ཚུགས་གནང་མཁན་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་པ་སངས་དབྱངས་སྐྱིད་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་འོས་ཀྱི་ཡིན། ཐའེ་ཝན་གྱི་ནང་ཡོད་པའི་བཀྲ་ཤིས་ཚེ་རིང་ལགས་ནས་བཙུགས་གནང་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་2011་ལོ་ནས་བཟུང་ས་གནས་ཐའེ་ཝན་གྱི་མི་མང་དང་རྒྱ་ནག་སྐམ་ས་ནས་ཡུལ་སྐོར་དུ་ཡོང་མཁན་སོགས་ལ་བོད་དང་བོད་མིའི་གནས་སྟངས་དྲིལ་བསྒྲགས་ཀྱི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་བཞིན། ད་ལོའི་ལས་འགུལ་དེ་དེ་རིང་སྤྱི་ཟླ་2་པའི་ཚེས་7་གཟའ་ལྷག་པའི་ཉིན་མོ་ལྷག་དཀར་དང་སྐབས་བསྟུན་ཏེ་དབུ་འཛུགས་གནང་བཞག་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་ཡ། ད་རིང་ང་ཚོ་སྤྱི་བཏང་ད་སྤྱི་ཟླ་2་པའི་ཏ་རིག་7་ཉིན་ནི་ང་ཚོ་རྐང་འཁོར་གྱི་ལས་འགུལ་དེ་ད་རིང་འགོ་བཙུགས་ཡོད་རེད། ཨ་ནི་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་ད་ལྟ་228་ལབ་ན་228་ཐའེ་ཝན་གྱི་ཁོ་རང་ཚོ་ད་ལྟ་ཅིག་སྔོན་མ་ཆབ་སྲིད་དང་འབྲེལ་བའི་གི་ད་ལྟ་ཅིག་Memorial Park་ཅིག་ཡོད་རེད་ལ། དེ་ནས་ང་ཚོ་འགོ་བཙུགས་བྱས། ཨ་ནི་འདི་གི་གསར་འགོད་གསལ་བསྒྲགས་ཀྱི་སྐབས་དེ་ལ་ཆ་བཞག་ན་ང་ཚོ་སྐུ་མགྲོན་གཙོ་བོ་ཨ་ནི་ཐའེ་ཝན་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གི་སྐུ་ཚབ་འདི་འདྲ་ཞིག་ཕེབས་སོང་། གསུང་བཤད་གནང་སྐབས་ལ། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་ཐའེ་ཝན་གྱི་གཞུང་འབྲེལ་མིན་པའི་ཚོགས་པའི་རྣམ་པ་བཞི་ལྔ་ཅིག་སྐུ་ཚབ་བྱས་འདི་འདྲ་གསུང་བཤད་བཀའ་སློབ་གནང་ག་ཕེབས་སོང་། དེ་ནས་ཨ་ནི་ང་ཚོ་འགོ་ཚུགས་བྱས། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་གི་གྲོས་ཚོགས་ཀྱི་ལྷན་ཁང་རེད། ད་ག་ནང་བཞིན་གྱི་ད་ལྟ་ཐའེ་ཝན་གྱི་ནང་ལ་ཨ་ནི་དམིགས་བསལ་གྱི་ད་རྒྱ་ནག་སྐམ་ས་ཆེན་པོ་གི་ག་ཚོད་ཡུལ་སྐོར་སྤྲོ་འཆམ་ཡོང་ས་ཀྱི་ས་ཆ་ཨ་ནི་གལ་ཆེ་གནད་འགག་ཆེ་ཤུགས་ཆེ་ལ་ཕྱིན་བྱས། ཨ་ནི་མཐའ་མ་དེ་ད་ལྟ་101་ལ་ད་ག་ད་ཅིག་དུས་ཚོད་གཅིག་གི་ནང་ལ་ཨ་ནི་ཅིག་འཛམ་བུ་གླིང་གི་ད་ཁང་པ་མཐོ་ཤོས་ཆགས་བསྡད་ཡོད་རེད། དེ་ལ་ཡིན་ན་ཡང་ཨ་ནི་དམིགས་བསལ་དེ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་མཐའ་མ་དེ་ཕ་གིར་སླེབས་བྱས་ཨ་ནི་ཕ་གིར་ལ་ནི་ང་ཚོ་ད་ལན་གྱི་ལས་འགུལ་འདི་ཕ་གིར་གྲོལ་རེད། ལས་འགུལ་འདི་ཐོག་མར་ཡང་2011་ལོར་ཡ་ད་ཁྱེད་རང་མི་སྒེར་གཅིག་གི་ངོས་ནས་དབུ་འཛུགས་གནང་བ་རེད། ད་དེ་ནས་རིམ་པས་བྱས་བྱས་མཉམ་ཞུགས་གནང་མཁན་ག་ཚོད་ཙམ་ཡོད་མེད་དང་ཨ་ནི་སུ་སུ་ར་ཆགས་འགྲོ་གི། ལགས་སོ། སྤྱིར་བཏང་ད་ལོ་ཅིག་ཐེ་ཝན་གྱི་ནང་ང་ཚོ་ལོ་2011་ནས་ང་འདི་ཨ་ནི་ཅིག་ལས་འགུལ་འདི་སྤེལ་དགོས་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཨ་ནི་དངོས་གནས་ད་ལོ་ཅིག་ད་ཐེ་ཝན་ལ་ཨ་ནི་འདི་སྐབས་དེ་ཨ་ནི་དངོས་གནས་འདི་སྐབས་དེ་གཞུང་གོ་མིན་ཏང་ཆགས་བསྡད་ཡོད་དེ་ཅིག་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ཡུལ་སྐོར་སྤྲོ་འཆམ་སྐོར་ཞིག་མང་པོ་ཞིག་དེ་ཕེབས་བསྡད་ཡོད་རེད། ཨ་ནི་འདི་ལ་དམིགས་སུ་ཟིན་བྱས་ཨ་ནི་འདི་འདྲ་ཞིག་ད་ག་ད་གནད་འགག་ཁོ་རང་ཚོའི་གནད་འགག་ཆེ་ཆེ་དེ་ཚོ་ཕྱིན་བྱས་བོད་པའི་དྲིལ་བསྒྲགས་བྱེད་ཀྱི་ཨོ་ད་འདི་གི་དམིགས་ཡུལ་འདི་ཟིན་བྱས་ཕྱིན་རེད། ཨ་ནི་མཇུག་གུ་དེ་ཡང་ཨ་ནི་ཐེ་ཝན་གཞུང་འབྲེལ་མིན་པའི་ཚོགས་པ་རེད། ཡང་ཐེ་ཝན་རང་ཉིད་སོ་སོ་གིས་དེ་འདྲའི་སྒང་དོ་སྣང་ཡོད་དེ་ངས་འདི་གའི་མཉམ་ཞུགས་ ཞུགས་གནང་སོང་། ད་ག་ནང་བཞིན་གྱི་དུས་ཚོད་གཅིག་ནང་ཆ་བཞག་ཡིན་ན་ཨ་ནི་ཉི་ཧོང་ནས་ག་ལ་ཅི་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་ཕེབས་བྱས་མི་12-13ཅིག་ཕེབས་བྱས་ཡང་དེ་འདྲས་ཟིན་ཡང་རྐང་འཁོར་གྱི་ཐེ་ཝན་གྱི་ནང་དེ་འདྲའི་ཟིག་མཉམ་ཞུགས་གནང་སོང་། ད་ཆ་ཆ་བཞག་པ་ཡིན་ན་ཨ་ནི་རྐང་འཁོར་གྱི་ལས་འགུལ་འདི་གི་ནང་ལ་གཞུང་འབྲེལ་མིན་པ་ཐེ་ཝན་གཞུང་འབྲེལ་མིན་པ་ཚོགས་པ་མང་པོ་དེ་འདི་ནང་མཉམ་ཞུགས་གནང་སོང་། འདི་གལ་ཆེ་ཡ་གཅིག་ལ་ཨ་ནི་སྒེར་སོ་སོའི་གི་ཨ་ནི་ཅིག་བོད་དོན་གྱི་སྒང་དོ་སྣང་ཡོད་དེ་ད་ག་ནང་བཞིན་གྱི་ཐེ་ཝན་གྱི་མི་སྒེར་ཁ་ཤས་རྡ་རམ་ས་ལ་ལ་ཕར་བཅར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་ད་ག་ནང་བཞིན་ཡང་བོད་པའི་ནང་ཆོས་ལ་དོ་སྣང་ཡོད་དེ་ངེས་རེད། དེ་འདྲ་མང་པོ་ཞིག་སྒེར་སོ་སོ་གིས་མཉམ་ཞུགས་གནང་གི་འདུག་དེ་མ་ཚད་ཨ་ནི་ཁ་ཤས་ཨ་ནི་ང་ཚོ་ད་ས་ཆ་སླེབས་ས་སླེབས་ས་ཟེར་བ་ཆ་བཞག་ན་ལམ་ཁ་དཀྱིལ་དེ་ལ་ཡང་ཆུ་གྲང་མོ་ཁྱེར་ནས་སྒུག་བསྡད་མཁན་འདྲ་མང་པོ་མཐོང་གི་འདུག་ལ། ལགས་སོ་བཀྲ་ཤིས་ལགས། རྣམ་པ་ཚོས་ལས་འགུལ་སྤེལ་གནང་པའི་སྐབས་སུ་ད་པར་དེ་ཚོའི་ནང་ལ་ཡང་མཇལ་ཡག་ལ་ང་ཚོས་བོད་ཀྱི་རྒྱལ་དར་ཚུར་གྱོན་གནང་བྱས་འདི་ཐད་ཀྱི་འདུག་ཨང་། དེ་མིན་པའི་ད་རྐང་འཁོར་སྐོར་སྐྱོད་གཅིག་པོ་མིན་པའི་ཡང་ཡིག་ཆ་བཀྲམ་གནང་ཡག་དང་བརྙན་པར་བསྟན་གནང་ཡག་ལ་སོགས་པའི་ལས་འགུལ་མི་འདྲ་དང་ཨ་ནི་སྐད་འབོད་ཀྱི་དོན་ཚན་ཡང་མི་འདྲ་བ་ཁ་ཤས་གནང་གི་ཡོད་ཟེར་བ་ག་རེ་ག་རེ་ཡོད་རེད། ད་འདི་ང་ཚོ་གི་སྤྱིར་བཏང་ད་ལྟ་རྐང་འཁོར་འདི་དེ་བོད་པ་ཙམ་མ་ཡིན་པ་བོད་པའི་གི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པ་ད་ལོ་དམིགས་བསལ་གྱི་ད་ལྟ་ང་ཚོ་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་གི་རྒྱུན་ལས་རྣམ་པ་ཨ་ནི་བཞུགས་སྒར་རྡ་རམ་ས་ལར་བཅར་བའི་སྐབས་སུ་གོང་ས་མཆོག་ནས་བཀའ་སློབ་ཕེབས་ཡོད་རེད། བོད་པ་ཙམ་མ་ཡིན་པ་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་འདི་འདྲ་འཕྲད་པའི་སྐབས་སུ་ལ་མུ་མཐུད་ནས་འདི་འདྲ་ཟིན་གྱི་རྒྱབ་སྐྱོར་དང་འདི་འདྲ་གནང་དགོས་ཡོད་རེད་ཟེར་ནས་གོང་ས་མཆོག་བཀའ་སློབ་ཕེབས་སོང་། དེ་བྱེད་དུས་ཨ་ནི་ང་ཚོ་དུས་ཚོད་གཅིག་གི་ནང་ལ་ཡང་བོད་ཀྱི་ནང་ལ་ཛ་དྲག་གནས་ཚུལ་རེ་ཆགས་པའི་སྐབས་སུ་འདི་གི་དོན་ཚན་གཙོ་བོ་ཟེར་ནས་བཤད་ལས་འགུལ་སྤེལ་དྲིལ་བསྒྲགས་སྤེལ་ཡ་ལ་སོགས་པ་དང་ད་ནང་བཞིན་ད་ལྟ་ཐེ་ཝན་གྱི་ད་ལི་མིང་ཙོའི་ཆ་བཞག་པ་ཡིན་ན་ཁོ་རང་སྔོན་མ་དམངས་གཙོའི་ཡར་ཐོན་ཚོགས་པ་ནང་གི་མི་ཞིག་རེད། ད་ནང་བཞིན་གྱི་ཐེ་ཝན་གྱི་ད་ལས་འགུལ་པ་འཐབ་རྩོད་པ་ཞིག་ཆགས་བསྡད་ཡོད་རེད། བོད་དོན་གྱི་ཆེད་དུ་ལ་བོད་པའི་སྲིད་པ་ཏ་རིག་ཁྱུང་དེ་མ་ཡིན་པའི་ལས་འགུལ་མང་པོ་ལ་མཉམ་ཞུགས་གནང་ཆགས་རྒྱུ་ད་ལྟ་ཁོ་ཡང་རྒྱ་ནག་གི་བཙོན་ནང་བཙོན་འཇུག་གནང་བཞག་བཙོན་ལ་བཅུག་བཞག་ཡོད། དེ་ཚོ་དེ་འདྲས་ཀྱི་ཆེད་དུ་ལ་ཡང་ང་ཚོ་ལས་འགུལ་སྤེལ་ཡོད་སོགས་པ་དང་། ད་ལན་ལོ་2018་འདི་གི་ནང་ལ་ནི་ང་ཚོ་དམིགས་བསལ་གྱི་ད་ད་རིང་གི་ལས་འགུལ་དེ་ལ་གཞི་བཞག་པ་ཡིན་ན་ད་ལན་གསུང་བཤད་གནང་མཁན་ཚོ་ཡིན་ན་ནི་དངོས་གནས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གྱི་ཆེད་དུ་ང་ཚོ་ཐེ་ཝན་གྱི་གྲོས་ཚོགས་རེད། ད་ནི་ཐེ་ཝན་སྲིད་འཛིན་རེད། དེ་འདྲའི་བརྒྱུད་ནས་ཨ་ནི་རྒྱལ་སྤྱི་ལ་གནོན་ཤུགས་སྤྲད་དགོས་ཀྱི་ཡོད། དེ་ནས་རྒྱ་ནག་གཞུང་ལ་ཡི་གེ་བཏང་དགོས་ཀྱི་ཡོད། འོ་དེ་འདྲའི་གནས་ཚུལ་མང་པོ་བྱུང་སོང་། ད་རིང་གི་ལས་འགུལ་འདི་གསར་འགོད་གསལ་བསྒྲགས་འདིའི་ནང་ལ་ཡ་ད་གཏམ་བཤད་གནང་མཁན་ཁོང་ཚོས་ད་ག་རེ་ག་རེ་གསུངས་གནང་ཡོད་རེད་གཙོ་བོ། ཚང་མའི་གི་ཤུགས་ཆེ་ག་འདྲ་ཅིག་རྡོག་རྡོག་ཅིག་ལ་ཅིག་བསྡུས་པ་ཡིན་ན་ཨ་ནི་བོད་དོན་གྱི་དཀའ་ངལ་འདི་ཨ་ནི་བོད་པ་གཅིག་པོ་མ་རེད། ང་ཚོ་ཚང་མའི་གི་དཀའ་ངལ་རེད། འདི་ཚང་མས་མཉམ་རུབ་ཐོག་ནས་མི་མང་དང་གྲོས་ཚོགས་བཅས་ད་ག་ནང་བཞིན་གཞུང་གི་ངོས་ནས་ཨ་ནི་བོད་པའི་གི་དཀའ་ངལ་གྱི་སྒང་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱས་ནས་མཉམ་རུབ་བྱེད་དགོས་ཀྱི་ཡོད་རེད། འདི་སྒང་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས། དེ་འདྲ་མ་ཟད་པ་དང་མུ་མཐུད་དུ་གནང་དགོས་ཤུགས་ཆེ་ནི་ད་དེ་མདོར་བསྡུས་ན་འོ་དེ་ཞུ་འདུག་ལ། ལགས་སོ། བཀྲ་ཤིས་ལགས། ཨ་ནི་རྣམ་པ་ཚོའི་ལས་འགུལ་སྐབས་སུ་དམིགས་ཡུལ་གཅིག་དེ་ད་རྒྱ་ནག་སྐམ་ས་ནས་ཐའེ་ཝན་ནང་ལ་ཡང་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་ཡོང་གི་ཡོད་ཙང་ཁོ་ཚོ་ལ་བོད་དོན་འགྲེལ་བཤད་གནང་ཡ་དེ་ཡིན་ཙང་ཁོ་ཚོ་རྒྱུན་དུ་ད་བོད་ཀྱི་གནས་ཚུལ་དངོས་གནས་དེ་ཤེས་ཀྱི་ཡོད་མ་རེད། ནམ་རྒྱུན་ནས་གོ་གི་ཡོད་མ་རེད། ཁོ་ཚོས་རྣམ་པ་ཚོའི་གི་འགྲེལ་བཤད་དེ་ཚོ་སྐྱོན་དུས་རྣམ་འགྱུར་ར་ཅིག་ག་རེ་བསྟན་གྱི་འདུག་ལགས། ད་ནས་དཔེ་ཅན་ད་ལོ་ལྔ་དྲུག་གི་བར་ལ་ཅིག་འགྱུར་བ་འགྲོ་སྟངས་ལ་གཞི་བཞག་པ་ཡིན་ན་ལོ་ལྔ་དྲུག་གི་སྔོན་ནས་དེ་ནས་རྒྱལ་བ་སྐྱབས་མགོན་ཆེན་པོ་ནས་དེ་འདྲའི་ཕེབས་བསྡད་མཁན་དེ་ཚོ་ང་ཚོ་ཨ་ནི་ཅིག་དྲིལ་བསྒྲགས་དེ་འདྲ་ཞིག་བྱས་པའི་སྐབས་དེ་ཁོང་ཚོ་ང་ཚོ་འཁྲིས་དེ་བ་ལ་ཡོང་ཐུབ་ཀྱི་མི་འདུག་ང་ཚོ་ལ་ཡ་རང་བྱེད་ཀྱི་མི་འདུག་ང་ཚོ་ག་ཚོད་ཀྱི་ཅིག་ག་ད་ཅིག་ཤོར་ནས་ཅིག་ང་ཚོ་ཅིག་དེ་ཟེར་ཐབས་ཤེས་བྱས་པ་ཡིན་ན་ད་ཆ་ཆ་བཞག་ཡིན་ན་རྒྱ་ནག་སྐམ་ས་ཆེན་པོ་ནས་ཡུལ་སྐོར་སྤྲོ་འཆམ་ཕེབས་བསྡད་མཁན་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་རང་ཚུར་སླེབས་བྱས་ང་ཚོ་མཉམ་དུ་སྐད་ཆ་བཤད། ད་ནང་བཞིན་གྱི་ང་ཚོའི་གི་ད་ཅིག་དྲིལ་བསྒྲགས་ཀྱི་དེ་ཚོ་ཁོ་རང་ཚོ་ཅིག་ཁྱེར་བྱས་ཀློག་དེ་ནས་ཁོ་རང་ཚོ་བཟའ་ཚང་དང་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་བྱས་ང་ཚོ་འདི་ཀློག་བྱས་ད་ག་རང་བཞག་ཡ་རེད་མ་གཏོགས་ང་ཚོ་ཕར་སྐད་བྱུང་བ་རེད། ཁྱེར་པ་ཡིན་ན་ང་ཚོ་ལུང་པ་ལ་དཀའ་ངལ་འཕྲད་ཀྱི་རེད་ཅེས་ཁོ་རང་ཚོ་ལ་དེ་འདྲའི་ཞུ་བསྡད་ཀྱི་འདུག་དེ་ཅིག་ད་ལྟ་ཅིག་རྒྱ་ནག་ཁོ་རང་ནང་ལ་དེ་འདྲའི་གི་སྒང་མཐོང་རྒྱ་ཆེ་རུ་དང་མི་མང་གི་ནང་ལ་ཏོག་ཙམ་དེའི་སྒང་དོ་སྣང་ཆེན་པོ་སླེབས་ཏེ་ཅིག་ཆགས་ཡོད་དེ་ང་ཚོ་ད་ལྟ་དེ་ཅིག་ཡུལ་སྐོར་སྤྲོ་འཆམ་སླེབས་དེ་ངས་དེ་ཚོ་ང་ཚོ་མཉམ་དུ་ལ་ཅིག་སྐད་ཆ་བཤད་ཕྱོགས་དང་དེ་འདྲ་བལྟས་པ་ཡིན་ན་ད་དེ་རིང་ཁ་སང་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོད་འདུག་ལ། ཐུགས་རྗེ་ཆེ། དེ་རིང་གི་ལས་འགུལ་དེའི་སྐོར་གྱི་གསར་འགོད་གསལ་བསྒྲགས་ཀྱི་ནང་། ཐའེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་རྒྱུན་ལས་ཀྱི་གྲས་སུ་ཡོད་པའི་ཐའེ་ཝན་གྱི་དགེ་རྒན་ཆེན་པོ་བ་ཧུའང་སུང་ལི་ཞུ་བས་ཆོས་དད་རང་དབང་དང་རང་ལུས་རང་དབང་གཏམ་བརྗོད་རང་དབང་སོགས་ནི་མི་མི་རེ་ངོ་རེར་དགོས་ངེས་ཀྱི་ཐོབ་ཐང་ཞིག་ཡིན་པ་དང་། བུད་མེད་ལ་ཆ་མཚོན་ན་མི་རིགས་དེ་ལ་ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་རིག་གཞུང་སོགས་གང་འདྲ་ཞིག་དགོས་མིན་དེ་ནི་མི་རིགས་དེས་ཐག་གཅོད་དགོས་པའི་ཐོབ་ཐང་ཞིག་ཡིན་པ་དང་། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་མིན་པ་དང་། ད་ཆ་རྒྱ་ནག་དེ་བཞིན་ཤར་ཨེ་ཤ་ཡའི་ནང་དམག་དོན་དང་དཔལ་འབྱོར་སོགས་གང་ཐད་ནས་སྟོབས་ཆེན་ཞིག་ཡིན་པས། རྒྱལ་ཁབ་དེའི་ནང་དང་ཕྱི་གཉིས་ཀར་མི་རིགས་སོ་སོར་རང་དབང་གི་ཐོབ་ཐང་གོང་འཕེལ་བཏང་ཐུབ་པ་ཞིག་དགོས་ཀྱི་རེད་ཅེས་སོགས་གསུངས་ཡོད་པའི་སྐོར་ཡང་འཁོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སིང་ག་པུར་ནང་ད་ནི་ཨེ་ཤ་ཡའི་ནང་བཟོ་མ་མྱོང་ཟིག་རྒྱུ་ཆེ་ཤོས་དེ་བཟོ་བཞིན་ཡོད་ས་ལ། ཨ་མི་རི་ཀས་ཨེ་ཤ་ཡ་གི་རྒྱལ་ཁབ་ཚོ་ལ་དེ་འདྲའི་གི་གོ་ལག་བཙོང་རྒྱུ་འབད་བརྩོན་བཟོ་བཞིན་ཡོད་པའི་དམིགས་ཡུལ། རྒྱ་ནག་གིས་དྲག་ཤུགས་ཕུལ་བཞིན་ཡོད་པ་དེ་ལ་གདོང་ལེན་བཟོ་རྒྱུ་དེ་ཡིན་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དེ་ཡོད་རྒྱུ་ཡིན། ལྕམ་ཊི་ན་གྷི་ཏྲ་ནོབ་ཞུ་བ་ནི་ཨ་མི་རི་ཀས་ཕྱི་ཕྱོགས་སུ་གོ་ལག་ཕྱིར་གཏོང་བྱེད་མཁན་སྡེ་ཚན་ཚོགས་ཆུང་གི་འགོ་ཁྲིད་དང་། ད་རེས་ཁོང་གིས་ཨ་མི་རི་ཀའི་གོ་ལག་ཕྱིར་གཏོང་བྱེད་མཁན་བཟོ་ཚོང་ཁང་ལས་གྲུབ་པའི་ཚོགས་ཆུང་ཞིག་སྣེ་ཁྲིད་ཀྱིས། ཁོང་ཚོ་འདས་པའི་ཉིན་འགའ་ཤས་རིང་སིང་ག་པོར་ནང་ཨ་མི་རི་ཀའི་གོ་ལག་ཕྱིར་ཚོང་ཆེད་དུ་འབྱོར་ཡོད་པ་རེད། དེ་ཡང་དེང་སྐབས་སིང་ག་པོར་ནང་དེ་སྔོན་ཨེ་ཤ་ཡ་ནང་བྱུང་མྱོང་མེད་པའི་མཁའ་དམག་གནམ་གྲུའི་སྦྱོང་བརྡར་ཆེ་ཤོས་དང་འགྲེམས་སྟོན་ཆེ་ཤོས་དེ་བྱེད་ཀྱི་ཡོད་པ་དེའི་སར། འཛམ་གླིང་གི་གོ་ལག་ཕྱིར་ཚོང་བྱེད་མཁན་བཟོ་ཚོང་ཁང་བརྒྱ་ཕྲག་མང་པོ་མཉམ་ཞུགས་ཀྱིས་དེང་དུས་ཀྱི་གོ་ལག་ག་རེ་ཉོ་སྒྲུབ་བྱེད་མིན་ཐད་འགྲེམས་སྟོན་ཆེན་མོ་ཞིག་སྟོན་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཨ་མི་རི་ཀས་དེང་དུས་ཀྱི་གོ་ལག་ཕྱིར་ཚོང་བྱ་རྒྱུའི་ཁོངས་ནས་ཆེས་དེང་དུས་ཀྱི་དམག་གི་གནམ་གྲུ་F-35་རྟགས་ཅན་དང་། F-35B་རྟགས་ཅན་ཕྱིར་ཚོང་བྱ་རྒྱུ་ཡིན་པ་དང་། མཁའ་དམག་གནམ་གྲུ་དེ་དག་ཨ་མི་རི་ཀའི་ལོག་ཧིད་མར་ཊིན་གྱིས་ཨ་མི་རི་ཀའི་མཚོ་དམག་ལས་ཁུངས་ལ་བོགས་མ་ལེན་ཏེ་བཟོ་སྐྲུན་བྱེད་ཀྱི་ཡོད་པ་རེད། དེ་ཡང་ལྕམ་ཊི་ན་ཁ་ཏྲ་ནོབ་ཡིས། ཨ་མི་རི་ཀའི་བཟོ་ཚོང་ཁང་འདྲ་མིན་མང་པོ་ཞིག་ཁག་ཅིག་ཆེན་པོ་དང་ཁག་ཅིག་དེ་ཙམ་ཆེན་པོ་མེད་པ་མང་པོ་ཞིག་གིས་གོ་ལག་ཕྱིར་ཚོང་བྱ་རྒྱུར་དབྱིངས་ཆེན་པོ་འདུག་ཁོང་ཚོས་དེ་ལྟར་བྱེད་ཀྱི་ཡོད་པ་དེ་ནི་ཨ་མི་རི་ཀའི་ནང་ལས་ཀ་གསར་སྐྲུན་ལ་ཕན་ཐོགས་ཐོན་རྒྱུ་ཡིན་པ་གཅིག་པུ་མིན་པར། ཨེ་ཤ་ཡ་ཁྱོན་ཡོངས་ཀྱི་བདེ་འཇགས་སྲུང་སྐྱོབ་ཐད་ཕན་ནུས་ཐོན་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག་ཨ་མི་རི་ཀས་ཨེ་ཤ་ཡ་ནང་དེང་དུས་ཀྱི་གོ་ལག་ཕྱིར་ཚོང་ལ་ཤུགས་སྣོན་རྒྱག་གི་ཡོད་པ་དེ་ནི། ཉེ་བའི་རིང་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་གཙོ་བོ་བྱས་པའི་དེ་མིན་མངའ་ཁུལ་མང་པོ་ཞིག་ནང་དྲག་པོའི་སྟོབས་ཤུགས་རྒྱ་སྐྱེད་ཤུགས་ཆེ་གཏོང་གི་ཡོད་པ་དེར་གདོང་ལེན་དང་ཁ་གཏད་གཅོག་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ཡང་ན་ནིང་ཕྱི་ཟླ་12་པའི་ཟླ་མཇུག་ཙམ་ལ། ཁྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་བདེ་འཇགས་སྲུང་སྐྱོབ་ཀྱི་འཐབ་ཇུས་གསར་པའི་ཐབས་ལམ་ཞེས་པ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ནང་། རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དམིགས་བསལ་གྱི་རྒྱ་སྐྱེད་ཤུགས་ཆེ་གཏོང་གི་ཡོད་པ་དེར་གདོང་ལེན་གྱི་འབད་བརྩོན་བྱེད་དགོས་པ་བཀོད་ཡོད་སྟབས། ད་རེས་སིང་ག་པོར་ནང་ཨ་མི་རི་ཀའི་བཟོ་ཚོང་ཁང་1000་ལྷག་ཙམ་དང་། ཕྱི་རྒྱལ་གྱི་ཡུལ་གྲུ་40་ཙམ་གྱི་ཚོང་འབྲེལ་མི་སྣ་མཉམ་ཞུགས་བྱས་ཡོད་པ་རེད། དེ་ཡང་སྐུ་ཞབས་སི་ཊིབ་ཨོ་ཝེན་ཞུ་བ་ནི་ཨ་མི་རི་ཀའི་གོ་ལག་བཟོ་ཚོང་ཁང་ལོག་ཧིད་མར་ཊིན་གྱི་རྒྱལ་སྤྱིའི་ནང་གོ་ལག་ཕྱིར་ཚོང་བྱེད་མཁན་སྡེ་ཚན་གྱི་སྐུ་ཚབ་ཡིན་པ་དང་། ཁོང་གིས་ཨ་མི་རི་ཀ་དང་ཉི་ཧོང་། ཨི་ཛི་རལ། ལྷོ་ཀོ་རི་ཡ་བཅས་རྒྱལ་ཁབ་དེ་དག་གིས། དེང་དུས་ཀྱི་ཆེས་མཐོའི་མཁའ་དམག་གནམ་གྲུ་F-35S་རྟགས་ཅན་ཨ་སྒོར་ཐེར་འབུམ་60་ལྷག་ཉོ་སྒྲུབ་བྱ་རྒྱུར་མ་རྩ་བཙུགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག་ཉེ་བའི་རིང་ཨ་མི་རི་ཀས་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེང་དུས་ཀྱི་གོ་ལག་མང་པོ་ཞིག་ཕྱིར་ཚོང་བྱེད་ཀྱི་ཡོད་པ་ནས་གཅིག་ནི། དེ་སྔོན་ཨ་མི་རི་ཀ་དང་དགྲ་ཁ་གཏད་ཡིན་པ་ཝེ་ནམ་ལ་དེང་དུས་ཀྱི་གོ་ལག་མང་པོ་ཞིག་ཕྱིར་ཚོང་བྱ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དང་། གོ་ལག་མང་པོ་ཞིག་མངའ་ཁུལ་དེའི་ནང་ད་ལྟ་ནས་དབོར་འདྲེན་བྱས་ཡོད་པ་དེ་ནི། རྒྱ་ནག་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་དྲག་ཤུགས་ཆེ་རུ་གཏོང་མུས་ཡིན་པ་དེར། ཝེ་ནམ་དང་དེ་མིན་རྒྱལ་ཁབ་གཞན་ཁག་ཅིག་གིས་ཁོ་ཚོར་བདག་དབང་ཡོད་པ་ཚོའི་ས་ཁུལ་ནང་རྒྱ་ནག་ནས་རྒྱ་སྐྱེད་གཏོང་གི་འདུག་ཅེས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཁོ་ཚོར་རྒྱབ་སྐྱོར་དང་ཁོ་ཚོར་གཞོགས་འདེགས་ཆེད་དུ་ཡིན་པ་ཡང་འགྲེལ་བརྗོད་བྱེད་མཁན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་མི་རྒྱུད་མང་པོ་ཡོད་ས་གི་མཚོ་གླིང་རྒྱལ་ཁབ་མལ་དིབ་ཀྱི་སྲིད་འཛིན་གྱིས་སྲིད་དབང་སྒེར་གཅོད་ཀྱི་བྱ་སྤྱོད་སྤེལ་བཞིན་པ་གི་ཤུགས་རྐྱེན་རྒྱ་དཀར་ནག་གཉིས་མ་ཟད་ཨ་མི་རི་ཀ་ལ་ཡང་ཕོག་བཞིན་ཡོད་སྐོར་ཌེ་བིད་བྷེ་སི་ཊར་གྱི་ཞིབ་འཇུག་གི་སྙན་སྒྲོན་གཞིར་བཟུང་གནས་ཚུལ་སྤེལ་བ་དེ་རྡོ་རྗེ་ཐོགས་མེད་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་རྒྱུ་ཡིན། མལ་དིབ་ཀྱི་སྲིད་འཛིན་ཨབ་དུ་ལ་ཡེ་མེན་གྱིས་མཚོ་གླིང་གི་རྒྱལ་ཁབ་དེ་གི་མང་གཙོ་ལམ་ལུགས་གཞིར་བཟུང་བཙུགས་ཡོད་པའི་རྒྱལ་ཁབ་ཀྱི་རྒྱལ་ཡོངས་གྲོས་ཚོགས་སྒོ་བརྒྱབ་པ་སྲིད་དབང་ཆ་ཚང་བཟུང་ཐབས་བཟོ་བཞིན་ཡོད་པའི་བློ་ཕམ་གྱི་གནས་ཚུལ་དེ་གི་ཤུགས་རྐྱེན་འབྲེལ་ཡོད་མང་པོ་ལ་ཕོག་བཞིན་ཡོད་རེད། ཡུལ་དེ་གི་བདེ་འཇགས་དཔུང་དམག་གི་རྒྱབ་སྐྱོར་འོག་སྲིད་འཛིན་ཡེ་མེན་གྱིས་ཆེས་མཐོ་གི་ཁྲིམས་ཁང་གི་བཀའ་རྒྱ་ལ་རྩིས་མེད་བཟོས་ཡོད་པ་མ་ཟད། ཁྲིམས་དོན་སྤྱི་ཁྱབ་ཀྱི་ཚོས་རང་གི་སྲིད་གཞུང་མགོ་མཇུག་སློག་རྒྱུ་གི་སྲིད་འཛིན་གྱི་བྱ་སྤྱོད་ལ་ངོ་རྒོལ་བཟོ་མཁན་ཚོས་མ་འཇོན་མི་འཇོན་བཟོ་བཞིན་ཡོད་རེད། སྲིད་འཛིན་ཡེ་མེན་གྱི་ཁ་གཏད་ཚོས་མགོ་ཡར་ལ་བཀྱག་མི་བྱེད་པ་ལོ་མང་པོ་རེད། སྲིད་འཛིན་གྱི་དམིགས་ཡུལ་དེ་འགྲུབ་ཐུབ་རྒྱུ་ཡིན་མིན་ལྟ་རྒྱུ་རེད། མ་ལི་སི་ནང་གི་གནད་དོན་ནང་ཕྱི་རྒྱལ་གྱི་ཐེ་གཏོགས་བཟོ་བཞིན་ཡོད་མེད་མི་ཤེས། ཡིན་ནའི་ཁོས་དེ་ནང་གི་འཐབ་ཇུས་དང་འབྲེལ་བའི་ཁ་གཏད་རེ་ཡོད་པ་ཚོ་ལ་ཤུགས་རྐྱེན་ཕོག་རྒྱུ་ཡིན་པ་རེད། རྒྱལ་ཁབ་དེ་དང་རྒྱ་དཀར་ནག་གཉིས་དང་ཨ་མི་རི་ཀ་དང་འབྲེལ་བ་ཆེན་པོ་ཡོད་བཞིན་ཡོད་རེད། རྒྱ་གར་ཁུལ་དེ་ནང་གི་རྒྱལ་ཁབ་སྟོབས་ཆེ་ཤོས་དེ་རེད། ཁུལ་དེ་གི་བདེ་འཇགས་འགན་སྲུང་གི་འགན་རྒྱ་གར་གྱིས་འཁུར་བཞིན་ཡོད་རེད། རྒྱ་གར་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་དེ་གི་ནང་དོན་ནང་ཐེ་གཏོགས་བཟོ་མྱོང་ཡོད་རེད། དཔེར་ན། 1988ལོ་ལ་གླ་སྤྲད་པ། སྲིད་དབང་བཙན་འཕྲོག་བཟོ་མཁན་རུ་ཁག་ཚོས་ཡུལ་དེ་གི་རྒྱལ་ས་ནང་ཁྲིད་འོང་དུས། རྒྱ་གར་གྱིས་གནམ་དམག་དམག་རོགས་ལ་གཏོང་བ་གཞུང་བསྐྱབས་ཡོད་རེད་ལ། ཡུལ་ཁྲིམས་དུས་ཚོད་ཐུང་ཐུང་ཚོའི་ནང་སླར་གསོ་བཟོ་རོགས་ཟེར་ཟིག་རེད། མ་ལི་སི་གི་ཁ་གཏད་ཚོགས་པ་གི་འགོ་ཁྲིད་སྲིད་འཛིན་ཟུར་པ་མ་མུད་ན་ཤི་ཚོ་གིས་རྒྱ་གར་ལ་རེ་བ་བྱ་བཞིན་ཡོད་རེད། ཡིན་ནའི་རྒྱ་གར་ལ་ད་སོང་ཆ་ལ་ཡུལ་དེ་གི་མང་གཙོ་ལམ་ལུགས་ཡིས་རྒྱ་ནག་གི་ཤུགས་རྐྱེན་དེ་ཉེན་ཁ་ཆེ་བ་རེད་ཡོད་རེད། དམིགས་བསལ་གྱི་ཡུལ་དེ་ན་རྒྱ་ནག་གི་མཚོ་དམག་དང་གནམ་དམག་གི་དམག་སྒར་རྒྱག་རྒྱུའི་འཆར་གཞི་ཡོད་པ་ལ་བློ་འཚབ་ཆེན་པོ་བཟོ་བཞིན་ཡོད་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ནང་དངོས་ཤུགས་དང་བརྒྱུད་ཤུགས་བསྟན་པ་གླིང་ཕྲན་བརྒྱབ་ཡོད་པ་འདྲ། མ་ལི་སི་ནས་ཐག་ཉེ་ས་ལ་དངོས་ཤུགས་དང་བརྒྱུད་ཤུགས་ངོ་མ་གླིང་ཕྲན་རྒྱག་རྒྱུ་གི་འཆར་གཞི་ཡོད་པའི་གནས་ཚུལ་གོ་རྒྱུ་ཡོད་རེད། རྒྱ་ནག་གིས་དེ་ན་དམག་སྒར་རྒྱག་པ་ཡིན་ན་ཁུལ་དེ་གི་དམག་དོན་སྟོབས་ཤུགས་ཁེ་ཉེན་མེད་པ་བཟོ་རྒྱུ་ཡིན་པ་མ་ཟད། རྒྱ་གར་ལ་ཉེན་ཁ་དང་ཌི་ཡེ་གོ་གྷར་ཤི་ཡ་ནང་གི་ཨ་མི་རི་ཀ་གི་དམག་སྒར་ལ་ཡང་ཉེན་ཁ་བཟོ་རྒྱུ་ཡིན་པ་རེད། རྒྱ་གར་ལ་དགོས་རྒྱུ་དེ་སྲིད་འཛིན་ཡེ་མེན་མེད་པ་བཟོ་རྒྱུ་དེ་ཡིན་པ་ཐེ་ཚོམ་ཡོད་མ་རེད་དེ། དེ་ཙམ་མོ་ཅིག་རེད་ཡོད་མ་རེད། རྒྱ་གར་གྱི་ཕྱི་རྒྱལ་གྱི་སྲིད་དོན་ནང་ཐེ་གཏོགས་མི་བཟོ་རྒྱུ་གི་སྲོལ་རྒྱུན་དང་རྒྱབ་འགལ་རེ་ཞིག་ཡོད་རེད། རྒྱ་གར་ལ་ཐབས་ཤེས་གཉིས་པ་ཙམ་ཡོད་པ་དེ་དཔལ་འབྱོར་ཆད་པ་བཅད་རྒྱུ་དེ་རེད་དེ། ཕྱི་ལོ་1888ལོ་ལ་མེན་མར་ནང་དམག་གི་སྲིད་དབང་བཙན་འཕྲོག་བཟོ་བ་ལ་རྒྱ་གར་གྱི་དྲག་པོ་གཞུང་དེ་ལ་དཔལ་འབྱོར་ཆད་པ་བཅད་རྐྱེན་རྒྱུ་རྐྱེན་འབྲས་བུ་མི་སྨིན་པ་མི་དགོས་པར་དྲག་པོ་གཞུང་དེ་དང་རྒྱ་ནག་གི་འབྲེལ་བ་ཇེ་ཆེར་སོང་བ་རེད། ཕྱི་ལོ་2015ལོ་ལ་བལ་ཡུལ་གྱི་རྩ་ཁྲིམས་དང་འབྲེལ་བའི་རྒྱ་གར་གྱི་དངོས་ཟོག་དབོར་མི་བྱེད་པར་ཉེས་པ་བཅད་པ་དེ་གིས་བལ་ཡུལ་དང་རྒྱ་ནག་གི་འབྲེལ་བ་ཇེ་བཟང་སོང་ཟིག་རེད། དེ་འདྲ་ཡིན་དུས་དཔལ་འབྱོར་ཆད་པ་བཅད་རྒྱུ་དེ་ཡང་ཙམ་མོ་ཅིག་རེད་ཡོད་མ་རེད། མདོར་བསྡུས་ན་སྲིད་འཛིན་ཡེ་མེན་གྱི་ངོས་ནས་རྒྱ་དཀར་ནག་གཉིས་ནང་རྒྱ་ནག་མ་ལྡན་པ་ཁྱད་པར་བཟོ་ཤེས་ན་རྒྱ་གར་ལ་ཡུལ་དེ་ནང་ཐེ་གཏོགས་བཟོ་བ་ལ་དཀའ་ངལ་ཡོད་རེད། རྒྱ་ལྡན་པ་ཡིན་ན་རྒྱ་གར་གྱིས་སེམས་ཐག་མ་བཅད་ཀ་མེད་རེད། རྒྱ་ནག་ལ་ཡང་སེམས་འཚབ་ཆེན་པོ་ཡོད་རེད། དེ་ཉིན་སྲིད་འཛིན་ཡེ་མེན་གྱིས་མེལ་གནམ་ཐང་གསར་རྒྱག་ཐད་རྒྱ་ནག་གི་བཟོ་ཚོང་ཁང་ཚོ་ལ་ཚོང་གི་གོ་སྐབས་ཡག་མོ་སྤྲད་ཡོད་རེད། ཡེ་མེན་གྱི་དབང་ཆ་ཤོར་བ་ཡིན་ན་རྒྱ་ནག་ལ་ལྟ་ས་མེད་པ་རེད་བཞིན་ཡོད་རེད། མེན་མར་ནང་དྲག་པོ་གཞུང་ལ་ཕྱི་ལོ་2015ལོ་ལ་འགྱུར་བ་སོང་བ་ནས་རྒྱ་ནག་གི་ལས་འཆར་མང་པོ་འགོ་འཛུགས་བགྱིད་ཐུབ་ཡོད་རེད། སྲིད་འཛིན་ཨབ་དུ་ལ་ཡེ་མེན་གྱིས་རྒྱ་དཀར་ནག་གཉིས་ལ་སྲིད་གཞུང་ཁྱད་པར་ཅན་འཛིན་ཚུལ་རིགས་ལ་རྒྱ་དཀར་ནག་གཉིས་ཀྱི་ཕྱི་ལོགས་སྐྱོན་མི་དགོས་པའི་ཐབས་ཤེས་འཛིན་རྒྱུའི་རེ་བ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སུའེ་ཏེ་གི་ཕྱི་སྲིད་ལས་ཁུངས་ཀྱིས་སྡེར་བཙོང་མཁན་གུའེ་མིང་ཧའེ། རྒྱ་ནག་གི་བཀག་ཉར་དོ་དམ་བཟོས་པ་ལ་ངོ་རྒོལ་ནུས་པ་ཐོན་པ་ཚོས་བཟོས་མ་འཐུས་ཟེར། མང་གཙོ་དོན་གཉེར་བ་ཚོས་ཀྱི་ངོ་རྒོལ་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡང་གནང་རྒྱུ་ཡིན། གུའུ་མིང་ཧའེ་ཕྱི་ལོ་2015ལོར་ཧོང་ཀོང་གི་དེབ་ཚོང་བ་ལྔ་ས་གནས་མི་འདྲ་བ་ནང་གར་སོང་མེད་པར་གྱུར་བའི་གྲས་དང་། དེབ་ཚོང་ཁང་ནས་རྒྱ་ནག་སྐམ་སར་ཚོང་མི་ཆོག་པའི་སྲིད་དོན་གཏམ་འཆལ་གྱི་དེབ་འཚོང་བ་ཡིན་ཞིང་། ཐའེ་ལན་གྱི་པ་ཏྲ་ཡ་ནང་ནས་གུའུ་གར་སོང་མེད་པར་གྱུར་བ་ཕྱིར་ཐོན་པའི་སྙན་ཐོ་སོགས་མེད་པ་དང་། ཟླ་བ་ཁ་ཤས་ཀྱི་རྗེས་རྒྱ་ནག་གཞུང་འཛིན་བརྙན་འཕྲིན་ནང་ལོ་10སོང་བའི་ར་བཟི་སྟེ་མོ་ཊ་བཏང་བའི་ནག་ཉེས་ངོས་ལེན་པ་ཞིག་མཐོང་བ་ཡིན་པ་རེད། ལོ་གཉིས་རིང་རྒྱ་ནག་གིས་དོ་དམ་རྗེས་ཁྲིམས་འགལ་འོག་མོ་ཊ་བཏང་བའི་ཉེས་པ་བཀལ་ཏེ་ཁྲིམས་མཐུན་འོག་ཕྱི་ཟླ་10པའི་ནང་གློད་ཀྱང་། ཁོང་གི་བུ་མོས་བརྗོད་གསལ། ཤར་ཕྱོགས་ནིང་པའོ་གྲོང་ཁྱེར་གྱི་གཏན་འཇགས་སྐོར་སྲུང་བའི་ལྟ་རྟོག་དང་འཛིན་སྐྱོང་བྱེད་པའི་ཁང་པའི་ནང་སྡོད་པ་ཡིན་འདུག་ ཨེ་ཤི་ཡ་ཁུལ་གྱི་གཞུང་འབྲེལ་མིན་པའི་མཐའ་མཚམས་མེད་པའི་གསར་འགོད་ཚོགས་པའི་འགོ་འཛིན་ཟུར་པ་བེན་ཇི་མིན་ཨི་སི་མར་གྱིས། འཛམ་གླིང་ཡོངས་སུ་གཏམ་བརྗོད་རང་དབང་སྲུང་མཁན་གྱི་Watchdogs ལྟ་རྟོག་ཚོགས་པའི་ལས་ཀ་བྱས་པ་དང་། ཁོང་གིས་གཟའ་མིག་དམར་ཉིན་སི་ཊོག་ཧོམ་གྲོང་ཁྱེར་གྱི་སུའི་ཌིཤ་ཕྱི་སྲིད་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་གོ་བསྒྲིགས་ཏེ། དར་རས་ནག་པོ་ཆེན་པོ་ཞིག་གི་སྒང་ཕྱི་སྲིད་བློན་ཆེན་ཨེམ་ཝོལ་སི་ཊོམ་རང་གིས་བཤད་པ་ལག་ལེན་བསྟར་དགོས་བྲིས་ཡོད་པ་རེད། ཕྱི་སྲིད་བློན་ཆེན་མཱ་ཀོ་ཝོལ་སི་ཊོམ་གྱིས་ཕྱི་ལོ་2016ལོའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཉིན་མོའི་གོང་དུ། འགྲོ་བ་མིའི་ཐོབ་ཐང་དང་སུའེ་ཏེན་ལ་འགན་འཁྲི་བར་བསམ་ཕོད་གླེང་སློང་གནང་བ་དང་། ལས་འགུལ་བས་Watchdog དྲ་གནས་བརྒྱུད། སུད་སི་གཞུང་གིས་རང་གི་ཡུལ་མི་ཞིག་གི་རང་དབང་ཐོབ་ཐང་སྐོར་གླེང་སློང་བྱེད་སྟངས་གཞི་རྩའི་ཐོབ་ཐང་ལས་འགལ་བ་མ་ཟད། བརྡ་ལན་སྤྲོད་སྟངས་སྐྱོ་བ་བྲིས་པ་དང་། ཨི་སི་མལ་གྱིས་བརྗོད་གསལ། ཝོལ་སི་ཊོམ་གྱིས་མགོ་འཕྲལ་དུ་གློད་དགོས་པ་འདེད་སྐུལ་དང་། རྒྱ་མིའི་གཞུང་ཚབ་པ་ཐེངས་གཉིས་ཕྱིར་འགུག་བྱས་ཀྱང་། རང་སྣང་གང་ཤར་བར་འཛིན་བཟུང་བྱས་པར་དེ་མིན་པའི་ལས་ཀ་བྱེད་རིན་མེད་པ་རེད། གཟའ་ཟླ་བ་ཉིན་ཝོལ་སི་ཊོམ་གྱིས་གདུག་རྩུབ་ཆེ་བ། གཞི་རྩའི་རྒྱལ་སྤྱིའི་ཁྲིམས་ལས་འགལ་བ་གསུངས་པ་དང་། ཡང་ཨི་སི་མལ་གྱིས་ཕྱི་འབྲེལ་མི་སྣ་ཕྱིར་འཐེན་པའམ་བི་ས་དམ་དྲག་བྱས་ཏེ། རང་ཡུལ་གྱི་མི་ལ་རྒྱ་ནག་གི་སྲིད་དབང་གཅིག་འཛིན་པའི་ལག་ལེན་བསྟར་སྟངས་ངོས་ལེན་རྒྱུ་མེད་པ་གསལ་པོ་བཟོ་དགོས་པ་འདེད་སྐུལ་དང་སྦྲགས། གཞུང་ནས་རང་གི་མི་ལ་བདག་པོ་མ་བརྒྱབ་པར་བཟོད་བསྲན་ཐུབ་ཐབས་མེད་པའི་ཁར། ལོ་གཉིས་ཀྱི་གོང་དུ་མགོ་ལ་དགོས་ངེས་ཀྱི་རོགས་རམ་མ་བྱས་པ་ཞེས་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གི་ཞིབ་འཇུག་པ་ཝི་ལེམ་ནི་གིས། རྒྱ་ནག་གི་འགན་འཛིན་པའི་ལྟོས་མེད་དང་ཁྲེལ་གཞུང་མེད་པའི་བྱ་སྤྱོད་རེད་ཅེས་སྐྱོན་བརྗོད་བྱས་ཏེ། རྒྱ་ནག་གི་འགན་འཛིན་པས་མགོ་འཛིན་བཟུང་དགོས་པའི་རྒྱུ་མཚན་ལྡང་ངེས་མ་སྤྲད་པ་དང་། འཕྲལ་དུ་གློད་གྲོལ་གཏོང་དགོས་པ་བཤད་པ་དང་སྦྲགས། ནང་མིར་དཀའ་ངལ་ཆེ་བ། རྒྱ་ནག་གིས་གཞན་ལ་གུས་བརྩི་དགོས་པ་གཏམ་བཤད་བྱས་ཀྱང་། རང་གི་དྲང་པོའི་ཁྲིམས་གཞི་མ་དྲང་བ་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་མི་བྱེད་པ་བཤད་པ་རེད། ཡང་ནི་གིས་མགོ་ལ་དགོས་ངེས་ཀྱི་འཕྲོད་བསྟེན་ཐོབ་ཐང་དང་། དོ་དམ་འོག་ཡོད་པའི་རིང་གཞུང་ཚབ་ཁག་གི་ལས་མི་ཐུག་འཇུག་པ། ཁོང་གི་འདོད་པ་བཞིན་ཁྲིམས་རྩོད་པའི་ཐོབ་ཐང་སྤྲོད་དགོས་པ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྣང་མེད་དང་གལ་ཆེ་མདོག་མི་བྱེད་པ་བཤད་པ་རེད། རྒྱ་ནག་གི་འགན་འཛིན་པས་ཕྱི་ཟླ་10པའི་ནང་གློད་གྲོལ་བཏང་བ་བཤད་ཡོད་ཀྱང་། བུ་མོ་ལོ་23ཡིན་པ་ཨེན་ཇེ་ལ་གོའི་གིས་AFPགསར་འགོད་པར་བརྗོད་གསལ། ཤར་ཕྱོགས་ནིང་པོ་གྲོང་ཁྱེར་གྱི་བདེ་འཇགས་སྐོར་སྲུང་བས་ལྟ་རྟོག་བྱེད་པའི་ཁང་པའི་ནང་དོ་དམ་བྱེད་བཞིན་པ་དང་། ད་ཆ་ཁྲིམས་ཞིབ་བྱས་ཏེ་བཙོན་འཇུག་ཉེས་ཆད་དུས་རིང་དུ་གཏོང་སྲིད་པར་དངངས་སྐྲག་ཆེ་བའི་ཁར། དབང་རྩའི་ནད་ཡོད་པ་དེ་བས་བློ་འཚབ་ཆེ་བ་བཤད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧྥ་རན་སི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡུལ་མི་ཚོ་གིས་བོད་ཀྱི་ཡིག་ཟམ་ཟེར་བའི་བལ་ཡུལ་དང་ཧྥ་རན་སི་ནང་ཟླ་རེ་གི་གསར་ཤོག་ཚོ་འགོ་བཙུགས་ཡོད་སྐོར་བོད་ཡིག་ཡིག་ཟམ་རྩོམ་སྒྲིག་པ་བསྟན་འཛིན་རབ་རྒྱས་ལགས་ཀྱིས་ཚེ་རིང་སྐྱིད་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་ཐོན་ཡོད་འོས་ཀྱི་ཡིན། ཁ་སང་དྲ་ལམ་ཁག་ཏུ་གནས་ཚུལ་འགྲེམས་སྤེལ་བྱེད་བཞིན་པ་གི་ནང་དུ་ཡུ་རོབ་ཧྥ་རན་སི་རུ་ཡོད་པའི་བོད་ཀྱི་ཡིག་ཟམ་ཞེས་པ་གི་བོད་ཡིག་གསར་ཤོག་ཅིག་རྒྱལ་ས་ཕེ་རི་སི་ཡི་ལམ་འགྲམ་གསར་ཤོག་འགྲེམས་སྤེལ་བྱེད་ས་དང་ཚོང་ཁང་སོགས་སུ་བཞག་ཡོད་པ་མཐོང་རྒྱུ་འདུག་རྩད་གཅོད་བྱེད་པ་གི་སྐབས་སུ་བོད་ཀྱི་ཡིག་ཟམ་ཞེས་པ་ནི་ཧྥ་རན་སིར་ཡོད་པའི་བོད་མི་སྐྱབས་བཅོལ་བ་ཁག་ཅིག་མཉམ་ལས་ཀྱི་ཐོག་ནས་བོད་ཡིག་དང་ཧྥ་ཡིག་གཉིས་ཀྱི་ནང་དུ་གསར་དུ་འདོན་སྤེལ་བྱས་པ་གི་གསར་ཤོག་ཅིག་རེད་འདུག་འདིའི་སྐོར་བོད་ཀྱི་ཡིག་ཟམ་རྩོམ་སྒྲིག་པ་བོན་རྒྱ་བསྟན་འཛིན་རབ་རྒྱས་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། གོ་གི་འདུག་གས། གོ་གི་འདུག་གོ་གི་འདུག་ལགས་སོ། བསྟན་འཛིན་རབ་རྒྱས་ལགས། བོད་ཀྱི་ཡིག་ཟམ་ཞེས་པ་གི་གསར་ཤོག་དེ་ད་ཅིག་ཟླ་རེའི་གསར་ཤོག་དེ་འདྲ་རེད། ཡང་ན་བདུན་ཕྲག་རེ་རེ་གི་གསར་ཤོག་དེ་འདྲ་རེད། རེད་རེད། ང་ཚོ་ད་འདི་བོད་ཀྱི་ཡིག་ཟམ་ཟེར་ཡ་འདི་ཟླ་བ་རེ་རེ་གི་གསར་ཤོག་འདྲ་བོ་རེད་ལ། ཟླ་བ་རེ་རེ་གི་ནང་ལ་འདོན་ཐེངས་རེ་བྱེད་དགོས་རེད། རེད་རེད། ཟླ་བ་རེ་རེ་གི་ནང་འདོན་ཐེངས་རེ། རེད། ད་ད་ཐེངས་ཐེངས་དང་པོ་རེད་བ། རེད་ལགས། རེད། ཨ་ནི་རྩོམ་སྒྲིག་པ་ཁྱོད་ལས་གཞན་པ་སུ་ཡོད་རེད། ད་ང་ཚོ་འདི་གཙོ་བོ་གི་ཚགས་པར་འདི་འགོ་འཛུགས་མཁན་གི་མི་བཞི་ཡོད་རེད། དེ་ད་གི་ཟླ་བ་ཚེ་རིང་རེད། ཨ་ནི་བློ་ཕུར་རེད། བཀྲ་ཤིས་སྐྱིད་རེད། ད་ང་ཚོ་བཞི་དེ་རེད། དེའི་ནང་གི་ད་བཀྲ་ཤིས་སྐྱིད་དང་ངེད་གཉིས་ཀ་རྩོམ་སྒྲིག་པ་རེད། དེ་ནས་ཟླ་བ་ཚེ་རིང་དང་བློ་ཕུར་གཉིས་ཁོ་གཉིས་ཀ་ད་གི་འགན་འཛིན་རེད། ད་གི། ལགས་སོ། དེ་ནས་གསར་འགོད་པ་གི་མི་བཞི་ཡོད་རེད། དེ་ནས་ ཧྥ་རན་སི་གི་མི་གཅིག་ཡོད་རེད། དེ་མྱིང་བསྟན་འཛིན་དཔའ་རྡོ་ཟེར་ནི་རེད། དེ་ནས་བསྟན་རྣམ་ཡོད་རེད། དེ་ནས་འཇམ་དབྱངས་དཀར་པོ་ཡོད་རེད། དེ་ནས་བསོད་ནམས་མེ་འབར་ཟེར་ནི་འདི་མོ་གསར་འགོད་པ་བཞི་ཡོད་རེད། ད་བསྡོམས་པས་ང་ཚོ་མི་བརྒྱད་གི་ནི་ཚོགས་པ་འདི་ད་ཅི་ཟེར་དགོས་རེད། ད་ལས་ཀ་འདྲ་བོ་བྱེད་སྟངས་དེ་འདྲ་ཞིག་རེད་ཤག་ལགས་སོ། ཨ་ནི་གསར་འགོད་པ་དེ་ཚོ་ཡིན་ན་ཧྥ་ཡིག་དང་དབྱིན་ཇིའི་ཡི་གེ་ཡིན་ན་ད་གང་ལྟར་ས་གནས་དེ་ག་གི་ཅིག་ཁྲིམས་ལུགས་ཡིན་ན་འདྲ་སྐད་ཡིག་ཡིན་ན་འདྲ་ཚང་མ་འགྲོ་སྟངས་འདུག་སྟངས་ཤེས་མཁན་རྐྱང་རྐྱང་རེད་བ། རེད་རེད། ད་ང་ཚོ་ད་གི་རྩོམ་སྒྲིག་པ་གཉིས་ཀྱི་ནང་གི་ཡང་གཅིག་དེ་ད་གི་ཧྥ་ཡིག་གི་རྩོམ་སྒྲིག་པ་རེད། དེ་ག་ནང་བཞིན་འགན་འཛིན་གཉིས་ཀྱི་ནང་གི་གཅིག་དེ་ཡང་ད་གི་ཧྥ་ཡིག་གི་ཕྱོགས་འདི་ལ་འགན་འཛིན་བྱ་གི་ཡོད་རེད། དེ་ག་ནང་བཞིན་གསར་འགོད་པ་བཞི་གི་ནང་གི་ཡང་གསར་འགོད་པ་གཉིས་དེ་ཧྥ་ཡིག་གི་སྒང་གི་གསར་འགོད་པ་བྱ་དགོས་རེད། ད་གཉིས་དེ་བོད་ཡིག་གི་སྒང་ནས་གསར་འགོད་པ་བྱ་དགོས་དེ་འདྲ་རེད་ཤག་རེད། ཨ་ནི་ཁྱེད་རྣམ་པ་གི་ད་ལྟ་འདི་གསར་ཤོག་དེ་གི་མྱིང་ཨ་ནི་བོད་ཀྱི་ཡིག་ཟམ་ཞེས་འདོགས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། རེད། ད་འདི་བོད་ཀྱི་ཡིག་ཟམ་ཟེར་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ད་སྤྱིར་བཏང་གི་ད་ང་ཚོ་འདི་ཅིག་ཧྥ་ཡིག་དང་བོད་ཡིག་འདི་གཉིས་ཆ་གི་ནང་གི་ཧྥ་རན་སི་ན་ཡོད་ནོ་གི་བོད་ཀྱི་ཡིག་གི་ཟམ་པ་འདྲ་བ་འདི་མོ་ཟིག་ཆགས་རྒྱུ་གི་ལྟ་བ་འདྲ་བོ་དེ་བཟུང་ན་རེད། དེ་ནས་གཅིག་ནས་ཆི་ཟེར་ན་ད་ང་ཚོ་འདི་ཁ་ཕྱོགས་འདྲ་བོ་དེ་རིག་གནས་དང་གནས་ཚུལ་འདི་གཉིས་དེ་དམིགས་ཀྱི་ད་ལས། ད་སྤྱིར་བཏང་ད་ང་ཚོ་ད་རྒྱལ་ཁབ་གང་དང་གང་ན་སོ་སོ་ལ་ཡིག་ཟམ་དང་ད་དེ་འདྲའི་མང་པོ་ཅིག་ཡོད། ཁ་ཟུག་གི་ཅིག་ལྟ་བ་འདྲ་བོ་ལངས་ཕྱོགས་འདྲ་བོ་དེ་ག་རེ་རེད་ན། ད་ཅིག་ཤེས་རྟོགས་གསར་བ་དང་དེ་ནས་ཅིག་འདི་མོ་ཁ་ཕྱོགས་འཛིན་དགོས་འདི་མོ་རེད། ང་ཚོ་ཡིན་ན་འདི་ད་རིག་གནས་དང་གནས་ཚུལ་གཉིས་དེ་ཁ་ཕྱོགས་བཟུང་ཡིན། ཧྥ་རན་སི་སྒང་དེ་ལ་ང་ཚོ་གི་གནས་ཚུལ་སྐོར་དེ་མང་ཙམ་ཅིག་འགྲོ་ཡ་དང་། དེ་ག་ནང་བཞིན་བོད་ཡིག་གི་སྒང་དེ་ལ་ཡང་ང་ཚོ་རིག་གནས་ཀྱི་ཁ་ཕྱོགས་དང་། དེ་ནས་ཅིག་ད་ཅིག་ཞིབ་འཇུག་གི་རྣམ་པ་ཅན་པ་དང་། དེ་ག་ནང་བཞིན་གྱི་ད་ཅིག་འདི་ད་ས་གནས་ཀྱི་ཡོ་རོབ་ཀྱི་ཁྲིམས་ཀྱི་འགྱུར་བ་དང་སྲིད་ཇུས་ཀྱི་འགྱུར་བ་འདི་ཚོ་དེ་ནས་དེ་ས་ནས་བོད་ཡིག་ལ་བསྒྱུར་ནས་ནི་བོད་མི་དེ་ཚོ་ལ་ཅིག་ངོ་སྤྲོད་འདྲ་བོ་བྱེད་ཡ། ད་འདི་འདྲའི་ཁ་ཕྱོགས་འདྲ་བོ་ཅིག་ཟེར་ནས་ནི་མིང་ལ་བོད་ཀྱི་ཡིག་ཟམ་ཟེར་དུས་དེ་ག་རེད། ད་འདི་ཧྥ་རན་སི་གི་མིང་ལ་ཁུ་གེ་རི་ཁུ་བེ་ལབ་གི་རེད། དེ་ཧྥ་ཡིག་དང་བོད་ཡིག་གཉིས་ཆ་གི་ནང་ལ་འགྲེམས་སྤེལ་བྱེད་ཡོང་དུས་སྐབས་ལ། ད་ཁ་སང་ཁྱོད་ཚོས་ཐེངས་དང་པོ་བྱས་རེད། ཨ་ནི་འགྲེམས་སྤེལ་བྱེད་ས་གི་གང་ཟག་ལབ་ན་འདྲ། ཚོགས་སྡེ་ཡིན་ན་འདྲ། སྤྱི་ཚོགས་ཡིན་ན་འདྲ། དེ་ག་བ་ལ་ཁ་ཕྱོགས་ཡོད། ད་ང་ཚོ་འདི་འགྲེམས་སྤེལ་བྱེད་ས་དེ་ད་འདི་ན་ཡོད་ནོ་གི་བོད་པའི་སྤྱི་ཚོགས། དེ་ག་ནང་བཞིན་གི་ད་ཧྥ་རན་སི་ཁུ་ཟུག་ཡུལ་མི་གི་སྤྱི་ཚོགས། ད་གཉིས་ཆ་ལ་ཁ་གཏད་ལོ་འདི་མོ་ཟིག་རེད། འགྲེམས་སྤེལ་བྱེད་ནི་ཡིན་ན་ད་ཉི་མ་གཅིག་གཉིས་འདྲ་བོ་དེ་འདྲ་མ་གཏོགས་འགྲོ་ཡོད་ནི་མ་རེད། འདི་རང་གང་དེ་ལ་དོ་སྣང་བྱེད་མཁན་དང་མངགས་ཉོ་བྱེད་མཁན་དང་། དེ་ནས་ཅིག་ཡར་མར་ལ་ཁྱབ་བསྒྲགས་བྱེད་མཁན་དང་དེ་མང་སུ་མཐོང་བསྡད་ག་འདྲ་དེ་འདྲ་ཅིག་འདུག་ཧྥ་རན་སི་གི་ཁུ་ཟུག་གི་ཡུལ་མི་ཡང་ན་ཧྥ་ཡིག་ཤེས་མཁན་གི་མི་དེ་ཚོ་དང་ཨ་ནི་བོད་པ་གཉིས་ཆ་ལ་དམིགས་བསྡད་ཡོད་རེད་བ། རེད་རེད། དེ་འདྲ་ཞིག་རེད་ཤག་ཨ་ནི་སྤྱིར་བཏང་འདི་ང་ཚོ་ཕྱིའི་རྒྱལ་ཁབ་ཁག་ལ་ད་བོད་ཡིག་གི་ཀློག་པ་པོའི་ཁྱབ་རྒྱ་ཧ་ལས་པ་གི་ཉུང་ཉུང་རེད་བ། ཨ་ནི་དེའི་ནང་ནས་ཡིན་ན་ད་ད་སྐབས་ད་འདས་པའི་ལོ་ཤས་རིང་ཡིན་ན་འདྲ། དྲ་ལམ་དེ་རྒྱུགས་ཆེ་སོང་དུས་སྐབས་ལ་གསར་ཤོག་དང་ཨ་ནི་དུས་དེབ་ལ་སོགས་པ་ཤོག་བུའི་སྒང་ལ་ཨ་ནི་པར་སྐྲུན་བྱེད་ཡ་དེ་ཇེ་ཉུང་འགྲོ་གི་ཡོད་རེད། ཁྱེད་རྣམ་པ་གི་ཨ་ནི་ད་ལྟ་བོད་ཀྱི་ཡིག་ཟམ་འདི་གསར་ཤོག་གི་ལམ་ནས་པར་འགྲེམས་བྱ་ཡ་གི་དམིགས་ཡུལ་འདྲ་བོ་ལབ་ན་འདྲ། བསམ་བློ་འདི་ག་འདྲས་སེ་འཁོར་སོང་། རེད། ད་ང་ཚོ་གི་འདི་ད་ཆ་དང་ད་ལྟའི་གི་དུས་རིམ་འདི་ལ་ད་དྲ་རྒྱ་གི་དེ་རྒྱུགས་ཧ་ཅང་གི་ཤུགས་ཆེན་པོ་འདྲ་བོ་དེ་འདྲ་ཞིག་རེད། ཡིན་པ་ཡིན་ནའང་ད་དྲ་རྒྱ་གི་ང་ཚོ་གི་བོད་གི་སྤྱི་ཚོགས་འདི་དྲ་རྒྱ་གི་རྗེས་སུ་ཅིག་ཟིན་གི་མེད་པའི་བཟོ་ལྟ་ན་འདུག་ད་དེ་འདྲ་ཅིག་ཡང་ཁ་ཐུག་གི་ཁོར་ཡུག་འདི་དེ་འདྲ་ཅིག་མཐོང་བསྡད་གི་འདུག་ད་ག་ནང་བཞིན་ཤོག་བུ་གི་སྒང་ནས་ཕྱིར་ར་བཏོན་ནས་ཅིག་ཀློག་ག་ཡིན་ན་དེ་ལ་དམིགས་བསལ་གི་ཡང་དོ་སྣང་བྱས་ན་འདྲ་བོ་དེ་འདྲ་ཅིག་རེད་ཤག་ད་སྤྱིར་བཏང་ཁྱབ་རྒྱ་ཆུང་ཆུང་རེད། ད་ཡིན་ན་ཡང་ག་རེ་ཟེར་ན་ང་ཚོ་འདི་ནང་ལ་ཐོན་པ་དེ་དྲ་རྒྱ་གི་ངོས་དང་དེ་ནས་བོད་ཡིག་གི་བརྒྱུད་ལམ་གཞན་པ་དེ་ལ་མ་ཐོན་པ་གི་ངོས་དེ་ཅན་པ་དེ་གཙོ་འདོན་བྱ་གི་ཡོད། ད་ལྟའི་གི་ད་ལྟ་གི་ད་གི་ད་ཚགས་པར་འདོན་ཐེངས་དང་པོ་འདི་སྒང་ཐོན་རྒྱུ་གི་གནས་ཚུལ་ཡིན་ན་རེད། དེ་ག་ནང་བཞིན་ངོ་སྤྲོད་ཡིན་ན་རེད། ཚང་མ་ལ་ནི་གཞན་པ་གི་སྒང་ལ་ད་ཕྱོགས་གསུམ་ཐོན་ཡོད་ན་ཡང་འདི་འདྲའི་ནང་བཞིན་གི་ཁ་གསལ་ཐོན་མེད་ལ། དེ་ག་ནང་བཞིན་འདི་ན་ཡོད་ནོ་གི་ཧྥ་རན་སི་གི་ད་བོད་པ་དེ་ཚོ་ཡིན་ན་ངེས་པར་དུ་ཤེས་དགོས་ནོ་གི་ད་སོ་སོ་གི་འགྲོ་སྟངས་འདུག་སྟངས་དང་ཐོབ་ཐང་དང་ཚང་མ་ལ་འབྲེལ་འདུག་རྒྱུ་མང་གི་ཚོ་སོ་ཁི་ཆི་མ་བལྟས་ཐབས་མེད་ལ་ཆགས་འདུག་དེ་འདྲའི་ཅིག་རེད། ལྷག་པར་དུ་ད་ང་ཚོ་འདི་ན་ཡོད་ནོ་གི་ད་ཅི་ཟེར་དགོས་ནི་རེད། ཕྲུ་གུ་དང་གཞོན་སྐྱེས་དེ་ཚོ་ལ་ནི་ཡང་བོད་པ་གི་ད་ཅིག་འདུ་ཤེས་འདྲ་བོ་ཆགས་ཡ་དེ་ཆེད་དུ་བོད་གི་བྱིས་སྒྲུང་ནང་གི་ད་བོད་ནང་ནས་རྩོམ་སྒྲིག་བྱས་ནོ་གི་བྱིས་སྒྲུང་གི་ལེ་ཚན་དེ་འདྲ་ཅིག་དེ་ཚོ་ཧྥ་ཡིག་དང་བོད་ཡིག་ཆ་ན་ཤན་སྦྱར་གྱིས་བཀོད་ནས། འོ་འདི་འདྲའི་བྱས་ནས་ད་ཅིག་ད་ཆི་ཟེར་དགོས་རེད། དགེ་ཕན་རང་བཞིན་ཅན་པ་དེ་བོད་ཀྱི་སྤྱི་ཚོགས་ལ་བལྟས་པ་དང་། དེ་ནས་གནས་ཚུལ་དེ་ང་ཚོ་ད་བོད་ནང་ན་ཡོད་ནི་གི་གནས་ཚུལ་མང་ང་ཧྥ་རན་སི་གི་བརྒྱུད་ལམ་གི་སྒང་ད་ག་རེ་ཟེར་དགོས་རེད། 2008་དང་2010་གི་ད་མེ་སྲེག་གི་ལས་འགུལ་འདིའི་ཁ་ཐུག་འདི་ཡིན་ན་བརྒྱུད་ལམ་ནང་ཤུགས་ཆེན་པོ་ཞིག་ཐོན་རེ་བྱེད་གི་འདུག་ཡིན་ན་ད་ད་ལྟའི་གནས་སྐབས་སུ་རྦད་དེ་ཧྥ་རན་སི་གི་བརྒྱུད་ལམ་ནས་བོད་དོན་དེ་བོར་སོང་བའི་རྣམ་པ་འདྲ་བོ་དེ་འདྲ་ཞིག་མཐོང་བསྡད་གི་འདུག་བར་བར་དུ་བ་ལ་ནི། ཅིག་ད་ཅི་ཟེར་དགོས་ན་དངོས་གཞི་གི་གློག་བརྙན་འདྲ་བོ་དང་དེ་བརྙན་འཕྲིན་གི་ནང་ནས་ནི་བོད་པ་གི་ཆོས་དང་རིག་གནས་སྐོར་དེ་དེ་ཡོང་བ་མ་གཏོགས་བོད་དོན་གི་སྐོར་འདི་རྦད་དེ་ད་བརྒྱུད་ལམ་ནས་བརླག་སོང་བའི་རྣམ་པ་འདྲ་བོ་དེ་འདྲ་ཅིག་འདུག་དེའི་ཆ་ནས་ད་ང་ཚོ་ག་རེ་བྱེད་ན་ད་བོད་དོན་དེ་དུས་ནས་དུས་སུ་ལངས་ཡ་གི་བརྒྱུད་ལམ་ཅིག་ངེས་པར་དུ་དགོས་གི་འདུག་ཟེར། ད་ང་ཚོ་གཙོ་བོ་ཤུགས་རྒྱག་ས་དེ་གཅིག་དེ་རེད། དེ་ནས་གཉིས་ནས་ཧྥ་ཡིག་གི་ནང་ལ་ཧྥ་རན་སི་གི་ཁོ་ཚོ་གི་མི་དེ་ཚོ་ལ་བོད་གི་གསར་འགྱུར་དེ་ཚོ་དུས་ཐོག་ལ་མཁོ་སྤྲོད་བྱ་ཐུབ་ཡ། ཨོ་དེ་རེད་ཤག་ཕ་རན་སི་གི་མི་དེ་ཚོ་ལ་ཨ་ནི་བོད་ཀྱི་གནས་ཚུལ་དེ། ལགས་སོ། ཨ་ནི་ཁྱེད་ཚོས་འགྲེམས་སྤེལ་བྱེད་དུས་སྐབས་ལ་ཨ་ནི་ད་པར་སྐྲུན་ཁང་ནས་པར་སྐྲུན་བྱས་ཚར་ནས་རྗེས་ནས་འགྲེམས་སྤེལ་བྱེད་དུས་བརྒྱུད་ལམ་ལབ་ན་འདྲ་ས་གནས་ལབ་ན་འདྲ་ག་འདྲའི་འདྲ་བོ་བྱས་ནས་འགྲེམས་སྤེལ་བྱེད་ཀྱི་ཡོད། ད་ང་ཚོ་ད་ལྟའི་གནས་སྐབས་སུ་ནི་འདོན་ཐེངས་དང་པོ་རེད། ཡིན་ན་ད་འདི་ན་ད་ནུབ་ཕྱོགས་ཀྱི་ལུང་པ་འདི་ན་ཁོ་ཚོ་མེ་འཁོར་གྱི་འབབ་ཚིགས་ཀྱི་ཕྱི་ལོགས་སྟོན་ས་དང་ཁྲོམ་ར་ཆེ་ས་དང་འདི་ག་ས་གང་ན་ད་ཚགས་པར་བཙོང་ས་དང་དེ་ནས་དུས་དེབ་དང་འདི་བཙོང་ས་གི་ནི་དམིགས་བསལ་གྱི་ད་ཁང་པ་ཆུང་ཆུང་འདྲ་བོ་དེ་འདྲའི་མང་པོ་འདུག་ཡིན་ན་དེ་ཚོ་ཁ་ཤས་ཀྱི་ནང་ང་ཚོ་བཞག་ཡོད་རེད། ད་ག་ནང་བཞིན་ཕ་རན་སི་ན་ཡོད་ནོ་གི་ནི་དཔེ་མཛོད་ཁང་དེ་འདྲའི་མང་པོ་ཅིག་ཡོད་རེད། དེའི་ནང་གི་ཡང་ང་ཚོ་གི་སྨྱུག་རྩེ་གི་དཔེ་མཛོད་ཁང་ལ་ཅིག་བཞག་ཡོད་རེད། དེ་ནས་ཕ་རན་སི་ན་ཡོད་ནོ་གི་ད་བོད་པ་གི་ད་ཟ་ཁང་གཅིག་པོ་ཡིན་ན་ར་ད་ཉི་ཤུ་སུམ་ཅུ་ཟིན་འདུག་དེ་ནང་དེ་ཚང་མ་གི་ནང་ལ་ཡང་ང་ཚོ་བཙོང་ས་འདྲ་བོ་བཞག་དེ་ནས་བོད་པ་གི་འདི་ནས་དུས་སྟོན་དང་དེ་ནས་ཅིག་རིག་རྩལ་སྤྲོ་ཚོགས་འདྲ་བོ་དང་དེ་འདྲའི་ད་དེའི་དུས་སུ་དེ་སྐད་ཅིག་ཚོགས་བསྡད་ཀྱི་འདུག་འདི་ཚོ་ཚང་མ་སྐབས་སུ་ལ་ཡང་ང་ཚོ་འདི་ད་རྩོམ་སྒྲིག་པ་ཡིན་ན་རེད། གསར་འགོད་པ་ཡིན་ན་རེད། ད་ང་ཚོ་འདི་ཚོ་ཚང་མ་སྨྱུག་ཐོ་སི་དེ་ལ་ང་ཚོ་ཁྱེར་ནས་ཡང་བཙོང་དགོས་ས་དེ་བཙོང་། དེ་ནས་བརྒྱུད་ལམ་དེ་ཚོ་ལ་ནི་ཅིག་མངགས་ཉོ་བྱེད་ཡིན་དེ་ཚོ་མངགས་ཉོ་བྱེད་རོགས་བྱེད་ཀྱིན་འབོད་སྐུལ་འདྲ་བོ་ཞིག་དེ་འདྲ་ཞིག་དེ་འདུག་ད་ནི་མངགས་ཉོ་བྱེད་མཁན་ན་ར་ད་ཉི་མ་གཉིས་གསུམ་ལ་དཔག་པའི་སྒོ་ནས་ཅིག་མང་སུ་ཡོང་བའི་རྣམ་པ་འདྲ་བོ་དེ་འདྲ་ཞིག་མཐོང་བསྡད་སོང་། ད་ནི་བཙོང་ས་ཡིན་ན་དེ་སུ་ཅིག་ཕ་རན་སི་ནས་གཞི་རྒྱ་ཆེན་པོ་འདྲ་བོ་བྱེད་ཀྱི་ཡོད། ད་ག་ནང་བཞིན་སུད་སི་འདྲ་བོ་དང་སྦེལ་ཇམ་འདྲ་བོ་དང་འདི་ཡིན་ན་ཡང་ས་ཡིག་བེད་སྤྱོད་གཏོང་དགོས་ས་གི་ས་གནས་མང་པོ་ཅིག་འདུག་འདི་ཚོ་ཚང་མ་ཡང་ང་ཚོ་ཡང་བསྐུར་ནས་ནི་ཚགས་པར་40་50་འདྲ་བོ་དེ་འདྲ་བཏང་ནས་ནི་ཅིག་གང་ཐུབ་ཅི་ཐུབ་བཙོང་རོགས་བྱེད་ཟེར་ནས་ནི་དེ་འདྲའི་གི་ཡང་ལམ་ཁ་འདྲ་བོ་ཅིག་ལ་གཟིགས་ད་ཅིག་ད་དེ་རིང་ཡིན་ན་ད་སུད་སི་འདྲ་བོ་འདི་ལ་ཁ་ཤས་འདྲ་བོ་བཏང་བཏང་ན་འདྲ་བོ་ད་དེ་མོ་ཟིག་རེད་ཤག་རེད། ཨ་ནི་ཁྱེད་རྣམ་པ་གི་དང་ཐོག་ད་ད་ལྟ་མཉམ་ལས་བྱེད་མཁན་ཡིན་ན་འདྲ་རྩོམ་སྒྲིག་པ་ཡིན་ན་འདྲ་ཚང་མ་ཧྥ་ཡིག་དང་ཨ་ནི་ཧྥ་རན་སི་གི་ཁྲིམས་དང་དེ་འདྲའི་ཤེས་པ། ཨ་ནི་བོད་ཡིག་གི་ཐོག་ནས་ཡིན་ན་ཉམས་མྱོང་ར་ཞིག་རིགས་གང་ལ་གང་འཚམ་ཡོད་པ་གི་འདི་འདྲའི་གི་བོད་མི་ད་ན་གཞོན་ལབ་ན་འདྲ་ཡང་ན་སྐྱབས་བཅོལ་བ་ཁག་ཅིག་མཉམ་འབྲེལ་གི་ཐོག་ནས་ལས་ཀ་བྱེད་རྒྱུ་འདི་དང་པོ་སྐད་ཆ་ག་འདྲའི་འདྲ་བོ་བྱས་བྱུང་སོང་། ད་དང་པོ་ང་ཚོ་འདི་ན་ད་ང་ཚོ་ཧྥ་རན་སི་ན་ཡོད་ནི་གི་རྩོམ་པ་པོ་འདྲ་བོ་དང་འདི་ཚོ་ཡིན་ན་དེ་ནི་ཅིག་ད་ཅིག་བློ་ཁ་མཐུན་ཕྱོགས་ཟེར་ན་འགྲིག་གི་འདུག་ག་དེ་ཡིན་ན་འཛོམས་ནས་ཨ་ནི་ཅིག་ད་བོད་ཀྱི་སྐྱིད་སྡུག་ཟེར་ན་འགྲིག་གི་འདུག་རིག་གནས་ཀྱི་གནས་ཚུལ་ཟེར་ན་འགྲིག་གི་འདུག་ཨ་ནི་འདི་ཚོ་གི་སྐོར་འདི་ལ་དེ་ནི་དུས་སུ་ཁ་བརྡ་འདྲ་བོ་ཅིག་ད་རེད། ལྷག་པར་དུ་2016་གི་སྤྱི་ཟླ་9་པ་གི་ཚེས་13་གི་ཉི་མ་དེ་སྐྱབས་མགོན་རིན་པོ་ཆེ་ཧྥ་རན་སི་ལ་ཕེབས། དེ་ནས་བོད་རིགས་མང་ཚོགས་ལ་ད་བཀའ་སློབ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་རེད། དུས་ཚོད་གཅིག་དེ་ནས་ལྷག་པ་ན་ད་གཞི་རྒྱ་ཆེ་བ་གི་སྒོ་ནས་ད་ག་ས་གང་ནས་ལམ་སྟོན་གནང་ཡོད་རེད། ད་འདི་ཚོ་ཚང་མ་གི་སྒང་ད་ཧྥ་རན་སི་ན་ཡོད་ནོ་གི་ཚོགས་པ་མང་པོ་ཞིག་འདི་ཚོ་གི་ལས་ཀ་བྱེད་གི་ཡོད་གི་ན་མེད་གི་ཅིག་བོད་མི་སྒེར་རེ་རེ་གི་ནས་ད་དེའི་སྒང་འབད་བརྩོན་བྱེད་གི་ཡོད་གི་ན་མེད་གི་ཅིག་ད་མང་ཆེ་བ་བྱེད་གི་ཡོད་མ་རེད། དེ་དུས་སྒང་ང་ཚོ་ཡང་སྲིད་ཟེར་དགོས་ད་ཅིག་སེམས་ཤུགས་ཅན་ཟིག་ན་འགྲིག་གི་ཚོར་བ་ཅན་མང་ཆེ་བ་ཟིག་གི་འདི་ཙམ་འགྲིག་གི་མི་འདུག་བ་ཟེར་ནོ་དེ་འདྲའི་ཚོར་ཤུགས་ཟིག་སྒང་ནས་ག་དུས་ན་དེ་གླེང་སློང་བྱས་ནས་ང་ཚོ་ད་ལྟ་ངེས་པར་དུ་དགོས་པ་དེ་ག་རེ་རེད། ད་འདི་འདྲའི་བརྒྱུད་ལམ་ཚོ་མ་མཐའ་ངེས་པར་དུ་དགོས་གི་འདུག་བ། དེ་འདྲའི་སྒང་ནས་ད་ང་ཚོ་ལས་ཀ་འདི་འདྲ་ཟིག་འགྱུར་དགོས་ཟེར། ད་དེ་འདྲ་བྱས་ནས་ད་ང་ཚོ་ཚང་མ་ཅིག་སོ་སོར་དགོས་ན་ད་མ་བྲིས་རང་མཐུན་འདུག་ཟེར་དགོས་རེད། ད་གང་ལྟར་དེ་འདྲ་ཟིག་གི་སྒོ་ནས་ནི་ང་ཚོ་ཚང་མ་གི་མཉམ་རུབ་ཀྱིས་བསམ་བློ་བཏང་དེ་འདྲ་ཅིག་ཅིག་ད་འདི་འདྲ་འགོ་འདྲ་བོ་བཙུགས་དེ་འདྲ་ཅིག་ད་ཁ་སང་གཞི་ནས་ད་ཚགས་པར་འདོན་ཐེངས་དང་པོ་དེ་ནི། ད་ཕེ་རི་སི་ར་ལོ་བཅུ་ཁ་ཟིག་ནང་ཁ་བ་བབས་ན་མ་ར་ཁ་བ་དང་མཉམ་དུ་ད་ང་ཚོ་འགྲེམས་སྤེལ་བྱས་ཟིག་རེད། རེད། རྟེན་འབྲེལ་མཚོན་བྱེད་ལ་ཁྱོད་ཚོ། ཁྱེད་རྣམ་པ་གི་གསར་ཤོག་འདི་བརྒྱུད་དེ་ཨ་ནི་ས་གནས་གཞན་དུ་ཡོད་པའི་བོད་རིགས་དེ་ཚོ་ལ་རེ་སྐུལ་ལབ་ན་འདྲ་བརྡ་ལན་འདྲ་བོ་ག་འདྲ་ཅིག་སྤྲོད་ཐུབ་ཡ་གི་རེ་བ་འཛིན་གི་ཡོད། ཨ་ནི་དམིགས་ཡུལ་འདྲ་བོ་ག་འདྲ་ཡིན། མུ་མཐུད་ནས་ཨ་ནི་འདོན་སྤེལ་བྱེད་ཡ་དང་དེ་འདྲའི་སྐོར། ད་ང་ཚོ་གི་ད་ཅི་ཟེར་དགོས་རེད། གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ད་མི་ཐུབ་ཐུབ་ཚོད་ཟིག་བར་དུ་ང་ཚོ་ཐུབ་ཡ་གི་རྩིས་རྒྱག་དགོས། ད་ཅིག་དེ་འདྲའི་འདྲ་བོ་ཞིག་ད་ང་ཚོ་ཚང་མ་ད་ག་ཟེར་དགོས་རེད། ཡང་གཙོ་བོ་དཔལ་འབྱོར་གྱི་སྒང་ནས་དཀའ་ངལ་མ་འཕྲད་པ་ཡིན་ན་ད་ང་ཚོ་ད་འདི་ན་ཡོད་ནོ་གི་རོགས་པ་དེ་ཚོ་ཚང་མ་ཡིན་ན་ཁོ་ཚོ་སྐད་ཡིག་གཉིས་རེ་གསུམ་རེ་དེ་འདྲའི་ལ་ཁྱད་ཆོས་ཅན་པ་རྐྱང་རྐྱང་རེད། དེ་ནས་དེ་འདྲའི་བརྩམས་པ་ད་ཕལ་ཆེར་རྩོམ་སྒྲིག་དང་དེ་ནས་གནས་ཚུལ་བསྡུ་ལེན་དང་དེ་ནས་འདི་ཚོ་ཚང་ནས་ཕལ་ཆེར་དཀའ་ངལ་འཕྲད་ས་མ་རེད་བསམ་གྱི་འདུག་དེ་འདྲའི་ད་ཚགས་པར་འདོན་ཐེངས་དང་པོ་འདི་ན་ད་ཚང་མ་ཚ་གཅིག་ཏུ་འགྲོ་ད་ཧ་ལས་པ་བྱུང་འདུག་ཟེར་བ་ད་དེ་འདྲའི་བཤད་བསྡད་ཤག་ལགས་སོ། ཨ་ནི་བོད་པ་གཞན་པ་གི་སྤྱི་ཚོགས་དེ་ཚོ་ལ་ཡང་འདི་ལྟ་བུའི་ཚགས་པར་ལ་སོགས་པ་ཡོང་ཡ་གི་རེ་བ་འཛིན་གི་ཡོད་ན། ཨོ་ད་ལྟ་ཧ་ཅང་གལ་ཆེན་པོ་བསམ་གི་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེས་དེ་འདི་ཚོ་གསུང་གི་ཡོད་རེད། ད་ང་ཚོ་བོད་པ་ཚོ་ས་གནས་ག་བ་བསྡད་པ་ཡིན་ན་ཡང་དེ་སོ་སོ་གི་ད་འཚོ་ཚིས་དེ་སྒྲུབ་པའི་ཞོར་ལ་དེ་གི་བོད་ཀྱི་སྤྱི་དོན་དེ་སྒྲུབ་དགོས་རེད། དེ་ནས་བོད་ཀྱི་མི་གཤིས་ཡ་རབས་བཟང་སྤྱོད་ལྡན་པ་དེ་འདོར་ཉན་ནི་མ་རེད། དེ་ནས་བོད་ཀྱི་སྐད་ཡིག་དེ་སྦྱང་དགོས་རེད། ད་ཧྥ་རན་སི་ཡིན་ན་ད་དམིགས་བསལ་གྱི་ལམ་སྟོན་དེ་གནང་། ད་ག་ནང་བཞིན་ད་རྒྱལ་ཁབ་ག་ས་གང་ནས་ད་ལྟ་དུ་ཁུར་སང་གི་ལམ་སྟོན་གནང་གི་ཡོད། དེ་དུས་གང་ང་ཚོ་གི་བོད་པ་གི་ངོ་བོ་མི་འགྱུར་བ་དེ་བོད་པ་གི་རིག་གནས་སྒང་ནས་ངོ་བོ་མ་འགྱུར་བ་ཆགས་རྒྱུ་མ་གཏོགས་གཞན་པ་ཐབས་ལམ་མེད་ཡ་འདྲ་བོ་ཞིག་དེ་ནས་ལྷག་པར་དུ་ང་ཚོ་འཐབ་རྩོད་པ་དང་སྐྱབས་བཅོལ་བ་ཟིག་རེད། ད་ད་ལྟའི་གནས་སྐབས་སུ་ང་ཚོ་བརྡ་འཕྲིན་གྱི་དུས་རབས་ཀྱི་སྒོ་ནས་འཐབ་རྩོད་འདི་བོར་སོང་ནས་རྩ་བ་ཉིད་ནས་བོར་སོང་བ་འདྲ་བོ་དེ་འདྲ་ཞིག་དེ་ས་ནས་ད་ ད་ཆི་ཟེར་དགོས། ད་བརྡ་འཕྲིན་གྱི་བརྒྱུད་ལམ་འདི་ནས་བོད་ཀྱི་འཐབ་རྩོད་དང་བོད་དོན་འདི་མི་འབབ་ཀྱི་ཆེད་དུ་ད་འདི་དང་འདི་ལྟ་བུའི་ད་གསར་འགོད་བརྒྱུད་ལམ་འདི་དག་འདི་གང་ལྟར་ཅིག་དྲང་བོ་དྲང་བཞག་དང་ཚད་ལྡན་ཅིག་གི་སྒོ་ནས་ང་ཚོ་སྤྱི་ཚོགས་ཀྱི་མ་ལག་གི་འཁོར་སྐྱོད་འདི་ཚང་མ་འདི་འདྲའི་གི་བརྡ་འཕྲིན་བརྒྱུད་ལམ་གྱི་སྒང་ནས་ནི་ད་དམངས་གཙོ་ལུང་པ་དེ་ཚོ་ནང་བཞིན་ཅིག་འཁོར་ཐུབ་པ་ཡིན་ན་འདིའི་རེ་བ་དེ་ཤུགས་ཆེན་པོ་རེད། ས་གནས་གཞན་པ་ཡིན་ན་ད་ག་ནང་བཞིན་གལ་ཆེན་པོ་རེད། ང་ཚོ་ཡིན་ན་ཧ་ཅང་གི་གལ་ཆེ་ནས་བཀའ་ཐུག་འདུག་གི་བསམ་བསམ་འདྲ་བོ་དེ་ནས་ཟིག་གི་ད་ཆི་ཟེར་དགོས་རེད། ཚོར་བ་འདྲ་བོ་དེ་ཤུགས་ཆེན་པོ་འདུག། ལགས་སོ། ད་བོད་མི་ཚོ་བོད་མི་བཙན་བྱོལ་བ་ཚོ་ཡིན་ན་རྒྱ་གར་མ་ཡིན་པ་གི་འཛམ་གླིང་གི་ཤར་ནུབ་གང་ས་ལ་ཁ་འཐོར་ནས་གནས་ཡོད་པ་དེ་ལྟར་དུ་བོད་མིའི་འདུས་སྡོད་ཀྱི་སྤྱི་ཚོགས་དང་མི་འབོར་ཉུང་ཉུང་ཡིན་པས་རྒྱལ་ཁབ་གང་གི་ས་གནས་གང་དུ་ཡིན་ན་ཡང་བོད་ཡིག་གསར་ཤོག་དང་དྲ་ཚིགས་བཟོ་མཁན་མང་པོ་མེད་ལ། དེ་ལས་ཀྱང་བོད་ཡིག་གསར་ཤོག་དང་བོད་ཡིག་དུས་དེབ་ནི་དཀོན་པོ་ཡིན་པ་མ་ཟད། ཁ་ཤས་འགོ་བརྩམས་ཀྱང་རྒྱུན་རིང་མ་སོང་བར་མཇུག་མཐུད་ཐུབ་མེད་པ་ལ་སོགས་པ་བྱུང་བཞིན་ཡོད། ཐེངས་འདིར་ཧྥ་རན་སིའི་བོད་མི་སྐྱབས་བཅོལ་བ་ཁག་ཅིག་གིས་རང་གི་སྐད་ཡིག་ལ་དུང་ཞེན་དང་ཨ་ནི་འགན་འཁྲི་འཁྱེར་ནས་བོད་ཀྱི་ཡིག་ཟམ་འགྲེམས་སྤེལ་བྱས་པ་དེ་དྲ་ལམ་དུ་ཡིན་ན་ཡང་མི་མང་པོ་ཅིག་གིས་དགའ་བསུ་ཞུ་གི་འདུག། ཨ་ནི་གོང་ནས་ང་ཚོ་གནས་ཚུལ་ཁ་ཚང་ཞིབ་ཕྲ་གི་ཐོག་ནས་འགྲེལ་བརྗོད་གནང་མཁན་དེ་ཡིན་ན་བོད་ཀྱི་ཡིག་ཟམ་གྱི་རྩོམ་སྒྲིག་པ། ད་རྩོམ་སྒྲིག་པ་གཉིས་ཀྱི་ཁོངས་ཀྱི་བསྟན་འཛིན་རབ་རྒྱས་ལགས་རེད། བསྟན་འཛིན་རབ་རྒྱས་ལགས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། པ་ཀི་སི་ཐན་གྱི་དྲག་ཤུགས་ཤོག་ཁག་གི་འགོ་ཁྲིད་མ་སུད་ཨ་ཟར་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ཉེས་ངན་དྲག་སྤྱོད་པ་ཚོ་གི་ཐོ་གཞུང་ནང་བཅུག་པ་ལ་རྒྱ་ནག་གཞུང་གིས་རྒྱ་ནག་ལ་དམིགས་བསལ་གྱི་དབང་ཆ་ཡོད་པ་དེ་བེད་སྤྱོད་བཟོ་བར་མ་སུད་ཨ་ཟར་དྲག་སྤྱོད་པ་གི་ཐོ་གཞུང་ནང་སྐྱེལ་བྱེད་བཞིན་མེད་པ་ལ་རྒྱ་གར་གཞུང་གིས་རྒྱ་ནག་ལ་དབང་ཆ་བེད་སྤྱོད་ལོག་པ་བཟོ་བཞིན་ཡོད་པའི་སྐྱོན་བརྗོད་བཟོས་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། པ་ཀི་སི་ཐན་གྱི་དྲག་སྤྱོད་པའི་འགོ་ཁྲིད་མ་སུད་ཨ་ཟར་གྱི་མིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་མི་ངན་གྱི་ཐོ་གཞུང་གི་ནང་ལ་འཇུག་རྒྱུར། རྒྱ་ནག་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མིའི་དབང་ཆ་བེད་སྤྱོད་ལོག་པར་བཏང་སྟེ། ཨ་ཟར་གྱི་མིང་བདེ་འཇགས་ལྷན་ཁང་གི་དྲག་སྤྱོད་པའི་ཐོ་གཞུང་གི་ནང་ལ་འཇུག་རྒྱུར། དགག་བྱ་ལན་མང་བྱས་ཡོད་པར་རྒྱ་གར་གྱིས་ཁ་སང་གཟའ་ལྷག་པའི་ཉིན་བདེ་འཇགས་ལྷན་ཁང་གི་ཚོགས་འདུའི་སར་སྐྱོན་བརྗོད་གནང་བཞག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་གནང་མཁན་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་ས་ཡིད་ཨག་བར་ཨུ་དིན་གྱིས་ཁ་སང་གཟའ་ལྷག་པའི་ཉིན་བདེ་འཇགས་ལྷན་ཁང་གི་ནང་ལ་ལྷན་ཁང་དེའི་ལས་དོན་གནང་ཕྱོགས་དང་འབྲེལ་བའི་བགྲོ་གླེང་ཞིག་གི་ནང་ལ་མཉམ་ཞུགས་གནང་པའི་སྐབས་ལ། རྒྱལ་ཁབ་ཁ་ཤས་ཀྱིས་རྒྱལ་ཁབ་གང་དང་གང་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་དམིགས་བསལ་དགག་བྱའི་དབང་ཆ་བེད་སྤྱོད་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད་མ་རེད། དེང་སང་འཛམ་གླིང་གི་ནང་ལ་དྲག་སྤྱོད་པའི་ལས་འགུལ་བྱེད་མཁན་དྲག་སྤྱོད་པའི་མིང་། རྒྱལ་ཚོགས་ཀྱི་དྲག་སྤྱོད་པའི་ཐོ་གཞུང་གི་ནང་ལ་འཇུག་རྒྱུར་རྒྱལ་ཁབ་ཁ་ཤས་ཀྱིས་རྒྱུ་མཚན་གང་ཡང་གསལ་བཤད་མ་བྱས་པར་དགག་བྱ་བྱེད་རྐྱང་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། གཞུང་ཚབ་ཨག་བར་ཨུ་དིན་གྱིས་རང་ཉིད་ཀྱི་གསུང་བཤད་ཀྱི་ནང་ལ་རྒྱ་ནག་གི་མིང་ཟུར་འདོན་གནང་མེད་རུང་ཡིན་ན་ཡང་། པ་ཀི་སི་ཐན་གྱི་གཞུང་དང་འབྲེལ་བ་ཡོད་པའི་ཁ་ཆེའི་དྲག་སྤྱོད་པའི་མིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ངན་གྱི་ཐོ་གཞུང་གི་ནང་ལ་འཇུག་རྒྱུར་རྒྱ་ནག་གིས་ཆོད་གན་འཁྲུག་ལོག་བཏང་ཆོག་པའི་དམིགས་བསལ་དགག་བྱའི་དབང་ཆ་བེད་སྤྱོད་ལོག་པར་ལན་མང་བཏང་ཡོད་པ་ཡོངས་གྲགས་ཡིན་པ་དང་། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ལ་རྒྱལ་ཁབ་དང་ཚོགས་པ་གཞན་པའི་ཐོག་ལ་དམ་དྲག་བཙན་འགེལ་གནང་ཆོག་པའི་ཚོགས་ཆུང་14་ཡོད་པ་དང་། བདེ་འཇགས་ལྷན་ཁང་གིས་ད་ལྟ་བར་དུ་དྲག་སྤྱོད་པ་ལ་སོགས་པའི་མི་སྒེར་པ་ཁྱོན་བསྡོམས་678་ལྷན་ཁང་དེའི་མི་ངན་གྱི་ཐོ་གཞུང་གི་ནང་ལ་བཅུག་གནང་ཡོད་རེད་གསུངས་བཞག། གཞུང་ཚབ་ཨག་བར་ཨུ་དིན་གྱིས་གསུངས་དོན་བཞིན་ཐོ་གཞུང་དེའི་ནང་ལ་མི་སྒེར་པ་དེ་འདྲ་མང་པོ་བཅུག་ཡོད་པ་མང་ཚོགས་ཀྱིས་ཤེས་རྟོགས་བྱེད་ཀྱི་མེད་པ་དང་། དམ་དྲག་བྱས་པའི་ཐག་གཅོད་དེ་ཚོ་ཚོགས་ཆུང་ངམ་ཡང་ན། བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མི་གང་རུང་གིས་དགག་བྱ་བྱས་པ་ཡིན་ན་གནས་སྐབས་རིང་ལ་ཕྱིར་འཐེན་བྱེད་ཆོག་གི་ཡོད་རེད་ཅེས་གསུངས་འདུག། གཞུང་ཚབ་ཨག་བར་ཨུ་དིན་གྱིས་གསུང་ཡ་བྱས་པ་ཡིན་ན་རྒྱ་གར་གྱིས་གོང་ཞུས་གནད་དོན་སོགས་གནད་དོན་གཞན་མང་པོའི་ཐོག་ལ་བདེ་འཇགས་ལྷན་ཁང་ལ་ཞུ་གཏུག་བྱས་ཡོད་རུང་ཡིན་ན་ཡང་བདེ་འཇགས་ལྷན་ཁང་གི་ཚོགས་མི་ཁག་ཅིག་གིས་སོ་སོའི་དགག་བྱའི་དབང་ཆ་བེད་སྤྱོད་ལོག་པར་གཏོང་གི་ཡོད་པའི་རྐྱེན་གྱིས་རྒྱ་གར་ཐེ་བའི་རྒྱལ་ཁབ་གཞན་པ་མང་པོ་ཞིག་གིས་བདེ་འཇགས་ལྷན་ཁང་གི་གཏན་འཇགས་ཚོགས་མིའི་གནས་བབ་དང་ད་ག་ནང་བཞིན་ལྷན་ཁང་དེའི་ཚོགས་མིའི་གྲངས་འབོར་ལ་ལེགས་ཆའི་འགྱུར་བ་གཏང་དགོས་པའི་འབོད་སྐུལ་གནང་ཡོད་འདུག། གཞུང་ཚབ་ཨག་བར་ཨུ་དིན་གྱི་གསུང་མོལ་དེར་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་བོ་ལི་ཝི་ཡ་སོགས་རྒྱལ་ཁབ་གཞན་མང་པོའི་སྐུ་ཚབ་ཚོས་རྒྱབ་སྐྱོར་གནང་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བ་རེས་གཟའ་ལྷག་པ་ཉིན་མོ་རྒྱང་སྲིང་བཟོ་རྩིས་ཀུན་གླེང་ལས་རིམ་གྱི་ཆ་ཤས་ཅིག་ཡོད་རྒྱུ་ཡིན། ཉེ་དུས་བོད་ནང་འདས་གྲོངས་སོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ཀྱིས་བཙོན་ཁང་སྡུག་སྦྱོང་མྱངས་པ་དང་བཙོན་གྲོལ་བྱུང་རྗེས་དཀའ་སྡུག་ཇི་ལྟར་མྱངས་པ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་གླེང་མོལ་ཞུ་ཡའི་ཆེད་དུ་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནས་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་གདན་འདྲེན་ཞུས་ཡོད། ངག་དབང་སངས་སྒྲོལ་ལགས། དང་པོ་དེ་ལ་ཡང་ད་ལྟ་གོང་དུ་ང་ཚོ་གསར་འགྱུར་ལེ་ཚན་ནང་ལ་རོབ་ཙམ་ཅིག་གསུངས་སོང་། ངས་ངོ་སྤྲོད་ཞུས་པའི་ནང་བཞིན་བྱས་ནས་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་འདུག་བྱས་ཉེ་ཆར་འདས་གྲོངས་སོང་བའི་གནས་ཚུལ་ཐོན་ཤག་ཁོ་རང་འདས་གྲོངས་སོང་བའི་གི་རྐྱེན་གཙོ་བོ་ཅིག་ག་རེ་ཅིག་བྱུང་ཡོད་པ་ཡིན་ན། རེད། ད་ཁོ་རང་ད་ལྟ་འདས་གྲོངས་སོང་ཡག་ད་གནས་ཚུལ་ད་རབ་དང་རིམ་པ་རེད། གང་ཡིན་ཟེར་ན་ཁོ་རང་ད་དང་པོ་བར་སྐོར་དཔའ་བོའི་ཁྲོམ་ལམ་ལ་ཡ་བོད་རང་བཙན་གྱི་ཞི་བའི་སྐད་འབོད་གནང་པའི་རྗེས་ལ་ཨ་ནི་ཁོ་ཚོ་བཙོན་ཁང་ལ་བཅུག་པའི་ཉི་མ་དེ་ནས་ཉེས་རྟགས་གཟིགས། དེ་ནས་ད་ཁོ་རང་ལོ་ཚད་ལོ་7་བཟོས་ནས་ཨ་ནི་ད་གྲྭ་བཞི་བཙོན་ཁང་ལ་བསྐྱལ་ནས་དེ་ནས་ད་ང་གཉིས་ཕ་གིར་ཤི་བ་རེད། ད་ལོ་ཁ་ཤས་ཅིག་རིང་ག་དེ་དུས་ད་ང་ཚོ་གྲྭ་བཞི་བཙོན་ཁང་ནང་ལ་ཡ་ད་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། དེ་ནང་ལ་ག་དུས་ནས་ཁོ་རང་མཉམ་དུ་མཉམ་ཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ཁོ་རང་གི་སྐུ་གཟུགས་ཀྱི་གནས་སྟངས་ནས་སྐྱོ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་98་ལོ་གི་གནད་དོན་དེ་ད་གིན་གོང་ལ་གསར་འགྱུར་ནང་ལ་གསུངས་སོང་། འོ་དེའི་གནས་ཚུལ་དེ་སྐབས་ལ་ཡིན་ནའི་ཁོ་རང་གིས་ད་ང་ཚོ་མཉམ་དུ་ལ་ག་རེ་ཟེར་དགོས་རེད། ད་སྡུག་གཅོད་དེ་གི་ཚང་མ་མྱངས་པའི་རྗེས་ལ་ད་དུང་ཡང་ད་སྡུག་གཅོད་ཀྱི་ད་ག་རེ་ཟེར་དགོས་རེད། མནར་གཅོད་དེའི་འོག་ལ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ལས་འགུལ་གཅིག་གི་ད་གསལ་པོ་ད་ལྟ་ཞུ་ཐུབ་ཡ་མི་འདུག་འོ་དེ་ལས་འགུལ་དེའི་རྐྱེན་པས་ཨ་ནི་ཡང་ཁོ་རང་གར་སོང་ཆ་མེད་ལ་ཁྲིད་ཡ་ལ་སོགས་པ་འདྲ་བྱུང་བ་རེད། ད་དེ་དུས་ངའི་བསམ་པ་ཁོ་རང་བསད་ཚར་མེད་འགྲོ་བསམ་པ་རེ་དྲན་སོང་། ཡང་མིན་ན་དཔེ་ཐག་རིང་ཞེ་པོ་ཅིག་ལ་སྐྱེལ་བཞག་མེད་འགྲོ་བསམ་པ་དྲན་བྱུང་། ཡིན་ནའི་ད་དེའི་རྗེས་ལ་ཡང་ན་ཁོ་རང་གློད་གྲོལ་ད་ཁོ་རང་གི་ལོ་ཚད་དེ་གའི་གཙང་ནས་ནི་གློད་གྲོལ་ཐོབ་པ་དེ་འདྲ་ཅིག་ད་གོ་སོང་། ཡིན་པ་ཡིན་ནའི་ད་སྐུ་གཟུགས་གནས་སྟངས་ཧ་ཅང་གི་སྐྱོ་པོ་ཆགས་བསྡད་ཡོད་རེད། ཡིན་ནའི་ད་ཁོ་རང་ད་ཡིན་ཆེ་བ་ཅིག་ཨ་ནེ་ད་སྐུ་ཞབས་དེ་འདྲ་རེད། ཡིན་དུས་ཙང་ང་ཚོ་ཨ་ནེ་དེ་གའི་མར་གློད་གྲོལ་བཏང་པའི་རྗེས་ལ་དགོན་པའི་ནང་ལོག་ཡག་ཐོབ་ཐང་ཡོད་མ་རེད་པ། ད་ཡིན་ནའི་ཚང་མ་དཔེ་དངོས་གནས་ལྷག་བསམ་རྣམ་དག་གི་ཆོས་བྱེད་འདོད་ཡོད་རྒྱུ་ཅིག་རྐྱང་རྐྱང་རེད་ཤག་ན་ཁོ་རང་ལ་ཆ་བཞག་ནའི་ལས་དགོན་པ་ལོག་ས་མེད་པ་ཡིན་ནའི་ལས་ད་ཅིག་གང་ཐུབ་ཐུབ་ཀྱི་རི་ཁྲོད་འགྲིམ་ཡ་ད་དེ་འདྲས་གནང་། ཨ་ནི་ད་སྐུ་གཟུགས་སྐྱོ་པོ་དེའི་སྒང་ལས་ཨ་ནི་གསོལ་ཀྲུམ་མ་མཆོད་བྱས། འོ་དེ་འདྲས་ད་སྐུ་གཟུགས་སྐྱོ་པོའི་སྒང་ལས་འོ་དེ་འདྲས་བྱུང་བྱས། ཨ་ནི་ད་ད་རེས་ད་ཁོ་རང་དགུང་ལོ་51་ལས་མ་རེད། དེ་ལས་ཨ་ནི་ད་རེས་ཉེ་ཆར་འོ་འདུག་སེ་བྱས་ན་ཁོ་རང་སྐུ་གཟུགས་གནས་སྟངས་རྐྱེན་པས་ཨ་ནི་སྨན་ཁང་ལ་སྨན་བཅོས་བྱེད་ཡག་གི་ད་ག་རེ་ཟེར་དགོས་རེད། ད་གནས་སྟངས་སྨན་བཅོས་བྱེད་ཡག་གི་ད་དེ་བྱེད་མ་ཐུབ་ནས་ཨ་ནི་ཁོ་རང་སྨན་ཁང་ལ་སླེབས་ནས་ཨ་ནི་ལམ་སང་འདུག་སེ་འདས་གྲོངས་ཕེབས་ཤག་བྱས་ཙང་ངག་དབང་མཚོ་མོ་ལགས་གོང་དུ་དཔེར་ན་ད་ལྟ་ཆབ་སྲིད་བཙོན་ཟུར་ངག་དབང་མཚོ་མོ་ལགས་ད་ལྟ་རྣམ་པ་ཚོ་ད་བཙོན་གྲོགས་ཡིན་ཅེས་གསུངས་སོང་། སྤྱིར་བཏང་རྒྱུན་དུ་ཅིག་ངག་དབང་མཚོ་མོ་ལགས་ཀྱིས་ད་ཅིག་བསམ་བློ་བཏང་སྟངས་རེད། ཨ་ནི་བཙོན་གྲོགས་གཞན་དང་མཉམ་དུ་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་ཕྱོགས་ལ་ཡ་ད་ཅིག་རྒྱུས་སྟོན་གནང་ཡས་ལ་སོགས་ཅིག་དེ་ཚོ་ག་འདྲ་རེད་ཡོད་རེད། ལགས་འོང་། ད་ནམ་ཞག་རྒྱུན་དེ་ན་ང་ཚོ་ཚོགས་ཁང་ནང་ལ་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ད་ལས་འགུལ་རབ་དང་རིམ་པ་ཡོད་རེད། དེ་ནས་ལྷག་པར་དུ་ད་ད་ལྟ་ང་ཚོ་ལས་འགུལ་ཆེ་ཤོས་ཅིག་93་ལོ་ལ་བྱུང་ཡོད་རེད། 96་ལོ་ལ་བྱུང་ཡོད་རེད། 98་ལོ་ལ་བྱུང་ཡོད་རེད། ད་98་ལོ་དེ་བྱུང་པའི་སྐབས་ལ་ཡིན་ནའི་ད་དེ་དུས་སྐབས་ལ་ཡ་ག་རེ་ཟེར་དགོས་རེད། ད་ང་ཚོ་ལོ་ཚད་དཔང་རྒྱུ་ཕར་ཕུད་པའི་ཨ་ནི་ད་ལྟ་གདོང་དཔང་གྲུ་བཞི་ནང་ལ་བཅུག་རྒྱུ་བྱུང་ཡོད་རེད། དེ་དུས་དེ་གི་ལ་ནི་ད་ལྟ་ཁོ་རང་ད་ལྟ་ལས་འགུལ་དེ་ནང་ལ་ཞུགས་ནས་ཉེས་རྟགས་ཞེ་ཅིག་ཕོག་པ་རེད། ད་ང་ཚོ་དེ་དུས་ཙམ་པ་ཉེས་རྟགས་བཏང་རྗེས་ད་ལྟ་ཁོ་རང་གྲོགས་གཉེན་ད་ལྟ་གྲོགས་གཉེན་ཁོ་རང་གི་ལོ་ཚོད་དང་མཉམ་པ་ཕུན་ཚོགས་དཔལ་དབྱངས་ལགས་དེ་དུས་ཁོ་རང་དང་ལོ་ཚད་གཅིག་པ་རེད། ད་དེའི་སྐབས་ལ་ཡ་མཉམ་དུ་ལ་ཡ་2008་ཀྱི་ནི་བརྒྱུད་རིམ་དེ་གའི་ཆ་ཚང་མཉམ་དུ་སྐྱིད་སྡུག་མཉམ་མྱོང་མྱངས་བཞུགས་མཁན་གྱི་ཁོ་རང་དེ་གི་ལ་ངག་དབང་མཚོ་མོ་ལགས་ཞུ་དགོས་རེད་པ། ཁོ་རང་དང་ཕུན་ཚོགས་དཔལ་དབྱངས་ལགས་ལ་ཆ་བཞག་པ་ནི་ལས་ད་ག་རེ་ཟེར་དགོས་རེད། ཁོ་རང་བཙོན་ཁང་ནང་ལོགས་བསྡད་ཤུལ་རིང་ག་ལ་ཁོ་རང་གཉིས་ཕལ་ཆེར་ཉལ་ཁང་གཅིག་པ་ཡིན་པ་ཡོད། ད་ངས་གསལ་པོ་ཞིག་ཤེས་ཡ་མི་འདུག་ཡིན་ནའི་ད་ང་ཚོ་ཡི་གེ་ནང་ལོགས་ལ་ཡ་མནར་གཅོད་འདིའི་འོག་ལ་2008་ཀྱི་གནས་ཚུལ་འདིའི་རྐྱེན་པས་ཨ་ནི་ཁོ་རང་ལ་ཉེས་རྟགས་ཕོག་ཡོད། ད་ག་ནང་བཞིན་ཨ་ད་ཤ་ཉེ་ཡང་ཕུན་ཚོགས་དཔལ་དབྱངས་ལགས་ལ་ཆ་བཞག་པ་ནི་ལས་སྡུག་གཅོད་ཞེ་དྲག་ཕོག་ཡོད་རེད། དེ་དུས་ད་དངོས་གནས་ཁོ་རང་ཚོའི་གནས་སྟངས་འདི་ཚོ་ག་རེ་ཟེར་དགོས་རེད། ད་ངའི་བཙོན་གྲོགས་འདི་ཚོ་ངས་དངོས་གནས་འགྲེལ་བཤད་ཞུ་ཡ་ལ་ང་ཧང་སང་གི་འདུག་ག་རེ་ཟེར་ན་དཔེ་ཚང་མ་ལ་དཔེ་དེ་དཔེ་ག་རེ་ཟེར་དགོས་རེད། སྙིང་ཆུང་ཆུང་ཞུ་ཡ་རེད། ནམ་ཞག་རྒྱུན་དུ་ཁོ་ནས་བཀའ་མོལ་གསལ་ཞེ་དྲག་གསུང་ཡ་མེད་རྒྱུ་འདྲ་པོ་ཡིན་པ་ཡིན་ནའི་ད་བོད་སྤྱི་པའི་རྩ་དོན་ལ་ཐུག་དུས་ཙམ་པ་གཅིག་ལས་གཅིག་ལྷག་བསམ་རྣམ་དག་ཚ། གཅིག་ལས་གཅིག་བློ་ཁོག་ཆེ་མདོག་ཁ་ཡོད་རེད་ཚང་མ་ལོ། དེ་ཡིན་དུས་ཙམ་པ་ཨ་ནི་2008་ལ་ད་ང་ཚོ་ཚང་མ་ལོ་ལ་ད་ག་ཚོད་གནས་ཚུལ་དེའི་རྐྱེན་པས་ཉེས་རྡུང་ད་ག་ཚོད་བཏང་དགོས་རེད། ཐིག་ལ་ཁྲག་གི་ འཁྱེར་ནས་དཔེ་དེ་ཉི་མ་གཅིག་གཉིས་འཁྲུག་དགོས་ཡ་དེ་འདྲ་ཆགས་འགྲོ། འོ་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ལ་ཨ་ནི་ད་ང་ད་ལྟ་ལས་བྱེད་པའི་ཚུར་དཀྱིལ་ལ་བཏོན་ནས་ད་ཚང་མ་ཉེས་རྡུང་བཏང་དགོས་རེད། ཡིན་ནའི་དཀྱིལ་ལ་བཏོན་ནས་ནི་ཚང་མ་རུབ་རྒྱག་བརྒྱབ་ནས་མགོ་ལ་མར་ཉེས་རྡུང་བཏང་བསྡད་དུས་ཕུན་ཚོགས་དཔལ་དབྱངས་ལགས་ད་སོ་སོ་ཕ་གིའི་ཉེས་རྡུང་བཟེད་བཞིན་དུ་ཨ་ནི་ད་ང་བསད་པ་བསམ་བྱས་ཚུར་ཕེབས་ནས་ཨ་ནི་དཔེ་ངའི་མགོ་ཁོ་རང་པང་པའི་འོག་ལ་བཅུག་ནས་སོ་བརྒྱབ་གནང་ཡ་དེ་འདྲས་ལ་སོགས་པ་ད་ངའི་བཙོན་གྲོགས་དེ་ཚོ་ད་ལྟ་ངག་དབང་མཚོ་མོ་ལགས་དང་ཕུན་ཚོགས་དཔལ་དབྱངས་ལགས་དབུས་པའི་བཙོན་གྲོགས་དེ་ཚོ་ཚང་མ་ལ་དཔེ་ཅིག་ག་ཚོད་རེད། ནམ་རྒྱུན་བཀའ་མོལ་གསུང་ཡ་མེད་པའི་སྙིང་ཆུང་ཆུང་དེ་དངོས་གནས་དོན་དམ་པ་ཅིག་སླེབས་དུས་ཙམ་པ་དཔེ་དེ་ལྷག་བསམ་རྣམ་དག་གི་ད་དཔེ་ག་ཚོད་རེད། སྙིང་སྟོབས་ཆེན་པོ་ཅིག་རེད་ཤག་ལགས་སོ། དེ་ནས་ངག་དབང་བསམ་གྲུབ་ལགས། ད་དཔེར་ན་སྤྱིར་བཏང་མི་ཅིག་ངག་དབང་མཚོ་མོ་ལགས་ལས་འགུལ་རབ་རིམ་པ་སྤེལ་བྱས་དེའི་ནང་ནས་1998ལོ་ལ་བཙོན་ཁང་ནང་ལ་ཡ་ད་བཙོན་གྲོགས་ཚོ་མཉམ་དུ་ཅིག་ག་རེ་ཟེར་དགོས་རེད། མོས་མཐུན་གནང་ནས་ད་རྒྱ་ནག་གཞུང་གིས་ད་དཔེར་ན་རྒྱལ་དར་ཡ་རེད་དང་རྒྱལ་གླུ་བཏང་ཡ་ད་ཚོ་ལ་ཡ་མོས་མཐུན་མ་བྱས་པའི་ངོ་རྒོལ་ཤུགས་ཆེན་པོ་སྤེལ། དེ་ནས་ཡང་བསྐྱར་བཙོན་ཁང་ནང་ལ་ཚུད་ནས་ད་ཉེས་ཆད་ཞིག་ཕོག་འདུག་ཨ། དེ་ལས་འགུལ་འདི་ད་ད་ལྟ་ཅིག་ངག་དབང་བསམ་གྲུབ་ལགས་གཟིགས་པ་ཡིན་ན་དེ་འདྲའི་བཙོན་ཁང་ནང་ལ་ལས་འགུལ་སྤེལ་ཐུབ་ཡས་ཀྱི་སྙིང་སྟོབས་དེ་ག་འདྲས་སེ་བྱུང་བ་རེད། ད་དེ་ག་འདྲས་ཞུ་དགོས་རེད། ད་ང་ཚོས་ཕལ་ཆེར་ངས་ད་ལྟ་འདུག་ལྟ་དུས་ཙམ་པ་ང་ཚོ་གནད་དོན་གཉིས་ཐོག་ནས་ང་ཚོ་ལ་ཡ་སྙིང་སྟོབས་དེ་འདྲ་ཞིག་སླེབས་འདུག་བསམ་གྱི་འདུག་གང་ཡིན་ཞུ་ན་ད་ང་རང་ཉམས་མྱོང་ངོས་ནས་ཞུས་པ་ཡིན་ནའི་ལས་ད་དངོས་གནས་ད་ལྟ་ང་ཚོ་ད་དངོས་གནས་བྱས་ན་ད་དཀའ་ངལ་དར་མ་འོག་ལ་སྐྱེས་བསྡད་མཁན་མི་རབས་གསར་པ་ཞིག་རེད། ང་ཚོས་སྔོན་མ་བོད་ལྟ་བུ་ནི་ག་གེ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་ག་ཚོད་རེད། ང་ཚོའི་གོང་ནས་ད་བོད་དེ་རྒྱ་མིས་བཙན་འཛུལ་བྱས་པའི་རྗེས་ལ་ཨ་ནི་མི་མང་ཚོས་ད་ཅིག་ངོ་རྒོལ་གནང་པའི་སྙིང་སྟོབས་ད་ག་ནང་བཞིན་ལྷག་པར་དུ་87ད་མི་རབས་གསར་པའི་ངོས་ནས་ཆ་བཞག་ན་8789ནས་མར་དབུ་བཙུགས་པའི་རྣམ་པ་ཚོས་སྐུ་ལས་སྐྱོན་སྟངས་དེ་ཚོ་ང་ཚོ་ལ་ཡང་སྙིང་སྟོབས་ཞེ་པོ་གནང་བཞག་ན་ད་ག་ནང་བཞིན་ད་ང་ཚོའི་སྐབས་ཡིན་ནའི་བཙོན་ཁང་ནང་ལ་བཙོན་པ་རྙིང་པ་ཚོའི་སྙིང་སྟོབས་དང་དེ་ཚོས་ང་ཚོ་ལ་ཡང་ཅིག་མིག་དཔེར་དེ་ཞེ་པོ་ཅིག་འདུག་སོ་སོ་ལ་ཡང་དངོས་གནས། ད་ག་ནང་བཞིན་ད་བཙོན་ཁང་ནང་ལ་མུ་མཐུད་ནས་ད་ཅིག་རིམ་པས་ང་ཚོ་ལས་འགུལ་མང་པོ་སྤེལ་བར་བརྟེན་ངའི་བཙོན་གྲོགས་ཚོས་ག་དུས་ཡིན་ནའི་ཅིག་ག་སོར་རྡོག་རྩ་གཅིག་སྒྲིལ་ངང་ནས་ཅིག་མཉམ་རུབ་བྱས། ག་རེ་ལས་འགུལ་སྤེལ་བ་ནས་ལས་མཉམ་ཞུགས་གནང་གི་འདུག་ཨ་ནི་ཅིག་ག་སོ་རེད། ཞུམ་པ་མེད་པའི་སྙིང་སྟོབས་འཁྱེར་ནས་མཉམ་ཞུགས་གནང་། ཨ་ནི་དཔེ་འདི་ད་ག་འདྲས་ཅིག་ང་རང་ངོས་ནས་སྙིང་སྟོབས་དེ་སྐྱེ་ཡག་གི་ག་རེ་མཐོང་གི་འདུག་ཟེར་ན། ང་ཚོས་ག་རེ་བྱས་པ་དེ་སོ་སོར་བདེན་པ་ཡོད་པ་དེ་ང་ཚོ་ལ་ཡང་ཅིག་ག་སོ་རེད། ཡིད་ཆེས་དེ་ཤུགས་ཆེན་པོ་འདུག་དེའི་སེམས་ལ་སྤོབས་པ་ཞེ་པོ་ཞིག་འདུག་ད་སྤྱིར་བཏང་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་སོའི་རྒྱལ་ཁབ་ལ་ཡང་ཆེ་མཐོང་དང་བརྩི་འཇོག་སོ་སོ་སོའི་རྒྱལ་ཁབ་ད་མི་གཞན་པ་གིས་བཙན་འཛུལ་བྱེད་ཙམ་པ་དེའི་ཆེད་དུ་དམག་རྒྱག་མཁན་གྱི་དཔའ་བོ་མང་པོ་བྱུང་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ང་སྤྱིར་བཏང་ནས་ང་རང་ཆུང་དུས་ནས་དམག་ལྟད་མོ་འདྲ་ལྟ་ཡ་ལ་དགའ་པོ་ཡོད། ཅིག་དེ་འདྲས་ཀྱི་ཐོག་ལ་ཅིག་རྒྱལ་ཁབ་དོན་དག་ལ་ཡ་ལས་འགུལ་སྤེལ་མཁན་དེ་འདྲ་མཐོང་དུས་དགའ་པོ་ཡོད། དཔའ་བོ་ཡིན་ནའི་ད་ངའི་སེམས་ནང་ལ་ག་རེ་བསམ་འདུག་ཟེར། ག་དུས་ཡིན་ནའི་ཁོ་ཚོའི་དཔའ་བོ་ཅིག་རེད་དེ། ཡིན་ནའི་ཁོ་ཚོ་ཤི་ནས་ཤི་ཕྱིན་རེད། ང་ཚོ་ཤི་ནས་ང་ཚོའི་ད་འཐབ་རྩོད་དེ་གཞན་དང་མ་འདྲ་བ་ཡིན། ང་ཚོ་ཤི་ནས་ལངས་རྒྱུ་ཡོད་བསམ་པའི་དེ་འདྲས་ཀྱི་ཚོར་སྣང་ཅིག་ག་ཚོད་ལ་སེམས་ཀྱི་སྤོབས་པ་ཞིག་འདུག་དེ་ཡིས་ང་ཚོ་ལ་ཞེ་པོ་ཅིག་ཕན་ཤག་བསམ་གྱི་འདུག་གཉིས་པ་དེ་ནི་ད་ང་ཚོ་ལ་ཡང་དངོས་གནས་འཛམ་བུ་གླིང་འདི་ལས་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་རེད། ད་འདི་ང་ཚོ་ད་ཅིག་དངོས་གནས་ད་སྤྱན་རས་གཟིགས་ང་ཚོ་བོད་ཀྱི་ག་ཚོད་རེད། ད་དངོས་གནས་ལས་དང་སྨོན་ལམ་ཡོད་རྒྱུ་ཅིག་དངོས་གནས་རེད་ཤག་ང་ཚོ་ལ་ཆ་བཞག་ན་མཇལ་མྱོང་རྩ་བ་ཉིད་ནས་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་དཔེ་ལམ་སང་ངུ་ཤོར་ཤོར་ད་ཁྲུ་ཁྲུ་བྱས་པ་དེ་ང་རང་གཅིག་པོ་རེད་མི་འདུག་བཙོན་ཁང་ནང་ངའི་བཙོན་གྲོགས་ཚང་མ་ང་ཚོ་ཅིག་སྐབས་དང་དུས་ལ་ཡང་རྒྱལ་བ་རིན་པོ་ཆེ་སྐོར་ལ་བཤད་ཡ་བྱུང་ན་ནི་དཔེ་ལམ་སང་ཚང་མ་མིག་ཆུ་ཁྲོམ་ཁྲོམ་རུ་བྱས་ནས་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདྲ་ཅིག་ད་ང་ཚོ་ལ་མགོན་སྐྱབས་ཡོད་བསམ་པ་དང་ང་ཚོའི་ད་ཅིག་སེམས་ནང་སོ་སོའི་ཡིད་ཆེས་དང་སྤོབས་པ་དེ་ཡིན་ན་ང་ཚོ་ལ་སྙིང་སྟོབས་ཞེ་པོ་ཞིག་སྤེལ་གྱི་འདུག་དེ་ནས་ངག་དབང་བསམ་གྲུབ་ད་དཔེར་ན་ཅིག་ད་ལྟ་གོ་མཚོན་ནས་བྱས་ནས་1980གྲངས་ནས་ད་ལྟ་བར་དུ་ད་བོད་ནང་ལས་འགུལ་རིམ་པ་སྤེལ་ནས་ཆབ་སྲིད་བཙོན་པ་དཔེ་ད་མང་པོ་ཡོད་རེད། ཡོད་པ་དེ་གས་ནས་ག་ལ་གང་འཚམ་ཅིག་བཙོན་ཁང་ནས་གློད་གྲོལ་ཟིན་ནས་ཕལ་ཆེར་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད། འདི་ན་ད་ག་ལ་གང་འཚམ་ཅིག་བཙན་བྱོལ་ལ་ཕེབས་ཡོད་རེད། དེ་ནས་དེ་ལས་མང་བ་ཅིག་ད་ལྟ་མུ་མཐུད་ནས་བོད་ནང་ལ་ཡ་ད་འཚོ་བཞུགས་གནང་བསྡད་ཀྱི་དེ་འདྲ་ཡོད་ཀྱི་རེད། སྤྱིར་བཏང་བོད་ནང་ལ་ད་ཆབ་སྲིད་བཙོན་པ་ཚོ་བཙོན་ཁང་ནས་མར་གློད་གྲོལ་ཐོབ་པའི་རྗེས་ཀྱི་གནས་སྟངས་དེ་ག་འདྲ་ཡོད་རེད། དེ་རིང་ཁ་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན་སྔ་མ་ནང་བཞིན་རང་འཇགས་རེད་བསྡད་ན། ད་གནས་སྟངས་སྐྱོ་པོ་ཞེ་པོ་ཅིག་རེད། ད་ངས་ད་ལྟ་མུ་མཐུད་ནས་མར་འགྲེལ་བཤད་རེ་ཞུས་པ་ན་འདུག་ཟེར། ད་བཙོན་ཁང་ནང་ལོགས་ཆ་བཞག་ན་ངས་ང་བཙོན་ཁང་ནང་བསྡད་ས་ད་ག་རང་ནང་ལ་ད་མར་བཙོན་ཁང་ནང་ལོགས་ད་བཙོན་ཁང་ནང་མར་གློད་གྲོལ་ཐོབ་པ་ད་ལོ་ཆུང་ཆུང་རྐྱང་རྐྱང་རེད། ད་ལྟ་གོང་ལ་བགྲེས་ཤོས་བདེ་སྐྱིད་ལགས་ད་དེ་ཕུན་ཚོགས་དཔལ་དབྱངས་ལགས་བྱས་ཨ་ནི་ཀུན་གྲོལ་ཡོན་ཏན་ལགས་ད་ཁོ་ན་གསུམ་ད་གོང་ལ་བགྲེས་ཤོས་རེད། ཡིན་ནའི་50ལྷག་ལས་ཕེབས་ཀྱི་ཡོད་མ་རེད། དེ་གའི་འོག་ལ་དེ་གའི་ཚང་མ་ལོ་20 30ནང་རྐྱང་རྐྱང་ད་ང་རའི་མིག་གིས་ད་མཉམ་དུ་བཙོན་ཁང་ནང་ཡོང་མཁན་ཁོ་རང་མི་18ད་འདུག་འདས་གྲོངས་ཕྱིན་ཚར་སོང་། ད་བཙོན་ཁང་ནང་ལོགས་ནས་ད་ག་ཚོད་རེད། སྡུག་སྤྱོད་ག་འདྲས་ཅིག་འོག་ནས་མནར་གཅོད་འགྲོ་གི་འདུག་ཞུས་ན། དང་པོ་དེ་ད་ལྟ་ངས་གོང་ལ་འགྲེལ་བཤད་ཞུས་པ་ནང་བཞིན་རེད། ལས་འགུལ་ང་ཚོ་ལས་འགུལ་རབ་དང་རིམ་པའི་འོག་ལ་ཡང་མནར་གཅོད་ཕོག་བྱས་གྲོངས་ཀྱི་ཡོད་རེད། ད་དེ་གའི་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་98གནས་ཚུལ་འདི་ཆ་བཞག་ན་བློ་བཟང་དབང་མོ་ལགས་ཡོད་རེད། བདེ་སྐྱིད་དབྱངས་མཚོ་ལགས་ཡོད་རེད། ཆོས་སྐྱིད་ལགས་ཡོད་རེད། ཀུན་གྲོལ་ཡོན་ཏན་ལགས་ཁོ་ན་ཞིག་ན་ལས་འགུལ་ད་ག་རང་རྐྱེན་པས་98ལོར་ཡ་ད་བཙོན་ཁང་ནང་ལོགས་ལ་ཡ་གྲོངས་པ་རེད། ཨ་ནི་ད་ག་ནང་བཞིན་ད་བཙོན་ཁང་ནང་ལོགས་ལ་ཡང་ཁོ་རང་ཚོའི་ལས་འགུལ་དེ་འདྲའི་སྤེལ་ བྱས་ང་ཚོ་ལ་དམག་སྦྱོང་བསླབ་ཡ་ད་འདི་འདྲའི་ཐོག་ནས་ཡང་ད་ལྟ་རྒྱལ་མཚན་སྐལ་བཟང་ལགས་ཆ་བཞག་པ་ཡིན་ན་དམག་སྦྱོང་བསླབ་ནས་ད་ཞེ་པོ་ཅིག་ཉེས་རྡུང་བཏང་ཆར་པའི་དཀྱིལ་ལ་ང་ཚོ་རྦད་དེ་སྡུག་པོ་ཞེ་པོ་ཅིག་བཏང་བ་རེད། དེ་དུས་ཁོ་རང་སྨྱུང་གནས་ལས་རྦད་དེ་ཐར་པ་མ་བཏང་བྱས་མནར་གཅོད་བཏང་བྱས་ཨ་ནི་རྗེས་ལ་ཁོ་རང་རྦད་དེ་སྨན་ཁང་ནས་མ་ཁྲིད་བྱས་ཨ་ནི་ད་ལུས་ཟུངས་ཚང་མ་ཤོར་ནས་གོམ་པ་རྒྱག་ཡ་མེད་མགྱོགས་ཆགས་དུས་མར་གློད་གྲོལ་ཐོབ་ནས་ཟླ་བ་གཅིག་མ་བྱུང་གོང་ལ་ཁོ་རང་གཤེགས་སོང་། དེ་འདྲས་བྱུང་བ་རེད། ད་ངག་དབང་བློ་གྲོས་ལགས་དང་རྒྱལ་མཚན་དེ་འཇིགས་མེད་དབྱངས་ཅན་ལགས་ཆ་བཞག་པ་ཡིན་ན་ཁོ་རང་གཉིས་སྔོན་མ་95ལས་འགུལ་གྱི་གཞས་ཀྱི་ལས་འགུལ་སྐབས་ལ་ཡང་ཁོ་རང་གཉིས་ཡོད་རེད། ལོ་ཚད་སྤར་རེད། གཉིས་ཆ་ལོ་5་5་སྤར་ནས་ལོ། ཁོ་རང་གཉིས་དང་པོ་འཇིགས་མེད་དབྱངས་ཅན་ལགས་ལོ་7་བཟོས། འདི་སྒང་ལོ་5་སྤར་ལོ་12་བཙོན་ཁང་བཞུགས། ངག་དབང་བློ་གྲོས་ལགས་ལོ་དང་པོ་ལོ་5་བཟོས། འདི་སྒང་ལོ་5་སྤར་ལོ་10་བཙོན་ཁང་ལ། འོ་དེ་འདྲས་ཀྱི་མནར་གཅོད་མྱངས། ད་ཁོ་རང་གཉིས་ཆ་བཞག་ན་98ཀྱི་མནར་གཅོད་དེ་ག་ཚང་མ་མྱངས་པ་རེད། ད་བློ་གྲོས་ལགས་ད་ག་ཚོད་སྨྱུང་གནས་སྨན་ཁང་ནང་ལ་ཡར་མ་ཆད། སྨན་ཁང་མར་མ་ཁྲིད་བྱས་ཉི་མ་བཞི་ཧ་ལས་པའི་ཟུག་བརྒྱབ་ནས་མར་མ་ཁྲིད་ནས་ཨ་ནི་ཉལ་ཁང་ནང་ཁོ་རང་ཚོས་ངོ་རྒོལ་ཟུར་བྱས་ནས་སྐད་བརྒྱབ་བྱས་ང་ཚོའི་མི་ཤི་བ་འདུག་ག་སྐད་བརྒྱབ་ནས་ཨ་ནི་སྨན་ཁང་ཁྲིད་པའི་ཁུལ་བྱས་པ་རེད་དེ། སྨན་ཁང་མ་སླེབས་གོང་ལམ་ཁ་ནས་ན་འདུག་སེ་གྲོངས་པ་རེད། འཇིགས་མེད་དབྱངས་ཅན་ལགས་འདུག་སེ་གྲོངས་པ་རེད། འདུག་སེ་བྱས་ཨ་ནི་རིམ་པས་རིམ་པས་ཀྱིས་ད་མི་18་འདུག་སེ་བྱས་ཉེས་མིང་འོག་ལ་ཡ་འདུག་སེ་གྲོངས་སོང་། ད་མར་སླེབས་དུས་ཙམ་པ་བཙོན་ཁང་ནས་མར་གློད་གྲོལ་ཐོབ་ནས་ཁོ་རང་ཚོ་ལ་ག་རེ་ཡོད་རེད་ཟེར་ན། གྲྭ་པ་ཨ་ནི་ཡིན་ན་དགོན་པའི་ནང་ལ་ཕར་ལོག་ཆོག་གི་མི་འདུག་ཨ་ནི་སློབ་གྲྭ་དང་ལས་མི་ཡིན་ན་སློབ་གྲྭ་དང་ལས་སོ་སོའི་ལས་གནས་ལོག་ཆོག་གི་ཡོད་མ་རེད། ཡང་ཁོ་རང་ཚོའི་འཚོ་བའི་རྟེན་གཞི་གསར་པ་ཅིག་སྤྲད་ཀྱི་ཡོད་མ་རེད། ད་དེའི་དཀའ་ངལ་འོག་ལ་ཁོ་རང་ཚོ་ཞེ་པོ་ཅིག་ད་སོ་སོ་སོའི་ལུང་པ་ལ་སྐྱེལ་བྱེད་དུས་ཅིག་གྲོང་ཚོ་ཆུང་ཆུང་ནང་མངོན་གསལ་དོད་པོ་བྱེད་བྱས་ནང་མི་ལ་མཉམ་དུ་དཀའ་ངལ་སྤྲད་ཀྱི་ཡོད་ཙང་ད་ཅིག་ནང་མིའི་དཀའ་ངལ་འཕྲད་མ་དགོས་ཡ་ར་ཆེད་དུ་ཨ་ནི་ཁོ་རང་ཚོ་སོ་སོའི་ཅིག་ག་ས་དགོན་པའི་ནང་བསྡད་ཡ་མེད་ཙང་སྐྲ་རེ་དེ་ས་ཅིག་མིང་རེ་དེ་ཚོ་བསྒྱུར་བྱས་སོ་སོའི་ལས་ཀ་འཚོལ་ཡ་ཐབས་ཤེས་རེ་བཏང་། ད་ཡག་ག་བྱས་ན་རག་གི་མ་རེད་པ། དཀའ་ལས་ཁག་པོ་རེད་པ། རྩད་གཅོད་བྱེད་ཀྱི་རེད། རྩད་གཅོད་བྱས་ན་ནི་མིང་དུ་ཚེབ་སུ་སོན་པ་ཆད་དུས་དཔེ་འཚོ་བའི་དཀའ་ངལ་ཚོ་ཞུ་དཔེ་ལམ་ཁ་ག་ནས་ཤོག་སྒམ་དྲུག་ནས་མེ་ཕུད་ནས་ཁ་ལག་བཟོ་ཡ་དང་མིའི་སྦ་ཆུང་ནང་ལ་བསྡད་ནས་ཁ་ལག་སྤྲད་ཡ་མེད་ཙང་འོ་དེ་འདྲ་གི་ད་གནས་སྟངས་མང་པོ་ཞིག་ཅིག་ད་མར་གློད་གྲོལ་བཏང་ནས་རང་དབང་མེད་པ་བྱས་ཨ་ནི་འཚོ་བའི་དཀའ་ངལ་དཀའ་ལས་ཁག་པོ་བྱས། འོ་དེ་འདྲའི་ཐོག་ནས་ཨ་ནི་དཀའ་ངལ་ཞེ་པོ་ཅིག་མྱངས་ནས་སྐུ་གཟུགས་སྐྱོ་པོ་ཆགས་སྐོར། ད་མི་མང་ལ་རོགས་པ་བྱས་ན་ནི་མི་མང་ལ་ཡ་ཆབ་སྲིད་ཁ་ད་ཆབ་སྲིད་གསུམ་ཟེར་ཁ་བྲལ་རིང་ལུགས་ཟེར་གོ་ར་ང་ཚོ་ལ་ཡ་ཁ་བྲལ་རིང་ལུགས་རྒྱལ་ཁབ་དགོས་འདུན་སློང་མཁན་ལ་ཡ་ཨ་ནི་འབྲེལ་བ་བྱས་ནས་ཟེར་ཉེས་པ་སྤྲད་གི་ཡོད་ཙང་ད་ཁོ་ཚོ་ཆབ་སྲིད་བཙོན་པ་ཡིན་གསུང་མ་ཕོད་ནས་ཨ་ནི་དེ་འདྲའི་གི་དཀའ་ངལ་འོག་ལ་ཡ་ད་ད་དུང་ད་ལྟ་འདུག་སེ་བྱས་དཀའ་ངལ་མྱོང་དང་མྱོང་བཞིན་པ་རེད་ཤག་བྱས་ཙང་ད་དཔེར་ན་ད་ལྟ་གོང་ཚོང་བ་འདི་གའི་འདི་རྒྱ་ནག་གཞུང་གིས་དཔེར་ན་ད་བཙོན་པ་ཚོ་གློད་གྲོལ་བཏང་ཚར་བའི་རྗེས་ལ་ཡང་ཆབ་སྲིད་ཀྱི་ཅིག་དབང་ཆ་འཕྲོག་པ་དང་སོགས་པ་དེ་འདྲ་ཡང་ཉེས་པ་དེ་འདྲ་བཀལ་ནས་ཡོང་བསྡད་ཀྱི་འདུག་ཆབ་སྲིད་བཙོན་པ་གློད་གྲོལ་བྱུང་བ་ཚང་མ་ལོ་ལ་འདི་ཉེས་ཆད་གཅིག་གྱུར་གྱིས་བཀལ་བསྡད་ཀྱི་ཡོད་རེད་པས། ཡང་མིན་ན་ཅིག་ཆབ་སྲིད་བཙོན་པ་སོ་སོ་སོའི་གི་བཙོན་ཁང་ནང་བསྡད་པའི་རིང་གི་གནས་སྟངས་ལ་གཞི་བཞག་ནས་ཨ་ནི་ཡང་ཉེས་ཆད་ཅིག་བཀལ་བསྡད་ཀྱི་ཡོད་རེད་པས། དེ་ཚོ་རྒྱ་ནག་གཞུང་གི་ཁྲིམས་དང་འགྲོ་སྟངས་རུ་ག་འདྲའི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་བཙོན་པ་སྤྱིར་བཏང་ལོ་ཚད་ཆེ་ཆུང་དང་ཅིག་ཁོ་རང་ཚོ་ནག་ཆེ་ཆུང་ལྟ་བའི་ཁྱད་པར་ཏོག་ཙམ་ཡོད་རེད། ཡིན་པ་ཡིན་ནའི་ཆབ་སྲིད་བཙོན་པ་ཚོ་དེ་ཙམ་པ་བཙོན་པ་གཞན་དག་དང་མ་འདྲ་བར་ཚང་མ་ལོ་ལ་ཡ་དོ་དམ་པོ་དང་ཅིག་ཆབ་སྲིད་དབང་ཆ་འཕྲོག་ཡ་དང་གང་ཅིའི་ཐོག་ལ་ནས་དཀའ་ངལ་ཡོད་རེད། ད་ད་ལྟ་ངས་གོང་ལ་ཞུས་པ་དེ་གའི་ཚང་མ་ལོ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ལགས་སེ། དེ་ཙང་ངག་དབང་བསམ་གྲུབ་ལགས། ད་རིང་ཅིག་ཆབ་སྲིད་བཙོན་ཟུར་ཅིག་ངག་དབང་མཚོ་མོ་ལགས་ཀྱི་ལོ་རྒྱུས་བསྟོད་པའི་སྐོར་ལ་ཡ་ཞིབ་ཕྲ་འདུག་ཅེས་ང་ཚོ་ངོ་སྤྲོད་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་དེ་ཞུ་མཚམས་ཅིག་ཐུགས་རྗེ་ཆེ་གནང་ངག་དབང་བསམ་གྲུབ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འབྱོར་ཡུལ་ཞེས་པ་དེ་བདམས་ནས། དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།